ང་ཚོ་འགོ་བཙུགས་པའི་སྔོན་ལ་ཡང་ང་རང་ཚོ་གི་བགྲོ་གླེང་འགོ་བཙུགས་པའི་སྔོན་ལ་ཁྱུག་ཙམ་རིང་ག་Smart Vote Tibet རྣམ་དཔྱོད་ལྡན་པའི་བོད་མིའི་འོས་ཀྱི་ལས་འཆར་ཟེར་དུས་སྐབས་སུ་ངོ་སྤྲོད་ཅིག་བྱས་ན་བསམ་སོང་། དེའི་ཕྱི་ནས་སྐར་མ་50་རིང་ག་ལ་ཡང་རྣམ་པ་ལྷན་རྒྱས་ཚོ་ལ་ཡང་ངོ་སྤྲོད་ཁྱུག་ཅིག་བྱེད་ཆོག་ཅིག་ཐོག་མ་དེ་ལ་ཡང་Smart Vote Tibet ཟེར་ན་ག་རེ་བས། ད་ཨིན་སྐད་ཐོག་ནས་ཟེར་མཁན་ཡོད་ན་གང་ལ་ཨིན་སྐད་ནང་ལ་ཡོད། ང་རང་འགྲེལ་བཤད་དེ་བོད་སྐད་ནང་ལ་རྒྱག་གི་ཡིན་ཟེར་ནས་ཞུ་ཆོག་ཅིག་རེད་བ། Smart Vote Tibet རྣམ་དཔྱོད་ལྡན་པའི་བོད་མིའི་འོས་ཀྱི་ལས་འཆར་ཟེར་ན་ག་རེ་བས། རྣམ་དཔྱོད་ལྡན་པའི་བོད་མིའི་འོས་ཀྱི་ལས་འཆར་འདི་ང་རང་ཚོའི་གི་དམངས་གཙོ་ཆེད་དུ་ལག་ཆ་ཡང་ན་ལས་འཆར་ཅིག་ཕན་ཐོགས་ཡ་ང་རང་ཚོའི་དམངས་གཙོ་ལ་ཕན་ཐོགས་ཡ་ཆེད་དུ་ང་ཚོའི་གི་ལས་འཆར་འདི་བེད་སྤྱོད་བཏང་བ་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་རང་ཚོའི་གི་ལས་འཆར་གྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ནས་ཞུས་པ་ཡིན་ན། ཐོག་མ་དེ་ལ་ཡང་ང་རང་ཚོའི་གི་སོ་སོའི་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་འོས་མི་ལངས་མཁན་ཡོད་རེད་བ། འོས་མི་ཚོ་ལ་ཡ་དྲི་བ་33་དྲིས་ཀྱི་ཡོད་རེད། འདིའི་ཤུགས་ལ་ང་རང་ཚོ་འོས་འཕེན་བླུག་མཁན་དེ་ཚོ་གང་ག་ལ་ཡ་དྲི་བ་གཅིག་པ་གཅིག་སེང་དྲིས། ཨ་ནི་མཐའ་མ་དེ་ལ་མཚུངས་བསྡུར་བྱེད་བྱེད་རེད་བ། སོ་སོའི་དང་སོ་སོའི་འོས་འཕེན་ཅིག་ཡིན་པ་ཆ་ནས་སོ་སོའི་གི་ལྟ་བ་དང་འོས་མི་གི་ལྟ་བ་ག་འདྲས་མཐུན་གྱི་འདུག་ཟེར་ནས་འདི་ལྟ་ཡ་གི་གོ་སྐབས་ཅིག་རེད། སོང་ཙང་སྡིངས་ཆ་འདི་ང་རང་ཚོའི་གི་རྣམ་པ་ལྷན་རྒྱས་ཚོ་གང་ག་ང་རང་ཚོའི་གི་བོད་པའི་མི་རིགས་མི་མང་ཚོ་ལ་སྤྱི་ཚོགས་ལ་དམངས་གཙོ་དེ་ལ་ཡང་མང་མཉམ་ཞུགས་བྱེད་ཡ་གི་ཐབས་ལམ་དང་ཐབས་ཤེས་ཅིག་རེད་བསམ་བྱས་ནས་ང་རང་ཚོའི་གི་འདི་ལས་འགུལ་འདི་སྤེལ་བཞིན་པ་ཡིན་ལ། འདི་ཞུ་ལ་ཡ་ཨ་ནི་གལ་ཆེ་ཤོས་ཅིག་ག་རེ་ཞུ་ཡ་ཡིན་ཟེར་ལབ་ན་རེད་བ། ང་རང་ཚོའི་གི་ལས་འགུལ་སྤེལ་དུས་སྐབས་སུ་ལངས་ཕྱོགས་ཡིན་ནའི་རེད། ཕྱོགས་ཡིན་ནའི་རེད། ཟུར་ཡིན་ནའི་རེད། མཐའ་ཡིན་ནའི་རེད། གང་གང་སུ་གཅིག་རྩ་ལ་ང་ཚོས་གླེང་གི་མེད་ཟེར་ནས་ཞུ་གི་ཡིན་རེད་བ། ང་རང་ཚོའི་གི་ཚོགས་པ་གི་འགོ་ཁྲིད་བྱེད་མཁན་ད་གཞོན་སྐྱེས་དང་མི་མང་མི་སྣ་ཁ་ཤས་ཤིག་ཡོད་རེད། ཁོ་རང་ཚོས་གང་གང་ད་ལྟ་དམིགས་བསལ་སུད་སི་ནས་འགོ་བཙུགས་པ་རེད། ཚོགས་པ་འདི་དང་མཉམ་དུ་འགོ་ཁྲིད་བྱེད་མཁན་དང་མཉམ་དུ་ད་ལྟ་སྐུ་ཚབ་བྱེད་མཁན་དཔེ་ཆ་བཞག་ན་ད་ལྟ་ང་དེ་ལ་ཡ་དྲིལ་བསྒྲགས་ཀྱི་སྐུ་ཚབ་ཡིན། ང་ཚོ་འོས་མི་སུ་ཡིན་ནའི་རེད། ད་སྤྱི་འཐུས་ཀྱི་འོས་མི་ཡིན་ནའི་རེད། སྲིད་སྐྱོང་གི་འོས་མི་ཡིན་ནའི་རེད། སུ་ཡིན་ནའི་གི་ཕྱོགས་གཅིག་གི་བྱེད་ཀྱི་མེད་ཟེར་ནས་ཞུ་ཆོག་པ་བྱེད། འདི་བྱས་ནས་ང་རང་ཚོ་གི་ལས་འགུལ་སྤེལ་དུས་སྐབས་སུ་དམིགས་བསལ་ང་རང་ཚོའི་མི་མང་ཚོ་ལ་སྤྱི་ཚོགས་ལ་ཕན་ཐོགས་ཡའི་ཆེད་དུ་ལས་འགུལ་ཅིག་ཡིན་ཟེར་ནས་ཞུ་ཆོག་པ་བྱེད། ལགས་སེ། དེ་རིང་རྣམ་གླིང་ཚོ་གང་ག་ཕེབས་ཀྱི་དོན་དག་གཙོ་བོ་དེ་ང་རང་ཚོའི་གི་ཡུ་རོབ་ཨ་ཧྥེ་རི་ཁ་གི་སྤྱི་འཐུས་འོས་མི་ཚོ་གི་བགྲོ་གླེང་ལ་ཡ་བཅར་རེད་བསམ་གྱི་འདུག་སོང་ཙང་ང་རང་ཚོའི་གི་སྤྱི་འཐུས་འོས་མི་ཚོ་ལ་ཡ་དེ་སྡིངས་ཆ་སྒང་ལ་ཕེབས་རོགས་གནང་ཟེར་ནས་རེ་སྐུལ་ཞུ་ཡ་ཡིན། རྣམ་གླིང་ཚོ་ཕེབས་རོགས་གནང་དེ་ལ། ངས་ངོ་སྤྲོད་བྱེད་ཆོག་ཞིག་ཐོག་མ་དེ་ལ་ཡ་ཚང་མ་ལོ་འགོ་ནས་དེ་ལ་ཡ་ཡང་བསྐྱར་བཅར་བ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དྲ་ཚིགས་བརྒྱུད་ནས་ང་ཚོ་ལ་ཡ་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་རིང་ང་རང་ཚོའི་གི་རྣམ་དཔྱོད་ལྡན་པའི་བོད་མིའི་འོས་ཀྱི་ལས་འཆར་ཚབ་ཞུས་ནས་འགོ་ནས་ཞུ་ཆོག་ཅིག་ང་ཚོ་དེ་ལ་ཡ་ཕྱོགས་དང་མཐའ་དང་ཟུར་སུ་ཡིན་ནའི་ཕྱོགས་ལ་ང་ཚོ་འགྲོ་གི་མེད། ང་ཚོ་སྡིངས་ཆ་དེ་དམིགས་བསལ་དང་དམིགས་ཡུལ་དེ་དམིགས་ཡུལ་གཙོ་བོ་དེ་ང་རང་ཚོའི་གི་སྤྱི་ཚོགས་བོད་པའི་སྤྱི་ཚོགས་ལ་ཡ་མི་མང་ཚོ་ལ་ཡ་དམངས་གཙོ་ཤུགས་ཆེ་རུ་བཏང་ཡ། ནུས་པ་ཆེ་རུ་བཏང་ཡ་གི་ཐབས་ཤེས་ཅིག་ཡིན་ཟེར་ནས་ཞུ་ཆོག་པ་བྱེད། སོང་ཙང་ང་རང་ཚོའི་རྣམ་དཔྱོད་ལྡན་པའི་བོད་མིའི་འོས་ཀྱི་ལས་འཆར་དང་ཨ་ནི་ང་རང་ཚོའི་གི་རྒྱུན་ལས་དང་སྐུ་ཚབ་སུ་ཡིན་ནའི་འོས་མི་སྤྱི་འཐུས་འོས་མི་ཡིན་ནའི་རེད། སྲིད་སྐྱོང་འོས་མི་ཡིན་ནའི་རེད། ཁོ་རང་ཚོ་སུ་ཡིན་ནའི་ལ་ཡ་དམིགས་བསལ་གྱི་རྒྱབ་སྐྱོར་བཅས་བྱེད་ཀྱི་མེད་ཟེར་ནས་ཞུ་ཆོག་པ་བྱེད། འདི་ཞུ་ལ་ཡ་ད་ད་རིང་ང་རང་ཚོའི་གི་སྤྱི་འཐུས་འོས་མི་ཚོ་དེ་ལ་ཡ་དངོས་སུ་བཅར་མཁན་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གོང་གི་མེད། འདི་དང་མཉམ་དུ་རྣམ་གླིང་ཚོ་དོ་སྣང་བྱུང་ཡོད་ཀྱི་རེད། ང་ཚོ་སྤྱི་འཐུས་འོས་མི་ལྔ་ནང་ནས་གཉིས་དངོས་སུ་བཅར་ཡ་གི་གོ་སྐབས་དངོས་སུ་བཅར་ཐུབ་མེད་པ་རེད། སོང་ཙང་གཅིག་དེ་ཐུབ་བསྟན་རྒྱ་མཚོ་ལགས་ཁོ་རང་ད་ལྟ་ང་རང་ཚོའི་གི་གྲོས་ཚོགས་ཚོགས་བཞིན་པ་རེད་བ། སོང་ཙང་ད་ལྟ་ཚོགས་ཚར་བ་རེད། ཡིན་ན་ཡང་ཁོ་རང་ད་ལྟ་རྒྱ་གར་ལ་འདུག་སོང་ཙང་བརྙན་ཐུང་བརྒྱུད་ནས་ཁོ་རང་དེ་ལ་ཡ་བཅར་ནས་ང་ཚོ་ལ་བརྙན་ཐུང་ཅིག་བསྐུར་ཡོད་རེད། སོང་ཙང་ང་ཚོ་འགོ་ཚུགས་པའི་སྔོན་ལ་ཁོ་རང་གིས་བརྙན་ཐུང་ཅིག་བཏང་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན་རེད་བ། འདི་དང་མཉམ་དུ་ང་རང་ཚོའི་གི་སྤྱི་འཐུས་འོས་མི་བསྟན་དབྱངས་ལགས་མོ་རང་དེ་ལ་ཡང་དངོས་གནས་བྱས་ན་དངོས་སུ་བཅར་ཡ་རེད། ཡིན་ན་ཡང་ད་རིང་ཆུ་ཚོད་10་དང་ཕྱེད་ཀ་ཞོགས་ཀས་ལ་བཅར་ཐུབ་ཀྱི་མེད་ཟེར་ནས་གསུངས་གནང་སོང་། ཨ་ནི་དེ་ཛ་དྲག་བྱུང་ཡོད་ས་རེད། སོང་ཙང་ཁོ་རང་གིས་ད་ལྟ་དེ་ལ་ཡ་བརྙན་ཐུང་བརྒྱུད་ནས་ང་ཚོ་ལ་ཡ་བརྙན་ཐུང་ཅིག་བསྐུར་གནང་ཤག་སོང་ཙང་ང་ཚོ་ད་རིང་བགྲོ་གླེང་ཚ་ཚ་པོ་ཅིག་བྱུང་ཡ་གི་རེ་བ་ཞུ་ཅིག་བརྒྱབ་ནས་ང་ཚོ་དེ་ལ་ཡ་དངོས་སུ་བཅར་ཡིན། དཔེ་ཆ་བཞག་ན་ང་ཁ་སང་རང་འཇར་མ་ནི་ནས་དེ་ལ་ཡ་ཞོགས་ཀས་རང་སླེབས་ཡིན། ཡིན་ན་ཡང་དེ་ལ་ཡ་ང་ཚོ་དངོས་སུ་ཀརྨ་ཆོས་སྐྱིད་ལགས་རེད། ངག་དབང་བསྟན་པ་ལགས་རེད། ངེས་དོན་རྒྱ་མཚོ་ལགས་རེད། དངོས་སུ་བཅར་བ་ཡིན་ད་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་ལ་ཁོང་ཚོ་ཕྱག་ཅིག་བརྡབ་རོགས་གནང་ཞུ་ཡ་ཡིན། ད་རིང་གི་བགྲོ་གླེང་འདི་ང་རང་ཚོའི་གི་འགྲོ་སྟངས་འདི་འདི་འདྲ་ཡིན། ཐོག་མ་དེ་ལ་ཡང་ང་རང་ཚོའི་བརྙན་ཐུང་གཉིས་འདི་བཏང་གི་ཡིན། འདི་ཤུལ་ལ་པྲོ་ཇེག་ཊར་འདི་མར་བཞག་ཨ་ནི་ང་རང་ཚོའི་གི་སྤྱི་འཐུས་འོས་མི་དངོས་སུ་ཕེབས་མཁན་ཚོ་ལ་ཡང་ངོ་སྤྲོད་བྱེད་ཡས་ཀྱི་གོ་སྐབས་སྐར་མ་2་དང་ཨ་ནི་མང་ཤོས་སྐར་མ་3་ནང་ལ་བཞག་རོགས་གྱིས་ལབ་ནས་ཞུ་ཡས་ཡིན་རེད་བ། ཐོག་མ་དེ་ལ་ངོ་སྤྲོད་བྱེད། འདིའི་ཤུལ་ལ་ང་ལ་དྲི་བ་ལྔ་ཡོད། དྲི་བ་ལྔ་དེ་བརྗོད་གཞི་མ་འདྲ་མ་འདྲ་ཡོད། ངོ་བོ་གི་ཐོག་ནས་རེད། སོ་སོའི་ཆབ་སྲིད་ཀྱི་ཐོག་ནས་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་རེད། བརྗོད་གཞི་མ་འདྲ་མ་འདྲ་སྐོར་ལ་དྲི་བ་ལྔ་ཡོད། གང་ག་ལ་ཡ་ལན་རྒྱབ་ཡ་གི་གོ་སྐབས་སྐར་མ་2་རིང་ག་ལ་ཡ་དེ་དུས་ཕྱིན་ནས་གསུང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་དང་མཉམ་དུ་དུས་ཚོད་ཏག་ཏག་བསྡད་མེད་པ་ཡིན་ན་ང་ཚོ་དེར་གཞོན་སྐྱེས་རིན་ཆེན་ལགས་ཀྱིས་དུས་ཚོད་དེ་ཉར་གི་རེད། ཨ་ནི་བེལ་དེ་རྡུང་གནང་ཡ་ཡིན་ས་རེད། དུས་ཚོད་དེ་བཀག་སྡོམ་བྱེད་དགོས་ས་རེད། དགོངས་དག་ཨ་ནི་ངས་ནི་བཀའ་མོལ་གནང་དུས་སྐབས་སུ་ངས་བཀག་དགོས་བྱུང་བ་ཡིན་ན་དགོངས་འགལ་མེད་པ་བྱེད་ཟེར་ནས་ཞུ་ཡ་ཡིན་རེད་བ། སྐར་མ་2་རིང་ག་ལ་ལན་དེ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་རང་ཚོའི་གི་ལན་རྒྱབ་དུས་སྐབས་སུ་ཚང་མ་ལོག་ལ་གོ་སྐབས་གཅིག་པ་རག་ཡ་གི་ཐབས་ཤེས་ལ། ཨ་ནི་དཔེ་ཆ་བཞག་ན་ཀརྨ་ཆོས་སྐྱིད་ལགས་དང་པོ་ལན་རྒྱབ་ཡིན་ན། ཨ་ནི་གཞུག་མ་དྲི་བ་གཉིས་པ་དེ་ལ་ཡང་ངག་དབང་བསྟན་པ་ལགས་དྲི་བ་དང་ལན་དང་པོ་རྒྱག་གནང་གི་རེད། དེ་ནང་བཞིན་ངེས་དོན་རྒྱ་མཚོ་ལགས་ཀྱིས་ལན་དང་པོ་གནང་ཡས་ཀྱི་གོ་སྐབས་ཀྱི་རག་གི་རེད། སོང་ཙང་ང་ཚོ་གོ་སྐབས་རྟག་པར་སྐོར་ར་རྒྱབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན་རེད་བ། ཨ་ནི་རྣམ་པ་ལྷན་རྒྱས་ཚོ་དེ་དངོས་སུ་ཕེབས་མཁན་གཟིགས་མཁན་ཚོ་དྲི་བ་ཡོད་པ་ཡིན་ན་ང་ཚོ་དྲི་བ་ལྔ་ཞུ་ལ་འདིར་དྲི་བ་གཉིས་ཅིག་ལེན་གྱི་ཡིན། འདི་སྐབས་སུ་ཁྱེད་རང་ཚོ་དྲི་བ་ཡོད་ན་འོས་མི་ཚང་མ་ལོག་ལ་དྲི་བ་གཅིག་པ་གཅིག་བསྐུར་རོགས་གནང་ལབ་ནས་རེ་སྐུལ་ཞུ་ཡས་ཡིན། ཨ་ནི་འདི་བྱས་ནས་ང་ཚོ་ད་འགོ་ཚུགས་ཡས་ཡིན་རེད་བ། དང་པོ་བརྙན་ཐུང་གཉིས་ནང་ནས་ཐུབ་བསྟན་རྒྱ་མཚོ་ལགས་ལ་བརྙན་ཐུང་དེ་བཏང་རོགས་གནང་ཟེར་ནས་ཞུ་ཡས་ཡིན། རྣམ་དཔྱོད་ལྡན་པའི་དབུ་བྱས་པའི་ཨ་ནི་ངོ་ཚང་མ་ཚོ་ངོས་ནས་ཡུ་རོབ་ནང་གི་ཨ་ནི་བོད་མི་མང་སྐབས་18་པའི་སྤྱི་འཐུས་འོས་མི་བཞེངས་མཁན་ཚོའི་བར་ལ་བགྲོ་གླེང་གི་གོ་སྒྲིག་གནང་གི་འདུག་ཨ་ནི་བགྲོ་གླེང་ལ་ང་ས་གནས་ལ་མེད་ཚེ་རྣམ་པ་ཚོ་མཉམ་ཞུགས་བྱེད་ཐུབ་མ་སོང་། དགོངས་འགལ་མེད་པ་བྱས་ནས་དེ། ཕེབས་མཁན་ཚང་མ་ལ་འཚམས་འདྲི་ཡོད། ཨ་ནི་གུས་པ་མུ་མཐུད་ཀྱིས་ཡུ་རོབ་སྤྱི་འཐུས་སྐབས་18་པ་ལངས་ཡའི་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། སྤྱི་ནོར་༸གོང་ས་མཆོག་གི་དགོངས་གཞི་ལྟར་གཞིས་བྱེས་བོད་མི་གང་བྱུང་མཉམ་འཛོམས་ཡོང་ཡ་ཆེད་དུ། ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ལ་ཞབས་ཞུ་ཞུ་ཡ་རེད། ཨ་ནི་རྒྱ་ནག་དང་བོད་ཀྱི་བར་ལ་འཚེ་མེད་ཞི་བའི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་གཞི་ལ་བཅངས་ནས་གང་མགྱོགས་སུ་རྒྱལ་ཁབ་རྒྱ་ནག་དང་བོད་མི་རིགས་གཉིས་བར་ལ་ནི་རྩོད་གཞི་དེ་ཆབ་སྲིད་ཡིན་དུས་ཙམ་པ་ལ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་ནས་བཀའ་མོལ་གནང་ནས་དཀའ་ངལ་སེལ་ཡ་ཐོག་ལ་ཤུགས་རྒྱག་ཡ་ཆེད་དུ་སྤྱི་འཐུས་ལངས་ཡ་ཐོག་སུ་ཡིན། དེ་ཡིན་པ་ལ་ཨ་ནི་ང་ཚོ་འཐབ་རྩོད་བྱེད་པ་ལ་དུས་ཚོད་གཏོང་དགོས་ཀྱི་ཡོད་རེད། དུས་ཚོད་བཏང་ཡ་ལ་འདས་པའི་ལོ་ལྔ་ལ་དུས་ཚོད་ཞེ་དྲག་བཏང་ཡོད། ཨ་ནི་ཕྱི་རྒྱལ་སྤྱི་འཐུས་ལྔ་ཡོད་རེད། ང་རང་ཚོ་ཚང་མ་གི་མཉམ་རུབ་ཏུ་ནུས་པ་ཞིག་བཏོན་ནས་སྒྲིག་འཛུགས་ལ་དཀའ་ངལ་ཆེན་པོ་འཕྲད་པའི་དེ་ལ་མང་གཙོའི་ཀ་བ་གསུམ་བསྐྱར་གསོ་བྱུང་ཡ་ཐོག་ལ་ང་རང་རང་གི་རྡ་རམ་ས་ཡོད་ཀྱི་ཟླ་བ་གསུམ་བསྡད་དེ། ཨ་ནི་ཁྲིམས་སྒྲིག་བསྐྱར་བཅོས་ཀྱི་སྙན་ཐོ་བཏོན་བྱས་གྲོས་ཚོགས་ནང་བགྲོ་གླེང་ལྷུག་པོར་གནང་། དེའི་རྗེས་ལ་ནི་ང་ཚོ་དེང་སང་ད་ལྟ་དམངས་གཙོའི་ཀ་བ་གསུམ་པོ་སླར་གསོ་བྱུང་སྟེ་ཨ་ནི་གྲོས་ཚོགས་ཀྱི་ལས་དོན་ཡིན་ན་ལྷིང་འཇགས་ངང་ལ་འདུག་སེ་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་མ་འོངས་པ་ཁྱེད་རང་ག་རེ་བྱེད་ཀྱི་རེད་ཟེར་ན། འདས་པའི་ལོ་ལྔ་ལ་སྒྲིག་འཛུགས་ཀྱི་ནང་ཁོངས་ཀྱི་དཀའ་ངལ་སེལ་ལ་དུས་ཚོད་མང་ཙམ་གཏོང་དགོས་ཁེལ་སོང་། ད་མ་འོངས་པ་ང་ཡོ་རོབ་ཀྱི་སྤྱི་འཐུས་ཡིན་པའི་ཆ་ནས་ཡང་ས་གནས་མི་མང་གི་བདེ་སྡུག་རེད། རྒྱལ་ཁབ་འདྲ་མིན་ནང་གི་གཟའ་མཇུག་སློབ་གྲྭ་མང་པོ་ཅིག་ཡོད་རེད། ཨ་ནི་ཁོང་ཚོ་གི་བོད་རིགས་ཚོགས་པ་ཁག་ལ་ལྟ་རྟོག་བྱེད་ཡག་གི་ཐོག་ལ་དུས་ཚོད་མང་ཙམ་བཏང་ཡག་དོ་སྣང་མང་ཙམ་སྤྲད་ཡག་ང་དེ་ལ་འབད་བརྩོན་བྱེད་ཀྱི་ཡིན། ལྷག་པར་དུ་སྦེལ་ཇམ་ལྟ་བུ་ལ་མཚོན་ན་བོད་ཀྱི་ཤེས་རིག་གཅེས་འཛིན་ཁང་གི་ངོས་ནས་གཟའ་མཇུག་སློབ་གྲྭ་མང་པོ་ཅིག་ལ་སྤུ་གུ་བརྒྱ་ཕྲག་མང་པོ་ཅིག་ལ་སྐབས་ལ་མང་པོ་ཅིག་ནས་རང་གི་རིགས་རྒྱུད་དང་མི་རབས་གསར་པ་ཚོ་ལ་བོད་ཀྱི་རིག་གཞུང་གི་ཨ་ནི་སློབ་གསོ་དེ་རླབས་ཆེ་བ་ཅིག་གནང་གི་འདུག་དེ་དེ་བཞིན་སུད་སིའི་ནང་གཟའ་མཇུག་སློབ་གྲྭ་21་ལྷག་ལ་ཨ་ནི་ད་ལྟ་མུ་མཐུད་ཀྱི་ཡག་པོ་ཞིག་ཡོད་རེད། དེ་ཐོག་ལ་ཡང་དཔལ་ལྡན་ཤེས་རིག་ལས་ཁུངས་རེད། གཟའ་མཇུག་སློབ་གྲྭ་ཁག་བར་ལ་ག་རེ་ག་རེ་བྱེད་དགོས་འདུག་ཧྥ་རན་སི་ལྟ་བུ་ཡིན་ན་གཟའ་མཇུག་སློབ་གྲྭ་ད་10་ལྷག་ཆགས་ཀྱི་ཡོད་རེད། 10་ཐམ་པ་ལྷག་དེ་ག་དེ་ངོས་ནས་ཡང་དགོས་མཁོ་ག་རེ་ཡིན་མིན་ཨ་ནི་སྐབས་དེ་དུས་སུ་དཔལ་ལྡན་ཤེས་རིག་ལས་ཁུངས་དང་། ཨ་ནི་ད་ལྟ་གཟའ་མཇུག་སློབ་གྲྭ་གི་དགེ་རྒན་ཚོ་རེད། ཁོང་ཚོ་དགོས་མཁོ་རེད། མཉམ་རུབ་བྱེད་ཡག་གི་ལས་དོན་གོང་མཐོར་བཏང་ཡག་ཐོག་ལ་ཤུགས་རྒྱབ་གི་ཡིན། ལྷག་པར་དུ་ད་ལྟ་ཧོ་ལན་ལ་མི་མང་སྤྱི་ཁང་རྒྱག་ཡག་གི་ལ་ནི་མ་དངུལ་ཏོག་ཙམ་ཡོད་པ་གང་ཞིག་ལ་དེ་ཐོག་ལ་དངུལ་འཕར་མ་རག་ཐབས་བྱེད་ཀྱི་འདུག་དེ་ཐོག་ལ་ད་ཐེངས་ཀྱི་གྲོས་ཚོགས་སྐབས་སུ་ཨ་ནི་བཀའ་ཤག་ལ་འབོད་སྐུལ་ཞུས་ཡོད། མུ་མཐུད་ཀྱི་མི་མང་གི་ང་ལ་འོས་ཤོག་བླུགས་ཀྱི་སྐབས་18་པའི་སྤྱི་འཐུས་ནང་སླེབས་ཡིན་ན་ཨ་ནི་ཧོ་ལན་གྱི་བོད་མི་བོད་རིགས་མི་མང་ཚོ་གི་སྤྱི་ཁང་གསར་ཉོ་བྱེད་ཐོག་ལ་མུ་མཐུད་ཀྱི་འབད་བརྩོན་བྱེད་ཀྱི་ཡིན། ད་གཙོ་བོ་ང་ཚོ་རྒྱལ་སྤྱི་གི་བོད་དོན་ཞུ་གཏུག་ཟེར་བ། International Tibet Advocacy། དེ་ཐོག་ལ་ང་རང་ཚོའི་སྐད་ཡིག་ཅིག་རང་རྐྱ་འཕེར་བ་ཅིག་ཤེས་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་རང་ལྟ་བུ་ན་དབྱིན་ཇི་རང་རྐྱ་འཕེར་བ་ཅིག་ཤེས་ཀྱི་ཡོད། ཨ་ནི་ཧྥ་རན་སི་སྐད་གང་ལ་གང་འཚམ་ཅིག་ཤེས་ཀྱི་ཡོད། ད་ལྟ་འདས་པའི་ལོ་ད་30་མ་ཟིན་ཙམ་ཧྥ་རན་སི་ལ་མི་མང་གི་ཚོགས་གཙོ་བྱས་བྱས་ད་དེ་ནས་དེ་འདྲའི་གི་གནས་རིམ་ཐོག་ནས་སྤྱི་འཐུས་བྱས་བྱས། ཧྥ་རན་སི་གི་ཆབ་སྲིད་པ་རེད། གྲོས་ཚོགས་གོང་འོག་འཐུས་མི་རེད། ཕྱི་སྲིད་ལས་ཁུངས་རེད། ཧྥ་རན་སི་གི་འབྲེལ་ཡོད་ཚན་པ་རེད། བརྒྱུད་ལམ་ཁག་རེད། འབྲེལ་བ་གང་ལ་གང་འཚམ་ཡག་པོ་ཆགས་ཐུབ་རེད། དེ་འདྲ་སོང་ཙང་ད་ལྟ་མུ་མཐུད་བྱས་ནས་ལས་དོན་རྒྱུགས་ཆེ་བ་མང་པོ་ཅིག་ཡོད་རེད། དེ་ཐོག་ལ་ང་ད་ལྟ་སྐབས་18་པ་མུ་མཐུད་བྱས་ཏེ་ག་ཟེར་དགོས་རེད། སྤྱི་འཐུས་ཀྱི་མི་མང་གི་གདམ་ཀ་བྱས་བྱས་འདེམས་ཐོན་བྱུང་ན་མུ་མཐུད་ཀྱི་འབད་བརྩོན་བྱེད་ཡ་བྱས། ལོ་2་རིང་མཚམས་ལ་ང་ཚོ་ཡུ་རོབ་ནང་ནས་བོད་རིགས་མི་མང་བོད་རིགས་ཚོགས་པ་ཁག་ཐུན་མོང་གི་གཞི་རྒྱ་ཆེ་བའི་ལས་འགུལ་ཆེད་ཡུ་རོབ་རྒྱལ་ས་མ་འདྲ་མ་འདྲ་ནས་འདུག་སེ་གོ་སྒྲིག་བྱེད་ཀྱི་ཡོད་རེད། ཨ་ནི་ང་རང་འདས་པའི་ལོ་5་གི་རིང་ལ་ཨ་ནི་དེ་འདྲ་གཞི་རྒྱ་ཆེ་བའི་ལས་འགུལ་ཁག་གཉིས་ཙམ་གོ་སྒྲིག་གནང་ཚར་བ་རེད། གཅིག་དེ་ཨི་ཊ་ལི་རྒྱལ་ས་རོམ་ལ་གོ་སྒྲིག་བྱས་ན་ཧ་ཅང་ཡག་པོ་བྱུང་ཡོད། གསར་འགོད་དྲིལ་བསྒྲགས་རེད། ཆབ་སྲིད་གྲོས་ཚོགས་གོང་འོག་ཆབ་སྲིད་འབྲེལ་ལམ་ལ་མི་མང་འདུ་འཛོམས་རེད། གང་ཅིའི་ཐོག་ནས་ཧ་ཅང་ཡག་པོ་བྱུང་སོང་། ཨ་ནི་2025་གི་ལོ་འགོ་ལ་གསུམ་བཅུའི་དུས་དྲན་དེ་ང་ཚོ་ཧོ་ལན་གྱི་གྲོང་ཁྱེར་ཧེ་གི་ལ་རེད་བ། ཚོགས་ཀྱི་ཡང་ཧ་ལས་པ་ཡག་པོ་བྱུང་ཡོད་རེད། དེ་སུ་མི་མང་གི་ནུས་པ་ཟེར་མཁན་དེ་རྡོག་རྩ་གཅིག་སྒྲིལ་ནུས་པ་ལས་བྱུང་བ་རེད། བོད་དོན་རྒྱབ་སྐྱོར་བ་མཉམ་ཞུགས་བྱས་ཀྱི་ཡག་ཐག་ཆོད་བྱུང་ཡོད་རེད། དེ་འདྲ་སོང་ཙང་ད་ཡུ་རོབ་སྤྱི་འཐུས་ཀྱི་མིང་འཁྱེར་བྱས་མ་འོངས་པ་གནང་དགོས་ཡ་མང་པོ་ཞིག་ཡོད། ཨ་ནི་ད་ལྟ་མི་མང་གི་ནང་ཁུལ་ལ་ད་མཐུན་ལམ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་སྦེལ་ཇམ་ལ་བོད་རིགས་ཚོགས་པ་རྒྱུན་ལས་གསར་རྙིང་གི་བར་གྱི་བཀའ་མོལ་ཞིག་བྱུང་བྱས་ད་གང་ལྟར་བོད་རིགས་ཚོགས་པ་དེ་བཙུགས་ཐུབ་པ་ཡོད་མ་རེད། སྐབས་18་པའི་ང་ཡུ་རོབ་སྤྱི་འཐུས་རང་རྐྱ་སླེབས་ན་ཡང་བོད་རིགས་ཚོགས་པ་གང་མགྱོགས་བསྐྱར་དུ་བཙུགས་ཡ་ལ་དོན་གཅོད་དང་མཉམ་འབྲེལ་བྱས་བྱས་ཐུན་མོང་སྒོ་ནས་ནུས་པ་ཅིག་མཉམ་སྤུངས་བྱས་བྱས་ནས་འབྲེལ་ཡོད་ཚན་པ་བོད་རིགས་མི་མང་གི་ནས་གནད་ཡོད་མི་སྣ་རེད། ཚོགས་སྡེ་ཁག་ལ་འབྲེལ་བ་བྱས་བྱས་གང་མགྱོགས་མགྱོགས་སྦེལ་ཇམ་གྱི་བོད་རིགས་ཚོགས་པ་གི་དཀའ་ངལ་དེ་སངས་བྱས་གང་མགྱོགས་བསྐྱར་གསོ་བྱེད་ཡ་ལ་ནུས་པ་འདོན་གི་ཡིན། ད་རྩ་བའི་ཆ་ནས་རྣམ་པ་ཚོ་ཚང་མ་སྤྱི་འཐུས་འོས་མི་ཚང་མ་ང་སློབ་སྦྱོང་ཡོད། ངས་ཤེས་ཀྱི་ཡོད། ངས་སྦྱོང་གི་ཡོད། ང་གནང་གི་ཡིན། གསུང་ངས་བཤད་ཀྱི་རེད། དེ་ཚང་མ་གི་གནང་གི་རེད། ཡིན་ན་ལ་ད་མི་མང་ཚོ་ངོས་ནས་སྤྱི་འཐུས་འོས་མི་མི་རེ་ངོ་རེ་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་རེད། ད་ལྟ་བར་དུ་ལས་ཀ་ག་རེ་ག་རེ་གནང་ཤག་འོ་ག་རེ་ག་རེ་ཡང་གནང་གི་འདུག་ཚང་མ་མཁྱེན་རྟོགས་ཡོད་པའི་ཐོག་ནས་སྐབས་18་ཀྱི་ནི་ཡུ་རོབ་དང་ཨ་ཧྥེ་རི་ཀ་གི་སྤྱི་འཐུས་གཉིས་མ་གཏོགས་ཐོབ་ཐང་མེད། སྤྱི་འཐུས་གཉིས་དེ་ཨ་ནི་མིང་དང་དོན་མཚུངས་པའི་ཨ་ནི་འཇོན་ཐང་ཡོད་གནས་ཚུལ་རྟོགས་པའི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་ཐུན་མོང་གི་ནུས་པ་མཉམ་སྤུངས་ཐོག་ལ་དངོས་གནས་དྲང་གནས་ཨ་ནི་ག་རེ་ཟེར་དགོས་རེད། ཡར་རྒྱས་ལྡན་པའི་བསམ་ཚུལ་བཏོན་ནས་སོ་སོ་གི་ལྟ་བ་དེ་ག་རེ་ཡིན་མིན་གསལ་བཤད་བྱས། ཨ་ནི་གཞུང་དང་མི་མང་གི་བར་གྱི་མཐུན་ལམ་རེད། དེ་འདྲ་ཐོག་ལ་ནུས་པ་འདོན་ཐུབ་མཁན་གྱི་སྤྱི་འཐུས་གསར་པ་འདུག་སེ་རྣམ་པ་ཚོ་གི་མི་མང་ཚོ་གི་ཨ་ནི་བགྲོ་གླེང་གི་བརྒྱུད་ནས་ཐག་གཅོད་གནང་གི་རེད་ལ། ཨ་ནི་ཁྱེད་རང་ཚོ་བགྲོ་གླེང་ལྷུག་པོ་ཡོང་བའི་རེ་བ་ཡོད། ཨ་ནི་རྩ་བའི་ཆ་ལ་ང་ལ་གོ་སྒྲིག་པའི་ངོས་ནས་སྐར་མ་2་ཀྱི་བརྙན་ཅིག་བཏང་ཆོག་གསུང་གི་འདུག་ད་སྐར་མ་2་ལ་སྐད་ཆ་བཤད་ཐུབ་ཀྱི་མི་འདུག་དེ་འདྲ་སོང་ཙང་འདི་སྐར་མ་7་མ་ཟིན་གྱི་འདུག་རྣམ་པ་ཚོ་གཟིགས་གི་གཟིགས་གི་གནང་། གུས་པ་ཆེན་པོས་གུས་མོས་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ཨ་ནི་ད་ད་རིང་འདི་ལ་རྣམ་དཔྱོད་ལྡན་པའི་བོད་མིའི་འོས། ད་ལྟ་དབྱིན་སྐད་ཐོག་ནས་Smart Vote གི་ད་ལྟ་ཚོགས་པའི་བརྒྱུད་ནས་ཨ་ནི་ད་ཡུ་རོབ་དང་ཨ་ནི་ཨ་ཧྥེ་རི་ཀའི་སྐབས་18་པའི་སྤྱི་འཐུས་འོས་མི་དངོས་གཞི་ནང་ལ་ཕེབས་པ་བཞི་དང་ཨ་ནི་དེ་ནས་དང་བླངས་གཅིག་བྱས་ནས་གང་ཅི་ཁྱོན་བསྡོམས་ལྔ་མཉམ་དུ་ལ་ལྷན་དུ་ད་ཡུ་རོབ་སྤྱི་འཐུས་འོས་མི་བགྲོ་གླེང་ལ་ནི་འདུག་སེ་གོ་སྒྲིག་གནང་ཡ་གི་འདུག་སེ་འབྲེལ་བ་བྱུང་སོང་། ཨ་ནི་ཡིན་ནས་ད་དང་པོ་འབྲེལ་བ་བྱུང་བའི་སྐབས་ལ་ཨ་ནི་ད་ཕྱི་ཟླ་4་པའི་ཚེས་1་ལ་ཨ་ནི་བཅར་ཐུབ་ཡ་འདུག་སེ་ཞུས་བཞག་ཡོད། ཡིན་ན་ཡང་ད་ང་ཚོས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་སྐབས་དུས་ཡང་གཞན་དབང་སྟབས་བསྟུན་དང་དེ་འདྲ་གི་ཐོག་ནས་ཨ་ནི་ཛ་དྲག་གི་ད་ལས་དོན་ཅིག་གི་ཐོག་ནས་ཨ་ནི་ད་ད་རིང་ཁོང་རྣམ་པ་ཚོས་ཀྱི་ད་ལྟ་རྣམ་དཔྱོད་ལྡན་པའི་བོད་མིའི་འོས་Smart Vote གི་བརྒྱུད་ནས་ཨ་ནི་ད་རིང་ཡུ་རོབ་ཀྱི་བགྲོ་གླེང་འདི་ནང་ལ་ཐད་ཀར་ཨ་ནི་བཅར་ཐུབ་པ་བྱུང་མ་སོང་། ཡིན་ན་ཡང་ད་ད་རིང་ངས་དེ་བརྙན་ཐུང་ཐུང་ཐུང་ཅིག་བརྒྱུད་ནས་ཨ་ནི་འདུག་སེ་ཅིག་གལ་ཆེ་དོན་ཆེ་རྩིས་བྱས་ནས་ཨ་ནི་འདུག་སེ་ཅིག་བརྙན་ཐུང་ཐུང་ཐུང་ཅིག་འདུག་སེ་འབུལ་ཡ་ཡིན། ད་ཡིན་ནའི་རྣམ་པ་ཚང་མས་ཀྱི་ད་ང་ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་ཨ་ནི་སོ་སོའི་གི་མི་མང་དང་སོ་སོའི་གི་མང་ཚོགས་དང་ཨ་ནི་ཡར་ཞུ་དགོས་སའི་གི་ད་གྲོས་ཚོགས་ཡིན་ན་རེད། ད་གང་ཅི་སྤྱི་ཚོགས་ནང་ལོགས་ལ་ཕར་བརྡ་ལན་ཅིག་བཏང་དགོས་ཡོད་ན་སོ་སོའི་ངོས་ནས་ད་ལྟ་བར་དུ་ད་ལོ་ངོ་བཞི་ལྔ་ཅིག་འགྲོ་བའི་གི་བརྒྱུད་རིམ་ལ་ཨ་ནི་སོ་སོའི་ངོས་ནས་ཐད་གཏོང་དང་ཨ་ནི་སོ་སོའི་ངོས་ནས་ཐད་ཀར་གི་ཨ་ནི་སྐད་ཆ་བཤད་ཡ་དེ་འདྲས་ཅིག་གི་ཐོག་ནས་ཨ་ནི་བཅར་གྱི་ཡོད་རེད། སོང་ཙང་ད་ད་རིང་འདི་ཁོང་རྣམ་པ་ཚོས་ཀྱི་ད་ལྟ་རྣམ་དཔྱོད་ལྡན་པའི་བོད་མིའི་འོས་ཀྱི་ཨ་ནི་ཚོགས་མི་ཚོ་གི་འདུག་སེ་གོ་སྒྲིག་གནང་བ་འདི་ལ་ཨ་ནི་གཞོན་སྐྱེས་རེད། ལྷག་པར་དུ་ཨ་ནི་འདི་ལ་ཧ་ཅང་གི་ཨ་ནི་ང་རང་སྒེར་གྱི་ངོས་ནས་ཨ་ནི་ཧ་ཅང་གི་ཨ་ནི་གལ་ཆེན་པོ་དང་ཨ་ནི་ལྷག་པར་དུ་དེ་ཆ་ཚང་ཅིག་འདི་ནང་ལོགས་ལ་Smart Vote ད་ལྟ་རྣམ་དཔྱོད་ལྡན་པའི་བོད་མིའི་འོས་ནང་ལོགས་ལ་ཨ་ནི་ཚོགས་མི་དང་ལས་བྱེད་པ་དང་སྟངས་འཛིན་པ་ད་གང་ཅི་འགན་འཁུར་བ་ཚང་མ་གཞོན་སྐྱེས་ལྷག་པར་དུ་དེ་གློག་ཀླད་བཀོལ་སྤྱོད་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཧ་ལས་པའི་གི་ད་ཨ་ནི་འདུག་སེ་ཅིག་ལས་རིམ་དང་ཁོང་རྣམ་པ་ཚོས་ཀྱི་དམིགས་ཡུལ་དེ་ཚོ་ཧ་ལས་པའི་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་འདུག་ག་ནི་ཨ་ནི་ད་གཞོན་སྐྱེས་དེ་ང་ཚོ་ཚང་མས་ཀྱི་གལ་ཆེན་པོ་བརྩི་གི་ཡོད། ལྷག་པར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ང་ཚོ་མ་འོངས་སོན་རྩ་ལ་ཨ་ནི་གལ་ཆེན་པོ་ཅིག་བརྩི་གི་ཡོད་པའི་གི་ཐོག་ནས་ཨ་ནི་ད་ད་ལྟ་ང་རང་ངོས་ནས་ཡིན་ན་ཡང་ཨ་ནི་ཁོང་རྣམ་པ་ཚོ་ལ་ཚང་མ་ལ་ཁྱེད་རྣམ་པ་ཚང་མ་ལ་ཨ་ནི་གལ་ཆེན་པོ་ཅིག་བརྩི་བའི་གི་ཐོག་ནས་ད་རིང་ད་ཛ་དྲག་གི་ཐོག་ནས་ཨ་ནི་སོ་སོས་བཅར་མ་ཐུབ་པ་ཡིན་ན་ཡང་རྣམ་པ་ཚོས་ཀྱི་ཨ་ནི་ད་ལྟའི་གི་འགན་འཁུར་དང་བོད་པའི་སྤྱི་ཚོགས་ལ་རྣམ་པ་ཚོས་ཀྱི་མཉམ་ཞུགས་ལྷག་པར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་རྗེས་སུ་དྲན་པའི་གི་ཐོག་ནས་སོ་སོའི་གི་བོད་མིའི་སྒྲིག་འཛུགས་དང་དེ་དང་འདི་དང་འབྲེལ་བའི་གི་ཨ་ནི་བོད་པའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་གི་ལྷག་བསམ་དང་ཧུར་སྐྱེད་ལ་སོ་སོ་ངོས་ནས་ཨ་ནི་ཆེ་མཐོང་དང་གུས་བརྩི་ཞུ་བའི་གི་ཐོག་ནས་ད་ད་རིང་དངོས་སུ་བཅར་མ་ཐུབ་པ་ཡིན་ན་ཨ་ནི་འདིའི་ཐད་གཏོང་གི་བརྒྱུད་ནས་ཨ་ནི་བརྙན་ཐུང་ཐུང་ཐུང་ཅིག་འདུག་སེ་ཅིག་འབུལ་ཡ་འདུག་སེ་ཅིག་ བརྗོད་པ་ཡིན། སོང་ཙང་རྣམ་པ་ཚོ་ལ་ཨ་ནི་གུས་བརྩི་དང་ཨ་ནི་ཡི་རང་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་མཉམ་དུ་ཨ་ནི་ང་ཚོ་གཞོན་སྐྱེས་ཚང་མས་ཀྱི་མུ་མཐུད་ནས་ཨ་ནི་དེ་འདྲས་བྱས་ནས་སོ་སོ་གི་དོ་སྣང་དང་སོ་སོ་གི་སྤྱི་ཚོགས་འདི་ལ་ཞབས་ཕྱི་ཧུར་ཐག་ཞུ་ཐུབ་ཡ་དང་། ལྷག་པར་དུ་བོད་མིའི་སྒྲིག་འཛུགས་འདི་ད་གལ་ཆེན་པོ་ཡིན་པ་དང་། དེའི་གི་ནང་ལོགས་ནས་ད་ཀ་བ་གསུམ་ནང་ལོགས་ལ་ང་ཚོའི་གི་སུས་ཡ་གདམ་འཇུག་གནང་གི་ཡོད་པ་ཡིན་ན། སུས་ཕྱག་ལས་གནང་གི་ཡོད་པ་འདི་ལ་རྣམ་པ་ཚང་མས་ཀྱི་ཐུགས་སྣང་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བ། སོང་ཙང་ད་ལན་གྱི་ཨ་ནི་ཡུ་རོབ་ཀྱི་སྤྱི་འཐུས་རྣམས་ལ་བགྲོ་གླེང་གོ་སྒྲིག་གནང་བ་འདི་ཧ་ལས་པའི་གི་གལ་ཆེན་པོ་ཅིག་མཐོང་སོང་། འདི་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ད་ང་རང་ངོས་ནས་ཨ་ནི་རྣམ་པ་ཚང་མས་ཀྱི་ད་ཞུ་དགོས་མ་རེད། ངེད་ཀྱི་ངོ་སྤྲོད་ད་དེ་སྔ་སྔོན་འགྲོ་སྐབས་ལ་ཞུས་ཚར་བ་རེད། ད་ཡིན་ནའི་ཀྱི་ད་ད་རིང་འདི་རྣམ་པ་ཚོས་ཀྱི་ཡུ་རོབ་ཀྱི་བགྲོ་གླེང་གནང་གི་ཡོད་དུས་ཀ་ནས་ད་ང་རང་ངོ་སྤྲོད་མདོར་བསྡུས་ཅིག་ཞུ་བ་ཡིན་ན། ད་ཁ་སང་སྔོན་ནས་ཡིན་ཡ་ད་ཁྱབ་བསྒྲགས་ནང་ལོགས་ལ་ཡོད་པ་རེད། ཡིན་ནའི་ངའི་མིང་ལ་བསྟན་འཛིན་དབྱངས་དཀར་དང་། ཨ་ནི་ད་ལྟ་སྡོད་གནས་དེ་ཧྥ་རན་སི། ཨ་ནི་སྔོན་འགྲོའི་གི་འོས་བསྡུ་གི་ལས་རིམ་སྐབས་ལ་ཨ་ནི་ཡུ་རོབ་རྒྱ་ཆེ་མང་ཚོགས་ཀྱིས་ཧ་ལས་པའི་གི་ཚད་མཐོན་པོ་ངོས་ནས་གུས་མོ་ངོས་ལ་རྒྱབ་སྐྱོར་ཧ་ལས་པའི་གི་གནང་བྱས། ཨ་ནི་འོས་གང་ཅི་སྔོན་འགྲོའི་གི་འོས་གཞི་ནང་ནས་འོས་མི་ནང་ནས་ཨ་ནི་ང་རང་འོས་རྩེ་ཐོག་སླེབས་ཡོད་པ། རྩེ་ཕུད་ནང་སླེབས་ཡོད་པ་འདི་ཨ་ནི་མི་མང་རང་གི་རྒྱབ་སྐྱོར། མི་མང་རང་གིས་ཨ་ནི་འདུ་བྱས་ནས་མང་གཙོའི་ལོངས་སུ་སྤྱོད་བྱས་ནས་གང་ཅི་ཨ་ནི་འདུ་རྒྱབ་སྐྱོར་གནང་བ་ཚད་མཐོན་པོ་སླེབས་པ་འདི་ལ་ཨ་ནི་གུས་མོ་ངོས་ནས་སྙིང་ཐག་པ་ནས་ཨ་ནི་ལག་གཉིས་ཐལ་མོ་སྦྱར་བྱས་ནས་རྣམ་པ་ཚང་མ་ལ་འོས་ཤོག་འདུ་འཕངས་པ་འདི་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་བ་དང་སྦྲགས། ཨ་ནི་ཁྱེད་རྣམ་པ་ཚོས་ཀྱི་འོས་ཤོག་འཕངས་པ་འདི་ཨ་ནི་ཡིད་ཆེས་ཅིག་དང་བློ་གཏད་ཅིག་རེ་བ་ཅིག་བཅངས་ནས་ཨ་ནི་འདུ་ཅིག་འོས་ཤོག་འཕངས་ཡོད་རེད། སོང་ཙང་གུས་མོ་ང་རང་ངོས་ནས་ཁྱེད་ད་རྩེ་ཐོག་སླེབས་ཡོད་པ་འདི་དགའ་བ་གཅིག་པུ་མེད་པ། དེའི་ཞོར་ལ་གལ་ཆེ་ཤོས་དེ་ལམ་སང་ག་རེ་ཚོར་སོང་ཞུ་བ་ཡིན་ན། མང་ཚོགས་ནས་འོས་ཤོག་བླུགས་པ་དེ་ཧ་ལས་པའི་གི་གལ་ཆེན་པོ་དང་རྩ་ཆེན་པོ་དང་། ད་མང་ཚོགས་ངོས་ནས་རེ་བ་དེ་ལས་ཀ་ཅིག་བྱེད་ཡོང་། ཞབས་ཕྱི་ཅིག་ཞུ་ཡོང་། ཨ་ནི་བཅའ་ཁྲིམས་གཙུག་ཏུ་བཀུར་བྱས་ནས་གང་ཅི་ད་ལྟ་བར་དུ་ལ་ད་གྲོས་ཚོགས་སྐབས་17པ་ཆགས་བསྡད་ཡོད་རེད། སོང་ཙང་གྲོས་ཚོགས་འདི་གི་གནས་སྟངས། མི་མང་གི་མངོན་འདོད། ད་ལྟ་བོད་མི་བོད་སྤྱི་ཡི་རྩ་དོན་དང་། ཨ་ནི་ལྷག་པར་དུ་རྒྱ་ནག་གིས་ད་བོད་ནང་ལོགས་ལ་གཉའ་གནོན་ཤུགས་ཤུགས་དང་། ལྷག་པར་དུ་ང་ཚོའི་གི་སྐད་དང་རིག་གཞུང་ཁོ་རང་རྩ་མེད་བཏང་གི་ཡོད་པ། ད་ལྟའི་ཉེ་ཆར་གྱི་ཁྲིམས་དེ་འདྲས་ཅིག་ཁྲིམས་འཆར་ཨ་ནི་ངན་པ་ཅིག་བཟོས་ཡོད་པ་དེ་ཆ་ཚང་ལ་གཞི་བཞག་བྱས་ནས་མང་ཚོགས་ཀྱིས་འགན་འཁུར་བྱས་ནས་གང་ཅི་འོས་ཤོག་གནང་ཡོད་དུས་ཀ་ནི། ཨ་ནི་ང་རང་ངོས་ནས་གང་ཅི་སྔོན་འགྲོ་ནང་ལོགས་ལ་ཨ་ནི་འདུ་ཞིག་འོས་བསྡུ་གི་ཁྱབ་བསྒྲགས་ནང་ལོགས་ལ་ཞུས་པ་གཞི་བཟུང་གིས་ད་ལྟ་ཡིན་ན་མུ་མཐུད་ནས་ཨ་ནི་དམ་བཅའ་འདི་བརྟན་པོ་བརྟན་རྐྱང་ཡིན་ཟེར་ལབ་ནས་ཞུ་ཡ་ཡིན། ང་རང་ངོས་ནས་སྐྱབས་མགོན་རིན་པོ་ཆེ་མཆོག་གཙོ་བོ་བཞག་པའི་གི་ཐོག་ནས་བོད་མིའི་སྒྲིག་འཛུགས་འདི་ལ་ཨ་ནི་སོ་སོ་ངོས་ནས་བློ་སེམས་ཡིད་ངག་གཉིས་དང་བློ་སེམས་གཅིག་ཏུ་སྒྲིལ་བྱས་ནས་གང་ཅི་དད་པ་དམ་ཚིག་གཡོ་བ་མེད་པའི་གི་ཐོག་ནས་ཨ་ནི་སོ་སོ་ངོས་ནས་ལྷག་བསམ་རྣམ་དག་གི་ཞབས་ཕྱི་ཞུ་ཡ་འདི་ཆོད་སེམས་བརྟན་པོ་ཡིན་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་ནས་ད་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་སླེབས་པ་ཡིན་ན། དངོས་གཞི་ནས་རྣམ་པ་ཚོས་ཀྱི་ཡང་བསྐྱར་ཨ་ནི་ཡིད་ཆེས་དང་རྣམ་པ་ཚོས་ཀྱི་འདུ་བྱས་ནས་ཨ་ནི་རྒྱབ་སྐྱོར་གནང་བ་ཡིན་ན། ཨ་ནི་གལ་སྲིད་དངོས་གཞི་ནང་ལ་སླེབས་པ་ཡིན་ན། ཨ་ནི་སོ་སོ་ངོས་ནས་ཨ་ནི་སྤྱི་འཐུས་ཅིག་ཆགས་ཚར་བའི་རྗེས་ལ། ཨ་ནི་དེ་སྔ་ཨ་ནི་འོས་ཤོག་གི་ཁྱབ་བསྒྲགས་ནང་ལོགས་ལ་ཡོད་པ་གཞི་བཟུང་གིས་ད་ལྟ་ང་ཚོས་ཀྱི་ད་གལ་ཆེ་ཤོས་དེ་སྤྱི་འཐུས་ལྷན་ཚོགས་འདི་ཁྲིམས་བཟོ་ལྷན་ཚོགས་ཅིག་ཆགས་བསྡད་ཡོད་རེད་བ། སོང་ཙང་མི་མང་གི་མངོན་འདོད་དང་མི་མང་གི་རེ་བ་དང་མི་མང་གི་ལྟ་ཕྱོགས་འདི་ད་ལྟའི་གི་ད་ང་ཚོས་ཀྱི་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོའི་གི་སྤྱི་འཐུས་ཀྱི་ལས་འགན་འདི་ཚོ་ཨ་ནི་དངོས་གནས་དྲང་གནས་ཚགས་ཚུད་རུ་དང་ཡག་ཏུ་དང་འགན་འདི་ལས་ཡག་ག་ཅིག་འཁྱེར་དགོས་པ་དང་། ཨ་ནི་བཅའ་ཁྲིམས་ནང་ལོགས་ལ་མང་གཙོ་ཚད་དང་ལྡན་པ་གི་ཐོག་ནས་བཅའ་ཁྲིམས་ནང་ལོགས་ལ་བསྒྱུར་བཅོས་གཏང་དགོས་ཡོད་པ་དེ་ཚོ་ཨ་ནི་སོ་སོ་ངོས་ནས་ཨ་ནི་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་འབད་བརྩོན་ཞུས་བྱས་ནས་གང་ཅི་བཅའ་ཁྲིམས་ནང་ལོགས་ལ་འགྱུར་བ་ཐེབས་ཡ་ལ་ཨ་ནི་སོ་སོ་ངོས་ནས་ཨ་ནི་གང་ཐུབ་ཅི་ཐུབ་འབད་བརྩོན་ཞུ་གི་ཡིན། ཡིན་ན་ཡང་ད་གང་ཅི་སྤྱི་འཐུས་ལྷན་ཚོགས་ཡིན་དུས་ཀ་ནི་ཚང་མས་ཀྱི་གསུམ་ཆ་གཉིས་དང་ཨ་ནི་མང་མོས་དང་དེ་འདྲ་ཅིག་གི་སྒང་བརྒྱུད་རིམ་ཐོག་ནས་འགྲོ་དགོས་ཡོད་དུས་ཀ་ནི། ད་འདི་སྤྱི་འཐུས་ལྷན་ཚོགས་རང་ལ་རག་ལས་བསྡད་ཡོད་རེད། འོན་ཀྱང་ཨ་ནི་ང་རང་ངོས་ནས་ཨ་ནི་ད་ད་ལྟའི་ཆ་ལ་བཅའ་ཁྲིམས་ནང་ལོགས་ལ་འགྱུར་བ་གཏང་དགོས་ཡ་གལ་ཆེན་པོ་དེ་ཚོ་ཨ་ནི་འདུག་ཅིག་སོ་སོ་ངོས་ནས་གང་ཐུབ་ཅི་ཐུབ་ཀྱི་འབད་བརྩོན་ཞུས་བྱས་ནས། དཔེར་ན་ཆ་བཞག་ན་ད་ལྟའི་གི་རྒྱུན་ལས་ཀྱི་ཡོང་ཁུངས་ཀྱི་གྲུབ་ཆ་དེ་ཚོ་ལ་ཧ་ལས་པའི་གི་ད་ང་ཚོས་གལ་ཆེན་པོ་བརྩིས་བྱས་ནས། རྒྱུན་ལས་ཞུ་དུས་ཀ་ནི་རྣམ་དཔྱོད་ལྡན་པ། ཤེས་འཇོན་གཉིས་ལྡན་ལྡན་པ། ཨ་ནི་རྒྱུན་ལས་ཀྱི་གྲུབ་ཆ་ཐོག་ནས་ཡང་བཅའ་ཁྲིམས་ནང་ལོགས་ལ་འགྱུར་བ་འགྲོ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་དང་། འདི་ཡང་མང་ཚོགས་ཀྱི་འདི་ནང་ལོགས་ལ་དགོངས་ཚུལ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད། འདི་ཐོག་ལ་ཤུགས་རྒྱག་གི་ཡིན། དེ་ནས་མང་གཙོའི་གི་འགྲོ་ལུགས་འགྲོ་སྟངས་གཞི་བཟུང་བྱས་པ་ཡིན་ན། ཨ་ནི་ང་ཚོའི་ཚང་མ་ལ་འོས་ཤོག་གི་ཐོབ་ཐང་དེ་འདྲ་མཉམ་དགོས་ཡོད་པ་འདི་ད་མང་གཙོའི་རྒྱལ་ཁབ་ཚང་མ་དང་གཅིག་མཚུངས་ཡིན་དུས་ཀ་ནི། ང་ཚོ་དུས་ནས་དུས་སུ་ཨ་ནི་ཁྲིམས་དེ་ཚོ་ཡི་ཨ་ནི་བཅའ་ཁྲིམས་དང་བསྐྱར་བཅོས་འགྲོ་དགོས་ཡོད་པ་དང་ཡར་རྒྱས་འགྲོ་དགོས་ཡོད་དུས་ཀ་ནི། ཨ་ནི་འདི་ཐོག་ལ་ཏན་ཏན་གྱི་ཨ་ནི་སོ་སོ་གུས་མོའི་ངོས་ནས་ཨ་ནི་གལ་སྲིད་སྤྱི་འཐུས་ཆགས་པ་ཡིན་ན་འདི་ཐོག་ལ་ཤུགས་རྒྱབ་ཡ་དང་། ཨ་ནི་ལྷག་པར་དུ་ད་འདི་ནི་ཡང་ད་དུས་བཅའ་ཁྲིམས་ཀྱི་ནང་ལོགས་ལ་བསྒྱུར་བཅོས་གཏང་དགོས་ཡ། ཨ་ནི་ཉེ་ཆར་ད་ལྟ་སྤྱི་འཐུས་སྐབས་17པའི་གི་ཚོགས་དུས་མཐའ་མ་ལ་ཨ་ནི་ད་ལྟ་མཛད་གཙོ་རྣམ་པ་འཕོ་འགྱུར་འདི་ཐོག་ལ་ད་ཁྲིམས་འཆར་འདི་འགྲོ་ཐུབ་ཡོད་མ་རེད། འདི་ཡང་སླར་དུ་སླར་ཡང་ཡང་འདི་ཐོག་ལ་ཡང་ཤུགས་རྒྱབ་ཡ་དང་། དེ་ནས་ད་ཡང་བཅའ་ཁྲིམས་ནང་ལོགས་ལ་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་འགན་འཁུར་བའི་གི་ཐོག་ནས་གྲོས་ཚོགས་ནང་ལོགས་ལ་ཨ་ནི་བཀའ་མོལ་གནང་ཡ་འདི་གི་ཐད་ལ་ཡང་ང་ཚོས་བཅའ་ཁྲིམས་ནང་ལོགས་ལ་ཚིག་བརྗོད་པ་གང་ཅི་བརྗོད་བྱ་ཁ་སྣོན་རྒྱབ་དགོས་ཡ། འོ་དེ་འདྲའི་འགན་འཁུར་བའི་གི་ཐོག་ནས་སྤྱི་འཐུས་རྣམ་པ་ཚོས་ཕྱག་ལས་གནང་དགོས་ཡོད་དུས་ཀ་ནི། དེ་འདྲའི་ཐོག་ལ་གུས་མོ་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་འབད་བརྩོན་ཞུ་གི་ཡིན་ཟེར་ནས་དེ་འདྲའི་ཞུ་ཡ་ཡིན། དེ་ནས་ད་གལ་ཆེ་ཤོས་དེ་སྤྱི་འཐུས་ལྷན་ཚོགས་ཀྱི་ངོ་བོ་དེ་ཁྲིམས་བཟོ་ལྷན་ཚོགས་ཆགས་བསྡད་ཡོད་རེད། འདི་ནང་ལོགས་ལ་སོ་སོ་ངོས་ནས་གང་ཐུབ་ཅི་ཐུབ་འབད་བརྩོན་ཞུ་ཡ་དང་། དེ་ནས་ད་ཕྱི་རྒྱལ་ཡུལ་གྲུ་ཁག་ཡུ་རོབ་ཀྱི་སྤྱི་འཐུས་ཆགས་ཡོད་དུས་ཀ་ནི། ད་རྒྱལ་སྤྱིའི་གི་སྡིངས་ཆའི་སྟེང་ལ་ཨ་ནི་བོད་སྤྱི་ཡི་རྩ་དོན་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དེ་དང་། ཨ་ནི་བོད་མི་མང་གི་གཏན་ལ་ཕབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཏན་ལ་ཕབ་པའི་གི་སྲིད་བྱུས་དེ་དབུ་མའི་ལམ་ཡིན་དུས་ཀ་ནི། ཨ་ནི་འདི་གི་ཐོག་ལ་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཨ་ནི་སོ་སོ་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་ཅིག་སྙོབ་བྱས་ནས་གང་ཅི་བོད་སྤྱི་ཡི་རྩ་དོན་དང་བོད་མི་གི་བདེ་སྡུག་དང་བོད་རྒྱ་གཉིས་བཀའ་མོལ་གང་ཅི་བོད་རྒྱ་གཉིས་ཀྱི་ཞི་མོལ་ཡོང་ཡ་ཆེད་དུ་ཨ་ནི་སོ་སོ་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་འདི་ཐོག་ལ་ཨ་ནི་ཡ་ཞུ་གཏུག་བྱེད་ཡ་དང་། འདི་ཐོག་ལ་ཨ་ནི་ད་ལྟ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་འདུ་བྱས་ནས་སྐུ་ཚབ་དོན་གཅོད་ཁང་དང་ཨ་ནི་ཚོགས་པ་ཁག་ཡོད་རེད། གཞུང་འབྲེལ་མ་ཡིན་པ་དེ་ཚོ་ལྷན་དུ་མཉམ་དུ་ཨ་ནི་སོ་སོ་ངོས་ནས་ཨ་ནི་གང་ཅི་གོ་སྐབས་དམ་འཛིན་གྱིས་ཨ་ནི་སོ་སོ་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་འདི་ཐོག་ལ་བོད་སྤྱིའི་རྩ་དོན་འདི་ཨ་ནི་ང་ཚོའི་འཐབ་རྩོད་ཅིག་གི་ངོ་བོའི་ཐོག་ནས་ང་ཚོ་གནས་བསྡད་ཡོད་རེད། སོང་ཙང་འདི་ཐོག་ལ་འཐུས་ཤོར་མེད་པའི་ཐོག་ནས་སོ་སོ་ངོས་ནས་ཨ་ནི་ནུས་པ་གང་ཐུབ་སྤུངས་ཀྱི་ཡིན། ད་ལྟ་བར་དུ་ད་གང་ཅི་ང་ཚོའི་ཡུ་རོབ་ཀྱི་སྤྱི་འཐུས་འདི་སྐབས་11ནས་འགོ་བཙུགས་བྱས་ནས་གང་ཅི་སྐབས་17བར་དུ་ལ་སྤྱི་འཐུས་རྒན་པ་རྣམས་ཚོ་ད་ལྟ་བར་དུ་གནང་བཞག་པའི་གི་སྤྱི་འཐུས་རྣམས་ཚོ་གིས་དངོས་གནས་དྲང་གནས་ཀྱི་འགན་འཁུར་བའི་གི་ཐོག་ནས་ཨ་ནི་མི་མང་ལ་འདུ་ཅིག་བློ་ཕམ་མ་དགོས་པའི་ཐོག་ནས་ད་ལྟ་བར་དུ་བཅའ་ཁྲིམས་གཙུག་ཏུ་བཀུར་བྱས་ནས་ཡུ་རོབ་ཀྱི་སྤྱི་འཐུས་རྣམ་པ་ཚོས་མིག་དཔེ་སྟོན་ཡོད་རེད། འདི་ལ་ཨ་ནི་ཤར་བསྐྱོད་བྱས་ནས་འདི་ལས་གང་ཅི་ཡག་ཏུ་འགྲོ་མ་ཐུབ་པ་ཡིན་ན་གང་ཅི་འདི་ དེ་ལྟར་བཞིན་ཨ་ནི་མུ་མཐུད་ནས་ཨ་ནི་གང་ཅི་ཁོང་རྣམ་པ་ཚོས་ཀྱི་མིག་དཔེ་སྟོན་པ་དེ་དེ་བཞིན་གྱི་ཨ་ནི་སོ་སོ་ངོས་ནས་གང་ཐུབ་ཅི་ཐུབ་ཅིག་འབད་བརྩོན་ཞུ་གི་ཡིན་ལབ་དེ་འདྲ་ཞུ་ཡ་ཡིན། དེ་ནས་ད་ང་ཚོའི་གལ་ཆེ་ཤོས་དེ་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་ཆགས་བསྡད་ཡོད་རེད། བོད་ཀྱི་སྐད་ཡིག་དེ་ང་ཚོའི་བླ་སྲོག་རེད། སོ་སོའི་གི་མི་རིགས་ཀྱི་ངོ་བོ་དེ་སོ་སོའི་སྐད་ཡིག་དེ་ཡིན་དུས་ག་ནི་ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་དེ་སྐད་ཡིག་གི་ཐོག་ལ་ཤུགས་རྒྱབ་དགོས་ཧ་ཅང་གི་གལ་ཆེན་པོ་རེད། ད་རྒྱ་ནག་ནང་ལོགས་ལ་དེ་ཁྲིམས་ལ་བཞག་བྱས་ནས་གང་ཅི་བོད་ཀྱི་སྐད་ཡིག་དེ་རྩ་མེད་དུ་བཏང་གི་ཡོད་དུས་ག་ནི་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་ལྟ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཆེད་དུ་དངོས་གནས་དྲང་གནས་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་དང་ཨ་ནི་བོད་རིགས་ཚོགས་པ་དང་སོ་སོ་ཕ་མེས་ཀྱི་ངོས་ནས་འགན་འཁུར་བྱས་ནས་ཨ་ནི་འདི་ནང་ལོགས་ལ་ཕྱག་ལས་གནང་མཁན་གྱི་བོད་ཡིག་རྒན་ལགས་རྣམས་ཚོ་དངོས་གནས་དྲང་གནས་ཀྱི་དུས་ཚོད་བཏོན་བྱས་ནས་ཨ་ནི་གླ་མེད་ཀྱི་ཐོག་ནས་འདུག་སེ་ཕྱག་ལས་གནང་གི་ཡོད་པ། འདི་ཚོ་ལ་སོ་སོ་ངོས་ནས་གལ་སྲིད་སྤྱི་འཐུས་ཆགས་པ་ཡིན་ན་རྣམ་དཔྱོད་བཏོན་བྱས་ནས་ཁོང་རྣམ་པ་ཚོ་ལ་ཕྱག་རོགས་ཞུ་དགོས་ཡ་དང་ཁོང་རྣམ་པ་ཚོ་ལ་ཨ་ནི་མཐུན་རྐྱེན་དང་ག་རེ་ཡིན་ན་གང་ཅི་བཟང་དུ་བཏང་ཡ་དང་ལེགས་དུ་བཏང་ཡ་དང་ཨ་ནི་ང་ཚོའི་བོད་ཕྲུག་ཆུང་ཆུང་རྣམས་ཚོའི་སྐད་ཡིག་ཡར་རྒྱས་ཆེད་དུ་སོ་སོ་ངོས་ནས་མ་ལུས་མ་བཅུག་མེད་པའི་གི་ཐོག་ནས་ཨ་ནི་སོ་སོ་ངོས་ནས་ནུས་པ་གང་ཐུབ་བཏོན་ཡ་གི་ཨ་ནི་འབད་བརྩོན་ཞུ་གི་ཡིན་ཟེར་ནས་འོ་དེ་འདྲ་ཞུ་ཡ་ཡིན། ད་གང་ཅི་མདོར་བསྡུས་ན་ཨ་ནི་སོ་སོ་རང་ཉིད་དངོས་གཞིའི་ནང་ལོགས་ལ་གལ་སྲིད་ཨ་ནི་རྣམ་པ་ཚོས་ཀྱིས་སླར་ཡང་ཨ་ནི་སྔོན་འགྲོ་ལྟར་ཨ་ནི་རྒྱབ་སྐྱོར་དང་ཨ་ནི་འདུ་ཡིད་ཆེས་གནང་བ་ཡིན་ན་ཨ་ནི་ང་རང་ངོས་ནས་ཨ་ནི་གང་ཐུབ་ཅི་ཐུབ་ཅིག་ཨ་ནི་ཞབས་ཕྱི་ཞུ་ཡ་དང་ཨ་ནི་འདི་ཆོད་སེམས་དང་འདི་ཨ་ནི་དམ་བཅའ་བརྟན་པོ་ཡིན་ཟེར་ལབ་ནས་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ད་ད་རིང་མཐའ་མ་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པ་དང་ཨ་ནི་བོད་རྒྱ་གཉིས་ཀྱི་ཞི་མོལ་དེ་མགྱོགས་ནས་མྱུར་དུ་ཡོང་བ་དང་ཨ་ནི་བོད་མི་གཞིས་བྱེས་མཉམ་འཛོམས་ཡོང་བའི་གི་ཨ་ནི་སྨོན་འདུན་ཤུགས་དྲག་ཞུ་གི་ཡོད། ཨ་ནི་ད་རིང་དེ་བོད་མི་རྣམ་དཔྱོད་ལྡན་པའི་བོད་མིའི་འོས་ཀྱི་ཨ་ནི་ཚོགས་མི་ཡོངས་ལ་ཨ་ནི་ཐུགས་རྗེ་ཆེ་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟ་ང་ཚོ་འགོ་ཚུགས་ཡ་ལ་ད་ལྟ་སྐར་མ་2་རིང་ག་ལ་ཡ་སྐར་མ་2་ནས་3་བར་དུ་ལ་མང་ཤོས་སྐར་མ་3་ནང་ལ་ཡ་སོ་སོ་གི་ངོ་སྤྲོད་དང་ཨ་ནི་སོ་སོ་གི་དམིགས་ཡུལ་དང་དུས་ཚོད་དེ་ག་བེད་སྤྱོད་བཏང་བ་ཡིན་ནའི་འདི་ཞུ་ལ་ང་ཚོ་དྲི་བ་དྲིས་ལན་འགོ་བཙུགས་ཡིན། སྐར་མ་ཆོས་སྐྱིད་ལགས་དྲི་བ་དང་པོ་ངོ་སྤྲོད་བྱེད་རོགས་བྱེད་ཟེར་ནས་རེ་སྐུལ་ཞུ་ཡ་ཡིན། ང་ཚོ་དུས་ཚོད་བཏང་མཁན་དེ་དེ་ལ་ཡོད། ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་ཕུལ་བའི་ཐོག་ཨ་ནི་ད་རེས་དེ་རྣམ་དཔྱོད་ལྡན་པའི་བོད་མིའི་འོས་ཀྱི་ཨ་ནི་ས་གནས་ཀྱི་ཕྱག་ལས་གནང་མཁན་ཚོས་ཀྱི་གོ་སྒྲིག་གནང་པ་དང་དེ་དེ་བཞིན་གྱི་དེ་ཟ་ཁང་གི་ཨ་ནི་མཐུན་འགྱུར་ཇི་སྦྱར་བྱས་ནས་ང་ཚོ་དེ་འཛོམས་ཡ་བྱུང་པ་དང་མི་མང་གི་ཐུགས་སྣང་ཆེན་པོའི་ཐོག་ནས་དེ་ཕེབས་མཁན་ཚང་མ་ལ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་དེའི་ཐོག་ནས་ད་དགོངས་འགལ་མེད་པ་ཞིག་ང་ཚོ་གི་དུས་ཚོད་ཐུང་ཐུང་ཡིན་དུས་གང་མགྱོགས་མགྱོགས་ཅིག་ཞུ་ཡས་འབད་བརྩོན་ཞུ་གི། ད་ངོ་སྤྲོད་ཀྱི་ཚུལ་ལ་ཡིན་ན་སྤྱི་བཏང་གི་སྤྱི་ལོ་1983་ནས་ཕྱིན་ནས་ད་ད་རིང་གི་ཉི་མ་བར་དུ་ད་ལྟ་ད་ལོའི་བར་དུ་གང་ཅི་ཚོགས་པའི་ནང་ལ་ཡིན་ནའི་ཚོགས་པའི་ཕྱི་ལ་ཡིན་ནའི་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཞུས་པ་འདྲ་ཅིག་བསྡད་པ་ཡིན། དཔེར་ན་གཞོན་ནུ་གི་ས་གནས་ནས་ཕྱིན་གཞོན་ནུ་དབུས་རྒྱུན་ལོ་9་དེ་དེ་བཞིན་གྱི་དཔལ་འབྱོར་ལས་ཁུངས་ལས་བྱེད་དེ་དེ་བཞིན་གྱི་ཨ་ནི་ཡུ་རོབ་ནང་ལ་འཛོམས་དུས་ཙ་ནས་ཡུ་རོབ་ནང་ལ་ཨི་ཊ་ལི་ལ་འབྱོར་དུས་ཙ་ནས་ཨི་ཊ་ལི་བོད་མཛའ་འབྲེལ་ཚོགས་པའི་ནང་ལ་ལས་འགུལ་འདྲ་མིན་ཅིག་དང་ཨ་ནི་ཨི་ཊ་ལི་ནང་ལ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཀའ་སློབ་གཞིར་བཟུང་གིས་ཨ་ནི་བོད་མི་བོད་རིགས་མི་མང་ཅིག་འགོ་འཛུགས་ཡག་པོ་འདུག་བཀའ་ཕེབས་པ་གཞིར་བཟུང་གིས་ང་ཚོ་གྲོགས་པོ་ཁ་ཤས་ཅིག་གིས་ཨ་ནི་བོད་རིགས་མི་མང་འགོ་འཛུགས་ཡ་དང་དེའི་ནང་ལ་ཨ་ནི་ཚོགས་གཞོན་ཨ་ནི་དྲུང་ཆེ་དེ་འདྲས་ཀྱི་ལས་འགན་འཁྱེར་བ་དང་སུད་སི་ནང་ལ་སླེབས་པའི་རྗེས་ལ་ཡིན་ནའི་ཀྱི་ཨ་ནི་བོད་རིགས་ཚོགས་པའི་ནང་ལོགས་ལ་ཨ་ནི་ལས་ཀ་བྱེད་པ་བྱས་ཡ། འདི་ནང་བཞིན་དེ་རྩིས་པའི་གི་ལས་ཀ་ལོ་3་བྱས། དེ་ནས་བོད་རིགས་ཚོགས་པའི་གི་ཚོགས་གཙོ་ལོ་3་བྱས། ད་ལྟ་ཡིན་ནའི་ཨ་ནི་བོད་ཡིག་སློབ་གྲྭ་དེ་གལ་ཆེན་པོ་ཞིག་བརྩིས་ནས་དེའི་གི་ཨ་ནི་སློབ་གྲྭ་21་གི་འགན་འཁྱེར་མཁན་དེ་ཡིན་ཟེར་ལབ་ནས་ཞུ་ཡས་ཡིན། དེ་ད་ལྟ་འགྲོ་བཞིན་པ་ཡི་ལས་ཐོག་དཀྱིལ་ལ་སོ་སོ་སྒེར་གྱི་ཐོག་ནས་ཀྱི་ཆབ་སྲིད་ཀྱི་ལས་འགུལ་མང་པོ་ཅིག་ལ་ཨ་ནི་སྒེར་རང་གི་འགྲོ་སོང་བཏང་དུས་ཚོད་བཏང་བྱས་ནས་དཔེར་ན་2008་ཀྱི་ཨ་ནི་བོད་ནང་ལོག་འགྲོ་ཞུ་ཡས་ཀྱི་ཨ་ནི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་དེ་ཚོ་ལས་ཨ་ནི་ཕལ་ཆེར་ཡུ་རོབ་དང་ཨ་རི་དང་དེ་བ་ནས་གཙུག་ཏུ་ཁོ་ར་ཟླ་བ་ཁ་ཤས་ཤིག་རིང་ག་ལ་བཅར་མཁན་ཕལ་ཆེར་དཀོན་པོ་ཡིན་གྱི་རེད། དུས་ཚོད་འདུག་ཆགས་པ་ཡིན། དེ་བྱེད་དུས་ལས་འགུལ་ག་འདྲ་བྱས་ནས་ཀྱི་མ་བཅར་བ་མེད། སྤྱི་ཚོགས་ཞབས་ཞུ་ཡིན་ནས་ཀྱི་ཨ་ནི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མང་པོ་ཅིག་འཕྲད་དུས་ཙ་ནས་དམིགས་བསལ་གྱི་ཆང་ཨ་རག་ཐ་མག་ཉལ་ཐ་སོགས་འཕྲད་དུས་ཙ་ནས་དེ་དུས་ད་ལྟ་ཀུན་ཕན་འགོ་ཚུགས་ཡ་དང་དེ་དེ་བཞིན་གྱི་ཀུན་ཕན་ནང་ལས་ཀ་བྱེད་ཡ་དང་དེ་འདྲས་བྱེད་པ་བྱེད། འདི་ག་ཚང་མ་སོ་སོ་རང་གི་འགྲོ་སོང་དང་དེ་ག་བཏང་བྱས་ནས་བྱེད་པ་བྱེད་ཡིན། དེ་ནས་ད་ལས་ཀ་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་ལོ་16་ནས་ཨ་ནི་སྐུ་ལས་བསྐྱོན་བྱས་ནས་ཨ་ནི་བོད་བསྟན་པ་ཆབ་སྲིད་ནང་ཕྱག་ལས་གནང་ཡོད་དུས་ང་ཚོ་བོད་མི་རེ་རེ་གིས་ད་ཕྱིའི་གི་རྒྱལ་ཁབ་ནང་ལ་ཨ་ནི་རང་དབང་ཡོད་དུས་ཙ་ནས་ཨ་ནི་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ནས་ད་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་བསམ་གྱི་ཡོད་ན་བཀའ་དྲིན་རྗེས་དྲན་དེ་ང་ཚོ་དངོས་གནས་མི་རབས་སྐྱེ་བ་མི་རབས་100་སླེབས་ནས་ཀྱི་བཀའ་དྲིན་འཇལ་ཐུབ་ཀྱི་མ་རེད། དེ་ཡིན་ན་ཆུང་ཆུང་ཅིག་འཇལ་ཆེད་དུ་ཨ་ནི་སྤྱི་པའི་ལས་ཀ་དེ་མུ་མཐུད་ནས་བྱེད་བཞིན་པ་ཅིག་ཡིན་ཞུ་ཡས་ཡིན། དེ་དང་མཉམ་དུ་ལ་ད་གསལ་བཤད་བཟོ་ནས་མ་བཟོ་ནས་ཆུང་ཆུང་ཞུ་དགོས་བྱུང་། ཉེ་ཆར་ཨ་ནི་དྲ་རྒྱ་དེ་འདྲ་མང་པོ་ཅིག་ནང་ལོགས་ལ་ཨ་ནི་ཀརྨ་ཆོས་སྐྱིད་དང་བླངས་ལངས་ཡོད་དུས་ཙ་ནས་ཨ་ནི་དང་བླངས་དེ་ཨ་ནི་མོ་རང་གི་ད་ག་ལངས་རེད། མོ་ད་ལྟ་ཅིག་ག་ལབ་རེད། སོ་སོ་གི་དང་དུ་བླངས་ནས་ལས་ཀ་དེ་བྱེད་ཡ་གི་འདོད་པ་ཡོད་མ་རེད་ཟེར་ཡ་ད་མང་པོ་ཅིག་འགྲོ་དེ། ངས་དང་དུ་བླངས་དུས་ཙ་ནས་དང་དུ་བླངས་པ་ཡིན། དང་བླངས་ཐོན་ཡ་དེ་ལ་ཕྱི་བལྟས་མེད། དང་བླངས་ཡིན། ལྷན་རྒྱས་ཚོ་གི་ཡིད་ཆེས་ཡོད་པ་ཡིན་ན་ལྷན་རྒྱས་ཚོ་གིས་ང་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཐོག་མ་དེ་ལ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྨོན་འདུན་ཕུལ་ཏེ། དེ་རིང་རེས་གཟའ་ལྷག་པ་ཚང་མ་ལ་ལྷག་དཀར་བཟང་ཟེར་བ། ཨ་ནི་ Smart Vote ད་རྣམ་དཔྱོད་ལྡན་པའི་བོད་མིའི་གི་འོས་ཟེར་བའི་ད་གང་ཅི་ཚོགས་པའི་འདི་གི་གོ་སྒྲིག་ཐོག་ཨ་ནི་དམངས་གཙོ་འཕེལ་རིམ་གྱི་དེ་འབྲེལ་གྱི་གོ་རྟོགས་སྤེལ་ཡ་དང་། ལྷག་པར་དུ་དེ་མི་མང་གལ་ཆེ་བརྩིས་ནས་དེ་ཕེབས་པ་རྣམ་པ་དང་། དེ་ནང་བཞིན་ཐད་གཏོང་གི་དེ་འདྲའི་གསན་གཟིགས་གནང་མཁན་ཡོངས་ལ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ངའི་མིང་ལ་ད་ངེས་དོན་རྒྱ་མཚོ་གྲོང་པ་ཚང་ཡིན། ཨ་ནི་ང་ད་ལྟ་བསྡད་ས་དེ་སུད་སི་བྱས། ཨ་ནི་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་གི་ལས་ཐོག་ཡིན། ཨ་ནི་ང་རང་འདྲ་བོ་ཟེར་ན་ད་དངོས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དེ་འབྲེལ་གྱི་ད་ཐུགས་རྗེ་བྱིན་རླབས་ཟེར་ན་རེད། དེ་འབྲེལ་གྱི་ཐོག་ནས་དངོས་གནས་དམའ་རིམ། གཞི་རིམ། མཐོ་རིམ་དེ་འདྲའི་ཚང་མ་ཅིག་སློབ་སྦྱོང་བྱས་གོ་སྐབས་ཅིག་རག་བྱས། ལྷག་པར་དུ་ད་གང་ཅི་སྤྱི་ཚོགས་འདི་དངོས་གནས་ང་ཚོ་གི་དཔེ་མི་སྲིད་གལ་ཆེན་པོ་ཡིན་པ། ང་ཚོ་གི་ད་ལྟ་བོད་མི་ཡོངས་ད་ལྟ་མང་པོ་ཅིག་ད་ཕྱི་ནང་གཉིས་ལ་དངོས་གནས་དཀའ་ངལ་མང་པོ་ཅིག་ཡོད་པ་གཞིར་བཟུང་གི་ད་ལྟ་ཕྱི་རྒྱལ་ལ་ད་ང་ཚོ་མང་པོ་ཅིག་དེ་འདྲའི་གྲམ་ཡོད་རེད་ལ། དེ་ནང་བཞིན་ད་ལྟ་ང་ཚོ་གི་འགན་འཁྱེར་ཡ་དེ་མ་སོང་ན་ཟམ་པ་མ་སོང་ང་ཚོ་ཆགས་ཀྱི་ཡོད་རེད། ལྷག་པར་དུ་དེ་རིང་ང་རང་སྤྱི་འཐུས་ལངས་དགོས་པའི་རྒྱུ་མཚན་གཙོ་བོ་དེ་དངོས་གནས་ཁོ་རང་ཅིག་ད་ལན་ང་རང་ཚོ་གི་མཐུན་སྒྲིལ་དང་ཆིག་སྒྲིལ་དེ་གང་ག་ནས་གང་ནས་གལ་ཆེ་ཆགས་ཀྱི་འདུག་དེ་དངོས་གནས་ཁོ་རང་བློ་འཚབ་ཆེན་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན། མ་འོངས་པ་ང་ཚོ་གི་དངོས་གནས་ག་རེ་འདྲ་ཆགས་ཡོད་ན། ང་ཚོ་གི་ཆབ་སྲིད་དང་རྩ་དོན་དང་དེ་ནང་བཞིན་ང་ཚོ་གི་ལངས་ཕྱོགས་ཟེར་ན་རེད། ག་འདྲས་ཅིག་ག་པར་འགྲོ་གི་ཡོད་ན། དེ་འདྲའི་ཐོག་དངོས་གནས་ཁོ་རང་སོ་སོ་གལ་ཆེན་པོ་བརྩིས་ནས། ད་ལྟ་མི་རབས་རྒན་པ་ཟེར་ན་དེ་ཚོ་དངོས་གནས་དཀའ་ལས་རྒྱག་ཡོད་རེད། ཡིན་ན་ཡང་ད་ད་ལྟའི་གི་ཆ་ལ་མི་རབས་རྒན་པ་ལ་ངས་སྐྱོན་བཏགས་མེད། ཡིན་ན་ཡང་ད་ད་ལྟ་ཅིག་འགྲོ་སྟངས་དང་འཐེན་འཁྱེར་དང་ག་རེ་ཐོག་ནས་དེ་འདྲས་ཅིག་གི་ང་ཚོ་གི་གཞོན་སྐྱེས་ཀྱི་མང་པོ་ཅིག་ཐུགས་སྣང་ཆེན་པོ་བྱས་བྱས། ད་ཁ་ཕྱོགས་སུ་བསྒྱུར་བྱས་དོ་སྣང་མེད་པ་བྱས། དེ་འདྲས་ཅིག་ང་ཚོ་གི་མ་འོངས་པ་བསྒྱུར་བཅོས་བྱུང་མཁན་དེ་འཐབ་རྩོད་བྱེད་མཁན་དེ་གཞོན་སྐྱེས་ཆགས་ཀྱི་ཡོད་རེད། དེའི་རྗེས་ང་ཚོ་གི་ད་ཡིད་ཆེས་བརླག་པ་ཆགས་ན་དངོས་གནས་ཉེན་ཁ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་ང་རང་གི་ཐོག་ནས་གཙོ་བོ་དེ་ད་ག་ཅེ། ཨ་ནི་ད་ལན་སྤྱི་འཐུས་ལངས་དགོས་ཡ་དེ་ཨ་ནི་ང་རང་ཚོ་གི་གཞོན་སྐྱེས་དང་མི་རབས་རྒན་པ་བར་ལ་ད་ཟམ་པ་ལྟ་བུ་དེ་བྱས་ནས་ག་ཅེ་སོ་སོ་གི་དེ་འདྲས་ཅིག་སྤྱི་འཐུས་ཀྱི་དངོས་གནས་ལངས་ཡ་གི་འདོད་པ་ཆེ་ཤོས་དེ་ཡིན། ད་ག་ཅེ་ཐུགས་རྗེ་གནང་། ཐོག་མར་དེ་ལ་ཡ་འདི་ཚེ་ནས་བཅངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་ད་སི་མེལ་ཕོན་ཡང་རྣམ་དཔྱོད་ལྡན་པའི་བོད་མི་གི་གོ་སྒྲིག་བྱས་བྱས་ཡོ་རོབ་སྐབས་18པའི་སྤྱི་འཐུས་ཀྱི་ད་འོས་མི་རྣམ་པ་དེ་ནང་བཅས་གོ་སྒྲིག་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་རིང་མི་མང་པོ་ཅིག་ད་ཕེབས་འདུག་དེ་ག་ནང་བཞིན་གྱི་ཐད་གཏོང་གཟིགས་མཁན་ཚང་མ་ལ་ཡང་འཚམས་འདྲི་ཞུ། དེ་ནི་རང་རང་འདྲ་བོ་ཡིན་པ་ཡིན་ན་ཡང་ཅིག་སྐྱེས་ས་དེ་བོད་གངས་ཅན་ལྗོངས་ལ་སྐྱེས་བྱས། དེ་ནི་ཅིག་ནི་དེ་ནི་ཅིག་སློབ་སྦྱོང་ཕྲན་བུ་ཕྲན་བུ་ཅིག་བྱས་བྱས། དེ་ནི་1995ནས་བྱས་ནས་ད་བཙན་བྱོལ་ལ་ཆགས་བསྡད་ཡོད། བུ་ཕྲུག་ཅིག་ཆགས་བསྡད་ཡོད། དེ་ནི་དེ་གི་ད་རག་གི་བར་ལ་ཡ་ད་ལོ་30ཡས་མས་ཅིག་འགྲོ་གི་ཡོད་རེད། དེ་གི་ནང་ནས་དེ་ནི་ཅིག་ལོ་ལྟར་དུ་ཟེར་ན་རེད། ད་ཅིག་ལ་ལ་ཙབ་ཙབ་དེ་སློབ་སྦྱོང་ཕྲན་བུ་ཕྲན་བུ་ཅིག་ལོ་ཁ་ཤས་ཅིག་གི་རྗེས་ལ་ནང་ནས་དེ་ནི་ཅིག་བོད་སྤྱི་པའི་རྩ་དོན་ལས་འགུལ་ཐོག་ལ་ཡ། ཆབ་སྲིད་པ་གང་ཡང་མ་རེད་དེ། ཡིན་ན་ཡང་ཆབ་སྲིད་ལ་དོ་སྣང་བྱེད་བསྡད་མཁན་གང་ཟག་ཅིག་ཡིན་པ་སོང་ཙང་། དེ་ནི་ལོ་23 24གི་ནང་ལ་ཡ། དེ་ནི་ལོ་རེ་རེའི་ནང་ལ་ཡ། ཅིག་ལས་དོན་གསུམ་བཞི་ཉུང་དུས་གཅིག་དེ་འདྲ་བྱས་ན་ད་ད་རག་བར་དུ་བོད་པའི་སྤྱི་ཚོགས་ནང་ལ་གཞུང་དང་གཞུང་འབྲེལ་མ་ཡིན་པའི་ལས་དོན་ཚང་མ་ཁུར་ཐེངས་ཀྱི་གང་ཟག་འགྲོ་བསྡད་མཁན་ཅིག་ཆགས་ཀྱི་ཡོད། དེ་གཅིག་བྱས། དེ་ནི་གཉིས་པ་དེ་ད་ལངས་དགོས་པའི་རྒྱུ་མཚན་འདྲ་བོ་དེ། ད་བོད་ལ་སྐྱེས་བཞག་ཐོག་ཅིག་བཙན་བྱོལ་ལ་ཡོང་བ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་བོད་ནང་ནས་ཡང་གནས་སྟངས་གང་ལ་གང་འཚམ་ཅིག་ཧ་གོ་གི་ཡོད་ལ་གང་ཡང་གང་འཚམ་ཅིག་རྟོགས་ཀྱི་འདུག་ད་བཙན་བྱོལ་ཡོང་ནས་ད་ཕལ་ཆེར་སྐྱབས་བཅོལ་ཐེངས་མ་གསུམ་པ་ཅིག་ཐེངས་མ་གསུམ་པ་ཅིག་ཡིན་པ་ཡིན་དུས། དེ་ནི་དེ་གི་གནས་སྟངས་རེད། དེ་ག་ནང་བཞིན་གྱི་ང་ཚོ་བོད་པ་ཅིག་ཡིན་པ་དང་བོད་མི་གཅིག་གི་འགན་དེ་བོད་མི་རང་རང་གིས་འགོ་བཙུགས་ཐུབ་དགོས་ཀྱི་ཡོད་པ་ཡིན་ཙང་། དེ་ནི་རང་རང་གི་ཅིག་བོད་མི་མང་ལ་ཡང་ཞབས་ཕྱི་ཅིག་བྱེད་ཡ། ད་རག་བར་དུ་འདས་པའི་ལོ་མང་པོ་ཅིག་གི་ནང་ལ་ཡང་ཞབས་ཕྱི་བྱས་པའི་ནང་ལ་དེ་ནི་སྤྱི་ཚོགས་ནང་ལ་ལབ་གླེང་དང་རྙོག་གླེང་བཟོ་རྒྱུ་གཏམ་རྒྱུ་དེ་འདྲའི་རྩ་བ་ཉིད་ནས་ཆགས་མྱོང་མེད་པའི་གང་ཟག་ཅིག་ཡིན་པ་ཡིན་དུས། མ་འོངས་པ་ལ་ཡང་ཡོ་རོབ་མི་མང་རྣམ་པ་གིས་རྒྱབ་སྐྱོར་བྱས་པ་ཡིན་ན་ནི་བོད་དོན་ན་རེད། མཐུན་སྒྲིལ་ན་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཐོག་ལ་ཚ་བའི་མཉམ་དུ་བྱེད་ཡ་ཡིན་ན་རེད། མདུན་སྐྱོད་བྱེད་ཐུབ་ཡ་དེ་སྤོབས་པ་ཅིག་ཡོད་པའི་ཐོག་ནས་ད་ར་ཡོ་རོབ་སྤྱི་འཐུས་ལ་དེ་འདྲ་ཅིག་ལངས་ཀྱི་ཡོད་ཞེས་དེ་འདྲ་ཡིན། ཐུགས་རྗེ་གནང་། སྤྱི་འཐུས་འོས་མི་ཚོ་དེ་དངོས་སུ་བཅར་མཁན་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། སྐར་མ་3་ལས་སྔོན་ལ་ཡ་ཁྱེད་རང་ཚོ་གང་གང་མཁྱེན་འདོམས་བྱས་སོང་། སོང་ཙང་ང་ཚོ་ད་ལྟ་དྲི་བ་ལྔ་ཡོད། དྲི་བ་ལྔ་དེ་རྣམ་གླིང་ཚོ་ལ་ཡང་ཞུ་ཆོག་ཅིག་ངས་ནས་ང་རང་ཚོའི་གི་བརྗོད་གཞི་མ་འདྲ་མ་འདྲ་བ་ཐོག་ནས་ང་ཚོའི་གི་དྲི་བ་དེ་འདྲའི་བསྡོམས་པ་ཡིན། སོང་ཙང་ཨ་ནི་དྲི་བ་ལན་རྒྱག་དུས་སྐབས་སུ་ད་ལྟ་དྲི་བ་དང་པོ་དེ་ང་རང་ཚོའི་བོད་པའི་ངོ་བོ་དང་སྐད་ཡིག་གི་ཐོག་ནས་ཡིན། ཨ་ནི་དྲི་བ་ལན་རྒྱག་མཁན་ངག་དབང་བསྟན་པ་ལགས་དང་པོ། ཨ་ནི་ཀརྨ་ཆོས་སྐྱིད་ལགས་གཉིས་པ། ཨ་ནི་ངེས་དོན་རྒྱ་མཚོ་ལགས་གསུམ་པ་ཡིན། དྲི་བ་དེ་འདི་ཡིན། ད་ང་ཚོ་བཙན་བྱོལ་ནང་སླེབས་པའི་མི་ཐོག་3་ཞིག་འགྲོ་ཡོད་རེད་བ། འདི་ནང་བཞིན་དམིགས་བསལ་ང་ཚོ་ཡུ་རོབ་ལ་ཡོད་ནི། ཡུ་རོབ་ལ་ཡོད་ནི་མི་མང་པོ་ཅིག་སོ་སོའི་གི་བོད་པའི་གི་རིག་གཞུང་ཡིན་ནའི་རེད། བོད་པའི་གི་ངོ་བོ་ཡིན་ནའི་རེད། སོ་སོའི་གི་བོད་པ་གཤིས་ཀ་དེ་ཏོག་ཙམ་ཐག་རིང་འབྲེལ་བ་དེ་ཐག་རིང་འགྲོ་གི་ཡོད་པ་དེ་ཆགས། རྣམ་གླིང་ཚོ་གསན་གྱི་འདུག་ཨ། ཨོ་ཁེ། ཨོ་ཁེ། ཊེསི་ཊི། ཨོ་ཁེ། གང་གས་མེད་པ་ཅིག། སོ་ང་ཚོའི་གི་བོད་པའི་གི་རིག་གཞུང་ཡིན་ནའི་རེད། བོད་པའི་གི་གཤིས་ཀ་ཡིན་ནའི་རེད། མི་རིགས་ཀྱི་ལ་རྒྱ་ཟེར་དུས་ཚོ་ང་ཚོ་བཙན་བྱོལ་ནང་ལ་ད་མི་ཐོག་3་ཆགས་ཡོད་ཙང་གཞོན་སྐྱེས་གཅིག་པོ་མ་རེད། ང་རང་ཚོའི་མི་ཐོག་གོང་མ། ཊེསི་ཊི། སྐད་ཏོག་ཙམ་ཆུང་བྱས་ན་ཕལ་ཆེར་ཡར་རྒྱས་འགྲོ་གི་ཡོད་ཀྱི་རེད། སྐད་འདི་ག་ཆེན་པོ་གོ་ཡོད་ས་མ་རེད། ང་ཚོ་སྐད། ཕལ་ཆེར་འདི་ཡག་ག། ཡག་ཐུགས་རྗེ་གནང་། ཊེསི་ཊི་ཊེསི་ཊི་ཊེསི་ཊི། ཊེསི་ཊི། ཕལ་ཆེར་འདི་ཡག་ཟེར། ཨོ་གཉིས་ཀ་རང་འཇགས་རེད། ད་གོ་གི་མེད་པ་ཅིག་འཕྲུལ་ཆས་ཀྱི་དཀའ་ངལ་ཏོག་ཙམ་འཕྲད་ཀྱི་འདུག། མུ་མཐུད་ནས་ཡིན་ད། ང་རང་ཚོའི་གི་ད་བཙན་བྱོལ་ནང་སླེབས་པའི་མི་ཐོག་3་ཞིག་འགྲོ་གི་ཡོད་ཙང་ང་རང་ཚོའི་བོད་པའི་ངོ་བོ་ཡིན་ནའི་རེད། བོད་པའི་གི་གཤིས་ཀ་ཡིན་ནའི་རེད། ང་ཚོའི་འབྲེལ་བ་དེ་ཏོག་ཙམ་ཐག་རིང་ཆགས་ཀྱི་ཡོད་པ་འདི་ཚང་མ་ལོ་ཡི་ངོས་འཛིན་བྱེད་ཀྱི་ཡོད་རེད་བ། འདི་ང་ཚོ་གཞོན་སྐྱེས་གཅིག་པོ་མ་རེད། སྤྱིར་བཏང་ནས་མི་ཐོག་གོང་མ་ཡིན་ནའི་རེད། བོད་པ་ཅིག་ཡིན་པ་ཆ་ནས་བཙན་བྱོལ་ནང་ལ་ཡོད་དུས་སྐབས་སུ་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་པ་འདི་ང་ཚོ་ཚང་མ་ལོ་མཐོང་གི་ཡོད་རེད། འདི་ནང་བཞིན་ང་རང་ཚོའི་དམིགས་བསལ་ཡུ་རོབ་ནང་ལ་ཡ་ད་གཞོན་སྐྱེས་མང་པོ་ཅིག་དཀའ་ངལ་མང་པོ་འཕྲད། ལས་ཀ་མེད་པ་གཅིག་པུ་མ་རེད། ཐོན་རྫས་དབང་ལ་སོགས་ཀྱི་དཀའ་ངལ་དཔེ་ཆ་བཞག་ན་ཨེ་ཌིག་ཤན་ཟེར་གྱི་རེད་བ། དེ་ནང་བཞིན་གེང་དང་དེ་འདྲའི་མཉམ་དུ་འབྲེལ་བ་ཆགས་རྒྱུ་དེ་འདྲའི་གི་དཀའ་ངལ་མང་པོ་ཅིག་ང་ཚོ་གོ་གི་འདུག། སོང་ཙང་རྣམ་པ་ལྷན་རྒྱས་ཚོ་ད་ལྟ་སྤྱི་འཐུས་འོས་མི་ཡིན་པའི་སྐབས་སུ་འདི་ལ་ཡ་གདོང་ལེན་བྱེད་ཡ་དང་གཅིག་པུ་མ་རེད། ང་རང་ཚོ་གི་བོད་པའི་གི་མི་རིགས་ཀྱི་ལ་རྒྱ་འདི་མུ་མཐུད་ནས་གནས་ཡ་ལ། ཨ་ནི་ང་ཚོ་ལ་ཡ་རྒྱབ་སྐྱོར་ག་འདྲས་བྱེད་ཀྱི་ཡིན། སྤྱི་ཚོགས་དམིགས་བསལ་གཞོན་སྐྱེས་ཡིན་ན་ཡང་སྤྱི་ཚོགས་གང་ག་ལ་ཡ་བོད་པའི་གི་མི་རིགས་འདི་མུ་མཐུད་ནས་ཉར་ཡ་ལ་ག་འདྲས་ཐབས་ལམ་བྱེད་ཀྱི་ཡིན་ཟེར་ནས་འདི་དྲི་བ་འདི་ཡིན། ཨ་ནི་ཐོག་མ་དེ་ལ་ཡ་ངག་དབང་བསྟན་པ་ལགས། གཉིས་པ་ཀརྨ་ཆོས་སྐྱིད་ལགས། ཨ་ནི་མཇུག་ལ་ངེས་དོན་རྒྱ་མཚོ་ལགས། སྐར་མ་2་2་ཡོད། སྐར་མ་2་ནང་ལ་ལན་ཅིག་ཕུལ་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་དང་པོ་བོད་མིའི་ངོ་བོ་དེ་རེད། ད་བོད་མིའི་ངོ་བོ་ཟེར་དུས་ཙམ་པ་ལ་ཡ་ད་ཕལ་ཆེར་ཚང་མས་མཁྱེན་མཁྱེན་པ་འདྲ་བོ་དེ་རེད། ང་ཚོ་བོད་གངས་ཅན་ལྗོངས་མཐོ་སྒང་གི་བོད་ཟེར་ཡོང་དུས། ད་ད་ར་སྐབས་སུ་བབ་པ་ལ་ཡ་མདོ་དབུས་ཁམས་གསུམ་ཆོལ་ཁ་གསུམ་ཟེར་ད་ང་ཚོ་གི་བཤད་སྲོལ་དེ་འདྲ་མང་པོ་ཡོད་བསྡད་པ་རེད། ད་དེ་བོད་གངས་ཅན་ལྗོངས་ཀྱི་མཐོ་སྒང་གི་བོད་དེ། དེ་ནི་ལོ་སྟོང་ཕྲག་གི་མང་པོ་ནང་ན་ང་ཚོ་གི་བོད་ཀྱི་རིག་གཞུང་ཡོད་བསྡད་པ། བོད་མི་རིགས་ཀྱི་སྐད་ཡིག་ཡོད་བསྡད་པ། བོད་མི་རིགས་ཀྱི་ལ་ཁྱད་ཆོས་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་ང་ཚོ་བོད་གངས་ཅན་ལྗོངས་ཀྱི་ད་ངོ་བོ་འདྲ་བོ་ཅིག་དང་ཁྱད་ཆོས་འདྲ་བོ་ཅིག་དེ་ཆགས་ཀྱི་ཡོད་རེད། དེའི་ངོ་བོ་ཁྱད་ཆོས་དེ་གི་ཐོག་ལ་ཡ་ད་ང་ཚོ་ཆེ་ནང་པ་སངས་རྒྱས་པའི་བསྟན་པ་དར་ས་ཟེར་ན་རེད། ད་བོད་ཀྱི་ངོ་བོ་ཟེར་ན་ད་མ་ལབ་པ་ཅིག་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་དང་མཉམ་དུ་ལ་ཡ་ད་སྐད་ཡིག་དེ་རེད། ད་དེང་སང་སྐད་ཡིག་དེ་ད་ང་ཚོ་དྲ་ལམ་མཉེས་པོ་ཡོད་མ་སོང་ཙང་བོད་ནས་གཞིས་ལུས་བོད་མི་རྣམས་པའི་སྐད་ཡིག་གི་ཐོག་ལ་ཡང་འབད་བརྩོན་ག་འདྲ་བྱེད་ཀྱི་ཡོད་པ་དེ་ད་ཞིབ་ཕྲ་གསལ་བཤད་བྱེད་དགོས་མ་རེད་བསམ་གྱི་འདུག། ཡིན་ན་ལས་གང་པོ་ཆེ་ལ་ནན་ཏན་དཔེ་ལྟར་དུ་ང་ཚོ་བཙན་བྱོལ་ལ་འཚར་ལོངས་བྱས་བསྡད་འདུག་ལ་ཐུགས་ཁག་མི་འདུག། དེ་ནི་བཙན་བྱོལ་ལ་འཚར་ལོངས་བྱས་བསྡད་པ་རྣམ་པ་གིས་དེ་ནི་སྐད་མང་པོ་ཅིག་ར་མ་ལོག་རྒྱག་གི་ཡོད་རེད། ད་ཐུགས་ཁག་ཡོད་མ་རེད། ཡིན་ན་ཡང་ང་ཚོ་ཕ་སྐད་ལྟ་བུ་རྒྱག་ཡོང་དུས་ཡང་གང་ཟག་རེ་འགའ་གིས་མཚར་ལས་རྒྱག་དེ་ནི་དེ་ནི་བཙན་བྱོལ་ནང་ལ་ཆགས་ཀྱི་ཡོད་རེད། ཡིན་ན་ཡང་སྐད་ཡི་གེ་དེ་ང་ཚོ་མི་རིགས་ཀྱི་དགོས་ཡོད་ན་སྐད་དང་ཡི་གེ་གཉིས་མེད་པ་ཡིན་ན་ང་ཚོ་མི་རིགས་ཀྱི་སྟོང་ཚར་བའི་གནས་སྟངས་བྱུང་གི་ཡོད་རེད། དེ་ཚང་མས་མཁྱེན་གྱི་ཡོད་རེད་ལ་ཡ། དེ་ནི་སྐད་རིགས་ཀྱི་ཐོག་ལ་ཡང་ང་ཚོ་མ་འོངས་པ་ལ་གཞོན་སྐྱེས་རྣམ་པས་ཤུགས་རྒྱག་དགོས་ཡ་གཅིག་དང་། དེ་ནི་དེ་ག་ནང་བཞིན་གྱི་ཆེ་སྐད་རིགས་སྣ་ཚོགས་པ་ཅིག་ང་ཚོ་ཤེས་པ་ཡིན་ན་དཔེ་མི་སྲིད་པའི་བཟང་པོ་རེད། ཡག་པོ་རེད། ཧ་ལས་ཡ་རེད། ཡིན་ན་ཡང་རང་རང་གི་ཕ་སྐད་དེ་བརྗེད་པ་ཡིན་ན་དེ་ནི་ངོ་ཚ་བའི་གནས་སུ་ཆེ་བ་ཅིག་ཡིན་པ་ཡིན་དུས་དེ་ནི་མ་འོངས་པ་ལ་ཡ་ཆེ་སྐད་ཡི་གེ་ཟེར་ཡ་དེ་ད་བོད་གངས་ཅན་ལྗོངས་མདོ་དབུས་མཐོ་སྒང་དེ་ང་ཚོ་ཚང་མ་གི་བོད་ཀྱི་ངོ་བོ་ཟེར་ན་རེད། རིག་གཞུང་ཟེར་ན་རེད། སྐད་ཡིག་ཟེར་ན་རེད། ད་གཞིས་ལུས་བོད་མི་རྣམ་པས་ད་ར་ངོས་འཛིན་བྱེད་བསྡད་པ་ཅིག་རེད་མ་གཏོགས་དེ་ལས་ལྷག་པ་ཅིག་ང་ཚོ་གིས་བྱེད་ཐུབ་ཡ་ཞིག་ཡོད་མ་རེད། ཡིན་ན་ཡང་ང་ཚོ་ཚང་མ་གིས་གདུང་སེམས་མཉམ་སྐྱེད་དང་ག་རེ་ཚ་རེ་མཉམ་དུ་བྱེད་དགོས་རེད་ཞེས་བྱ་དེ་ཡིན། ཐུགས་རྗེ་གནང་། ད་ད་ལྟ་བོད་ཀྱི་ངོ་བོ། ད་གིན་སྒང་ལ་བྲིས་པ་རེད། སྤྱི་བཏང་གི་རྒྱ་མི་གི་ད་ལྟ་ལག་ཆ་ཟིན་པའི་གཙོ་བོ་དེ་སྐད་ཡིག་མེད་པ་བཟོ་ཡ། ལྷན་རྒྱས་ཚང་མས་མཁྱེན་གྱི་རེད། གཏན་སྡོད་ཀྱི་སློབ་གྲྭ་དེ་གས་ཨ་ནི་བཙན་དབང་གི་ཐོག་ནས་བོད་ནང་ལ་བརྒྱབ་བྱས་ན་ཨ་བ་བྱིས་པ་ལོ་6་ནས་ཡན་ཆད་བཞི་འདིའི་ནང་ལ་བྱུང་ཡོད་རེད། ས་ཡ་1་ལྷག་ཅིག་གཏན་སྡོད་སློབ་གྲྭ་ནང་ལ་ཕ་མ་ནས་ཁ་བྲལ་བྱས་ནས་བཏང་གི་ཡོད་དུས་སྐད་ཡིག་གི་དཀའ་ངལ་ཅིག་འཕྲད་ཡོད་རེད། དེ་དུས་ང་ཚོ་ཡི་ཨ་ནི་བཙན་བྱོལ་ནང་ལ་སླེབས་པ་དེ་གས་ཨ་ནི་ཡུ་རོབ་དང་དེ་བ་ལ་ཕེབས་དུས་ཙ་ནས་ཡང་མང་པོ་ཅིག་གི་ཐོག་ནས་ང་ཚོ་ལ་སྐད་ཡིག་དེ་ལ་ཡང་ཨ་བ་གཞོན་པ་དེ་གས་ད་ལྟ་དེ་བ་ལ་འཁྲུངས་མཁན་དེ་གས་ལ་སྐད་ཡིག་བསླབ་ཡ་དང་དེ་འདྲའི་སྒང་ལ་དཀའ་ངལ་ཅིག་ག་དུས་ནས་གས་འཕྲད་བསྡད་ཀྱི་ཡོད་དུས་ཡང་ང་ཚོ་དཀའ་ངལ་ཅིག་ག་རེ་ཞུ་རེད། གསར་པ་གཅིག་དེ་ག་ལ་ང་ཚོ་གི་ཡང་གདོང་ལེན་གནང་ཡ་དང་དེ་ལ་ཡར་རྒྱས་ག་འདྲ་བཏང་དགོས་ཡ་དང་དེ་གས་ཀྱི་ཐོག་ནས་ང་ཚོ་གི་བསམ་བློ་ཅིག་བཏང་དགོས་ཀྱི་འདུག་དམིགས་བསལ་གྱི་ད་སྐད་ཡིག་དང་རིག་གཞུང་གཉིས་ཆ་རྒྱ་མི་གི་ད་ལྟ་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བཏང་བྱས་ནས་རྒྱ་མི་ཟློས་གར་ཁྲིད་ཡོང་ཨ་ནི་བོད་ཀྱི་ཅིག་ཟློས་གར་དེ་རྒྱ་མི་དང་འདྲ་བོ་ཡོད་ཟེར་ཡ་དང་ཨ་ནི་སྐད་ཡིག་དང་རིག་གཞུང་དེ་ཚོ་འདྲ་བོ་ཡོད་གང་ཅི་རྩ་མེད་བཟོས་གནང་གི་ཡོད་དུས། ང་ཚོས་ཀྱི་གལ་ཆེ་ཤོས་དེ་ཕ་མ་དེ་གས་ཀྱི་ནང་ལ་བོད་སྐད་དང་བོད་ཡིག་བོད་སྐད་སྐྱོན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་གཉིས་པ་ནས་ང་ཚོ་འཛོམས་ས་ཅིག་དགོས་ཀྱི་འདུག་རྒྱ་གར་ནང་ལ་ཡོད་མཁན་ཚོས་ཀྱི་ད་ལྟ་བོད་སྐད་ཡག་པོ་མཁྱེན་གྱི་ཡོད་རེད། ཡུ་རོབ་ནང་ལ་རྒན་པ་ཚོ་གིས་མཁྱེན་གྱི་ཡོད་རེད། ང་ཚོ་འདྲ་བོ་དང་འབྲིང་བ་དེ་ཚོ་གིས་ཡིན་ན་ལོ་ཆུང་བ་མཁྱེན་གྱི་མེད་དུས་ཙ་ནས་ཕ་གིའི་ལོ་ཆུང་བ་དང་དེའི་ལོ་ཆུང་བ་བར་ལ་ང་ཡིན་ན་དྲ་རྒྱ་གི་ཐོག་ནས་དེང་སང་དྲ་རྒྱ་ཡིན་དུས་གལ་སྲིད་སྤྱི་འཐུས་ཆགས་པ་ཡིན་ན་འདི་འདྲ་ཅིག་བསྐྲུན་བྱས་ནས་མ་ཆགས་ནས་ད་ལས་ཀ་དེ་འདྲ་བྱེད་ཀྱི་ཡིན། བསྐྲུན་བྱས་ནས་ཨ་ནི་བོད་སྐད་སྦྱང་ཡས་ཀྱི་ག་རེ་ཟེར་ན་ང་ཚོ་ང་སློབ་གྲྭའི་གི་བོད་སློབ་གྲྭའི་གི་སྤྱི་ཁྱབ་འགན་འཛིན་བྱེད་དགོས་ཡའི་རྒྱུ་མཚན་དེ་སྐད་ཡིག་རིག་གཞུང་ཡར་རྒྱས་བཏང་ཡའི་དོན་དག་ལ་ངས་འགན་འདི་འཁྱེར་བ་ཡིན། དེའི་ནང་ལ་ཡིན་ནའི་གི་ག་དུས་ནས་ཅིག་སློབ་གསོ་ཅིག་བརྒྱབ་བསྡད་ཀྱི་ཡོད། དམིགས་བསལ་གྱི་ད་རྒན་ལགས་ཚོ་གིས་གསུང་དུས་ཙ་ནས་ང་ཚོ་ཡི་གེ་འབྲི་ཡ་ད་ལབ་ཐུབ་ཀྱི་འདུག་དེ་ཡིན་ནའི་སྐད་ཆ་བཤད་ཡ་དེ་ལ་དཀའ་ངལ་ཅིག་འཕྲད་ཀྱི་འདུག་ཞུ་གསུངས་བྱས་ནས་ང་ཚོ་གི་ཨ་བ་ཚོ་ལ་ཡིན་ནའི་ནང་ཆོས་དེ་གས་དེ་ཡང་སྐད་ཆ་བཤད་ཡ་ཡོད་པ་སོ་སོའི་གི་ལོ་རྒྱུས་ཅིག་ཐུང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 ་བཤད་བྱས་ནས་དགེ་རྒན་ལ་བཏང་བྱས་ནས་ཡིག་ཚད་བཏང་དུས་ཙ་ནས་ཨང་ཀི་བརྒྱ་ཆ་སྤྲད་ཡ་དེ་ཚོ་གས་སློབ་གྲྭའི་ནང་ལ་མཉམ་ཞུགས་གནང་པ་དེ་ནང་བཞིན་སྐད་ཆ་བཤད་ཡ་གི་ཅང་ག་རེ་ཟེར་ནང་སྦྱོང་གནང་གི་ཡོད་པ་དེ་གས་ཆ་ཚང་ལ་བལྟས་བྱས་ནས་ང་ཚོ་ཡིག་ཚད་དེ་བཏང་གི་ཡོད་རེད། དེ་བྱེད་དུས་ཙ་ནས་ཨ་ནི་དྲ་རྒྱ་གི་བརྒྱུད་ནས་ང་ཚོས་ཀྱི་རྒྱ་གར་དང་དེའི་བར་ལ་ཨ་ནི་སྐད་སྦྱང་ཡ་གི་གོ་སྐབས་ཅིག་ང་ཚོ་ཏན་ཏན་གྱི་ཕུལ་ཐུབ་པ་ཞུ་གི་ཡིན་ཞུ་ཡས་ཡིན། ཨ་ནི་ང་ཚོ་ངོ་བོ་ཡོད་ན་མེད་ན་དེ་ཆགས་ཀྱི་འདུག་ལགས་སོ་ཐུགས་རྗེ་གནང་། ཨ་ནི་ད་ལྟ་ང་ཚོ་གི་མི་རིགས་ཀྱི་ངོ་བོ་བྱས་སྐད་ཡིག་རིག་གཞུང་ཆོས་ད་དེ་ང་ཚོ་གི་སྲོག་རྩ་རུ་ཆགས་ཡོད་རེད། ཨ་ནི་དེ་འདུག་ལྷག་པར་དུ་ད་ལྟའི་ད་ལན་རྒྱ་ནག་གི་ད་ལྟ་ethnic identity་ལབ་འདུག་པ། མི་རིགས་མཐུན་སྒྲིལ་གྱི་ཡར་ཐོན་གྱི་དེ་འདྲའི་ཁྲིམས་འཆར་ཅིག་དེ་འདྲའི་ཅིག་སྤེལ་བྱས་ད་ཕྱི་ཟླ་7་པ་ཚེས་1་ལ་ཁོང་ཚོ་ལག་བསྟར་གནང་གི་ཡོད་རེད། དེ་འདུག་ག་ལ་ད་འདི་རྒྱ་ནག་གི་ཇུས་ངན་ངན་པ་ཞེ་པོ་ཅིག་བཏིང་བྱས། དེ་སྔ་སྔོན་དེ་ད་འདི་ཁྲིམས་བཟོ་བ། ད་འདི་དངོས་གནས་ཁོ་རང་མི་སེར་སྤེལ་ཡུལ་གྱི་དེ་ནང་བཞིན་ཁོ་རང་ཚོ་གི་ད་དེ་སྔ་ཚུན་ཆད་ད་ཕྲུ་གུ་མང་པོ་ཅིག་གི་སྐད་ཡིག་རིག་གཞུང་སོགས་དང་ཡིན་པ་ཅིག་རང་སོ་སོ་གོམས་གཤིས་ཡང་ཅིག་ད་ཚང་མ་མེད་པ་བཟོ་ཡ་གི་དེ་འདྲའི་གི་དངོས་གནས་ཇུས་ངན་བཏིང་གི་ཡོད། ད་ང་རང་ཚོ་བཙན་བྱོལ་བསྡད་མཁན་གྱི་ད་བོད་མི་ཚོ་ལྷག་པར་དུ་འགན་ཆེན་པོ་ཞེ་པོ་རེད། མི་རབས་དང་པོ་གཉིས་པ་གསུམ་པ་རྫོགས་ཚར། ད་ང་ཚོ་མི་རབས་གསུམ་པ་བཞི་པ་སླེབས་ཀྱི་ཡོད་རེད། ད་དུང་དེ་ངས་ད་དུང་ལོ་མང་ཅིག་ལ་སྡུག་རུ་སྡུག་རུ་མ་གཏོགས་འགྲོ་གི་མ་རེད། དེ་འདུག་པ་ལྷག་པར་དུ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐད་ཡིག་རིག་གཞུང་ལྟེ་གནས་སྐད་ཡིག་རིག་གཞུང་གི་ད་གང་ཅི་དེ་ལ་ང་ཚོ་གི་གཞི་མེད་དབུ་མའི་ལམ་གྱི་དེ་འདྲ་ཅིག་ད་གང་ཅི་ང་ཚོ་གི་དེ་འདྲ་ཅིག་གང་ཅི་ཁོ་རང་གི་ཐུགས་དགོངས་བཞེས་ཡོད། དེ་ནང་བཞིན་ང་ཚོ་བོད་མི་ད་གང་ཅི་1992་ལ་དེ་འདྲ་ཅིག་མང་མོས་ཀྱི་གཏན་འབེབས་བྱས་ཡོད་རེད་བ། དེ་འདུག་པ་ད་ང་ཚོ་ད་ལྟ་བཟང་སྤྱོད་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནང་བཞིན་དམིགས་བསལ་གྱི་ད་ལྟ་དཔེ་བཞག་ན་ང་ཚོ་གི་བཟང་སྤྱོད་སློབ་གྲྭ་གཅིག་པུ་མ་ཡིན་པ་ནང་ཁྱིམ་ནང་དང་པོ་ཁྱིམ་ཚང་གི་སློབ་གསོ་ལ་རེད་བ། རྒྱལ་ཞེན་སྤྲོད་ཡ་དང་མི་རིགས་ཀྱི་ངོ་བོ་སྤྲོད་ཡ་དེ་གང་ག་ནས་གལ་ཆེ་ཤོས་འདུག་ག་ལ། དེ་འདུག་ག་ལ། ད་ལྟ་ང་ཚོ་བོད་རིགས་ཚོགས་པ་གི་མང་པོ་ཅིག་གི་བཟང་སྤྱོད་སློབ་གྲྭ་ཡག་པོ་ཡོད་རེད། དཔེ་མཚོན་བཞག་ན་དཔེ་བཞག་ན་སུད་སི་ནང་ལ་ང་ཚོ་བོད་ཡིག་སློབ་གྲྭ་ཕལ་ཆེར་ད་ལྟ་ཁྱོན་བསྡོམས་བརྩིས་ན་25་བྱས། དེའི་སྒང་ལ་ད་དུང་ང་རང་ཚོ་གི་summer camp་དེ་ཚོ་དང་ག་རེ་ཐོག་ནས་དངོས་གནས་ཡག་པོ་གནང་གི་ཡོད་རེད། དེའི་ནང་བཞིན་གྱི་ཡུ་རོབ་རྒྱལ་ཁབ་ང་ཚོ་15་ནང་ལོགས་ལ་ང་ཚོ་བོད་མི་གྲངས་ཡོད་རེད། དེ་འདྲའི་གི་དངོས་གནས་ང་ཚོ་ཤུགས་རྒྱག་ཡ་འདུག་ལ་ང་རང་ཚོ་ལྷག་པར་འགན་ཆགས་ཡོད་རེད། དེ་ཡིན་འདུག་ག་ད་ལན་ང་ཚོ་སྐད་ཡིག་རིག་གཞུང་འདི་སྐྱེད་སྲིང་བྱེད་ཡ་ལ་འགན་གཙོ་བོ་གང་ག་ལ་འདི་ང་ཚོ་ད་ལྟ་སོ་སོ་ནང་ནས་ཆགས་དགོས་རེད། ཁྱིམ་ཚང་ནང་ནས་མི་རེ་ངོ་རེ་ཉི་མ་རྟག་པར་ང་ཚོ་བོད་སྐད་རྒྱག་དགོས་རེད། གང་ག་ནང་ནས་གལ་ཆེ་རེད། དེ་ཡིན་འདུག་ག་ང་རང་ཚོ་དངོས་གནས་ཁོ་རང་དེ་ཐུགས་རྗེ་གནང་། དགོངས་འགལ་མེད་པ་བྱེད། དུས་ཚོད་འདི་ཏག་ཏག་འགྲོ་གི་འགྲོ་གི་བྱེད་ཀྱི་ཡོད་རེད་བ། སོང་ཙང་བཀག་སྡོམ་བྱས་པ་དེ་ལ་དགོངས་འགལ་མེད་པ་བྱེད་ལབ་ཞུ་ཡིན། ད་དྲི་བ་གཉིས་པ་དེ་ལ་ཡང་ང་ཚོ་ངེས་དོན་རྒྱ་མཚོ་ལགས་དང་པོ་བྱས། ངག་དབང་བསྟན་པ་ལགས་གཉིས་པ། ཨ་ནི་ཀརྨ་ཆོས་སྐྱིད་ལགས་གསུམ་པ་ཡིན་རེད་བ། དྲི་བ་དེ་བརྗོད་གཞི་དེ་ང་རང་ཚོའི་བདེ་འཇགས་དང་བཙན་གཡེམ་སྐོར་ལ་ཡིན། ཚང་མ་ལ་མཁྱེན་གསལ་རེད། རྒྱ་ནག་གཞུང་གི་སྲིད་བྱུས་ནག་པོ་བཏིང་བྱས་ང་རང་ཚོ་དེང་སང་བཙན་བྱོལ་ནང་ལ་ཡོད་པ་ཡིན་ནའི་བོད་ནང་གཅིག་པོ་མ་རེད། བཙན་བྱོལ་ནང་ལ་ཡོད་པ་ཡིན་ནའི་རྒྱལ་མཚམས་བརྒལ་བའི་དྲག་གནོན་བེད་སྤྱོད་བཏང་གི་ཡོད་རེད་བ། འདིའི་ཆེད་ནས་ཨ་ནི་འདི་དང་མཉམ་དུ་ད་རྒྱ་ནག་གཞུང་གི་ཤུགས་རྐྱེན་འདི་ང་ཚོ་ག་བ་ག་ས་ལ་སླེབས་བསྡད་ཡོད་རེད་བ། སོང་ཙང་ང་ཚོ་དེ་ཡུ་རོབ་ལ་བཞུགས་མཁན་བོད་པ་ཚོ་དམིགས་བསལ་དེང་སང་ད་བི་ཛ་ རི་ཛལ་མང་པོ་ཅིག་རག་ཡ་གི་ག་ལབ་དགོས་རེད། གོ་སྐབས་ཟེར་ནའི་རེད། དཀའ་ངལ་ཟེར་ནའི་རེད། གཉིས་ཀ་ཅིག་སྒོ་ཕྱེ་ཡོད་རེད་བ། སོང་ཙང་དེ་འདྲའི་འདྲ་བོ་བེད་སྤྱོད་མང་པོ་ཆགས་ཀྱི་ཡོད་རེད། འདི་དང་མཉམ་དུ་འདི་རྒྱ་ནག་གཞུང་གི་ཤུགས་རྐྱེན་སྤྱི་བཏང་ནས་བཙན་བྱོལ་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་མང་ཅིག་ཆགས་ཀྱི་ཡོད་རེད། སོང་ཙང་རྣམ་པ་ལྷན་རྒྱས་ཚོ་ཡུ་རོབ་ཀྱི་སྤྱི་འཐུས་ཆགས་པ་ཅིག་ཡིན་ན། ཨ་ནི་རྣམ་པ་ལྷན་རྒྱས་ཚོ་གིས་ང་རང་ཚོའི་གི་ད་ས་གནས་ཡུ་རོབ་ལ་བཞུགས་མཁན་བོད་རིགས་སྤུན་ཟླ་ཡོངས་ལ་ཡང་སྲུང་སྐྱོབ་ཡིན་ནའི་རེད། འདི་དང་མཉམ་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ག་རེ་ག་རེ་བྱེད་གནང་གི་ཡིན་ཟེར་ནས་འདི་དྲི་བ་རེད། དྲི་བ་དང་པོ་ལན་རྒྱག་མཁན་ངེས་དོན་རྒྱལ་མཚན་ལགས་བྱས། གཞུག་ལ་ངག་དབང་བསྟན་པ་ལགས་བྱས། སྐར་མ་ཞུ་གི་ལགས། སྐར་མ་2་ཡོད། ལགས་སོ། དྲི་བ་འདི་གལ་ཆེན་པོ་རེད་ཤག་ཨ་ནི་དངོས་གནས་ཁོ་རང་འདི་ལ་ཨ་ནི་སོ་སོ་གི་མཐོང་སྣང་འདི་ག་འདྲས་མཐོང་གི་འདུག་ན། ཨ་ནི་ད་ལྟ་རྒྱལ་མཚམས་ཀྱི་ཚད་བཅད་པ་ད་གང་ཅི་ང་ཚོ་Transnational Repression ལབ་ཡོད་པ། ཨ་ནི་འདིའི་ཐོག་ལ་རྒྱ་ནག་གི་ཇུས་ངན་ངན་པ་ཞིག་བཏིང་གི་ཡོད་རེད། ང་རང་ཚོ་དེ་ལ་བཀག་སྡོམ་དང་དེ་ནང་བཞིན་ད་ང་རང་ཚོ་བོད་མི་ཕྱི་ལོགས་ལ་ཡོད་པའི་དེ་ཚོ་ལ་གནོན་ཤུགས་སྤྲད་བྱས་བོད་མི་ནང་ལ་ཡོད་མཁན་དེ་ཚོ་ལ་དངོས་གནས་དཀའ་ངལ་འཕྲད་ཀྱི་ཡོད་རེད། ཡིན་ན་ད་ད་ལན་ཉེ་བའི་ཆར་ལ་སྔོན་མ་ང་ཚོ་བོད་ནང་གི་བོད་མི་མང་པོ་ཅིག་ང་ཚོ་འདི་རྒྱ་གར་བཙན་བྱོལ་ཕེབས་ཀྱི་ཡོད་རེད་པ། དེའི་ཐོག་ལ་ང་རང་ཚོ་གི་གནད་དོན་ཟེར་ན་རེད། གོ་སྒྲིག་མང་པོ་ཅིག་གང་ཅི་ང་ཚོ་མང་པོ་ཅིག་བོད་ཀྱི་གནད་དོན་ཧ་གོ་གི་ཡོད་རེད། ད་ད་ལྟ་ཛ་དྲག་པོ་ཞེ་པོ་ཆགས་ཀྱི་ཡོད་རེད། བོད་ནང་གི་ཚུར་མི་ཕེབས་ཡོད་མ་རེད། ད་གང་ཅི་ད་ལྟ་འགག་ཚར་བ་རེད། ཡིན་ན་ཡང་ད་ལྟ་ང་ཚོ་བོད་མི་མང་པོ་ཅིག་ད་ལྟ་ཕྱི་ལོགས་བསྡད་མཁན་ཅིག་ད་བོད་ནང་ཕེབས་ཀྱི་ཡོད་རེད། འདི་ལྟ་དུས་ག་ལ་མང་པོ་ཅིག་གིས་དངངས་སྐྲག་ལངས་ཀྱི་ཡོད་རེད། ཞེད་སྣང་ཆགས་ཀྱི་ཡོད་རེད། ད་ང་ཚོ་ག་འདྲས་ཆགས་ཀྱི་ཡོད་ན། ཡིན་ན་འདིའི་ཐོག་ལ་བཟང་སྤྱོད་ལྟ་ནས་ང་ཚོ་གི་གནད་དོན་མང་པོ་ཅིག་བོད་ཀྱི་ནང་ད་ཕར་ཕྱི་ལོགས་འགྲོ་དུས་ག་ལ་དེའི་ཐོག་ལ་ང་ཚོ་དངོས་གནས་ཁོ་རང་འཆར་གཞི་ངན་པ་ཡག་པོ་ཅིག་བཏིང་ནས་དེའི་ཐོག་ལ་ལས་ཀ་བྱས་བྱས་ང་རང་ཚོ་གི་གནས་ཚུལ་མང་པོ་ཅིག་རག་ཐུབ་ཡ་ད་རེད་བ། ང་ཚོ་གི་གང་ག་ནས་གལ་ཤོས་འདི་བོད་ནང་གི་ཡོད་མཁན་གྱི་གཞོན་སྐྱེས་དེ་རང་ཁོ་ཚོ་དང་ང་ཚོ་གི་སེམས་ཐག་ཉེ་པོ་ཆགས་ཡ་ད། ང་རང་ཚོ་བསམ་བློ་ཅིག་བཏང་ན་དངོས་གནས་ཁོ་རང་བོད་ནང་གི་གཞོན་སྐྱེས་ཐོག་ལ་བོད་ཀྱི་མི་རིགས་ཐོག་ལ་དངོས་གནས་ལས་ཀ་བྱེད་ཀྱི་ཡོད་པ་དེ་འདྲས་ཅིག་ང་རང་ཚོ་དངོས་གནས་ཁོ་རང་ཇུས་ཡག་པོ་ཞིག་བསྒྲིགས་ན། ང་རང་ཚོ་ད་དུང་ཡང་འཐབ་རྩོད་རྩོད་ཡག་གི་དངོས་གནས་ཁོ་རང་ནུས་པ་ཡོད་རེད་ལ། བོད་མི་རིགས་ཀྱི་དངོས་གནས་མི་རིགས་འདི་ད་གང་ཅི་བཙན་པོ་རིགས་རྒྱུད་ཀྱི་མི་རིགས་འདི་དངོས་གནས་ཁོ་རང་རླབས་ཆེན་གྱི་མི་རིགས་ཅིག་འདུག་ག་ལ། ང་རང་ཚོ་དངོས་གནས་ཁོ་རང་ལོ་ད་ལྟ་60་རེ་གྲངས་ཤིག་ཐོག་ཡོད་རེད། བརྒྱ་ཆ་100་ང་ཡང་ཡིད་ཆེས་ཡོད་ལ། ང་རང་ཚོ་གི་བདེན་མཐའ་གསལ་གི་རེད་ལ། དེ་ཡིན་དུས་ལ་ང་ཚོའི་ངོས་ནས་ཐབས་ཇུས་ཡག་པོ་ཅིག་བཏིང་བྱས། ད་ང་ཚོ་གསང་བ་གི་ཡིན་ན་རེད། ང་ཚོ་གི་གསང་བ་གི་ཐོག་ནས་ཡང་བརྒྱ་ཆ་100་ལས་ཀ་བྱེད་དགོས། ད་གང་ཅི། དེ་ཡིན་དུས་ཀ་རྒྱ་ནག་གི་སྲིད་ཇུས་ཇུས་ངན་ག་ཚད་འདུག་ན། ང་རང་ཚོ་ཐོག་གི་ད་ལྟ་ང་ཚོ་དམིགས་བསལ་གྱི་གསང་བ་གི་ང་ཚོ་བོད་ནང་གི་ད་ང་ཚོ་གི་བཙན་བྱོལ་ནང་ལ་འདི་ཕྱིན་འདི་གམ་ཟེར་གྱི་འདི་ཡོད་མ་རེད། དེ་ཡིན་དུས་ཀ་ལ་ང་རང་ཚོ་གི་དངོས་གནས་ཁོ་རང་བོད་ཕྱི་ནང་གཉིས་བར་དུ་འབྲེལ་ལམ་ཡག་པོ་བཞག་ཐུབ་ན་དེ་འདི་ང་ནི་ངས་གལ་ཆེ་ཤོས་མཐོང་གི་འདུག་དེ་ཡིན་དུས་ཀ་ལ་ང་རང་ཚོ་རྒྱ་ནག་གི་ས་མཚམས་ག་ཚད་བརྒལ་ནས་གང་ཅི་རྒྱ་མཚམས་བརྒལ་བའི་གི་གང་ཅི་ཁོ་རང་ཚོ་གནོན་ཤུགས་སྤྲད་ན་ང་ཚོ་གནོན་ཤུགས་འདི་བ་ལ་དུས་ནམ་ཡང་ཚུགས་ཀྱི་མ་རེད་ལ། ང་རང་ཚོ་ད་དུང་སྤོབས་པ་དང་གདེང་སྤོབས་ཆེན་པོ་ཐོག་ནས་ང་ཚོ་ལས་ཀ་བྱེད་ཐུབ་རེད། ད་རང་རང་སྤྱི་འཐུས་ལ་ཆ་བ་ཡིན་ན། བདེ་འཇགས་དང་ད་བཙན་གཡེམ་འདྲ་བོ་ཅིག་དེ་གི་གནད་དོན་ཐོག་ལ་ག་རེ་གསུངས་པ་རེད་བ། དྲི་བ་དེ། སོང་ཙང་ད་ང་ཚོ་རྩ་བའི་སྐྱབས་བཅོལ་ལུང་པ་ལ་ཆགས་བསྡད་ཀྱི་ཡོད་རེད། བདེ་འཇགས་དགོས་ཡ་དེ་ཧ་ལས་ཡ་གལ་ཆེན་པོ་རེད། ང་ཚོ་བདེ་འཇགས་མེད་སའི་ས་ཆ་ཅིག་ནས་བདེ་འཇགས་འོག་ས་ལ་སླེབས་བསྡད་ཡོད་རེད། ང་འདྲ་བོ་ཡིན་པ་ཡིན་ན། ཡིན་ན་ཡང་བདེ་འཇགས་ཟེར་ཡ་དེ་རང་རང་ནས་འགོ་བཙུགས་ནས་བྱེད་དགོས་ཡ་ཅིག་ཕ་མ་གི་ལས་འགན་ཅིག་རེད་བསམ་གི་འདུག་ངས་ངོས་འཛིན་ནས། གཉིས་པ་དེ་ད་རང་རང་སྤྱི་འཐུས་ཅིག་ཆགས་པ་ཡིན་ན། དེ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ནང་ལ་ཡ་དེ་ནི་ཚ་དྲོད་མཉམ་འདེབས་བྱས་ན་ད་ཕྱི་རྒྱལ་ཡུལ་གྲུ་ཁག་ནས་མི་མང་པོ་ཅིག་དཀའ་ངལ་འཕྲད་དང་འཕྲད་བཞིན་པ་དེ་ཆགས་ཀྱི་ཡོད་པ་རང་རང་གིས་མཐོང་ཐོས་མྱོང་བསམ་གྱི་ཡོད་བསྡད་པ་ཡིན་དུས། དེ་དག་གི་ཐོག་ལ་ཡ་ལས་འགན་འཁུར་ཡ་དང་དེ་ཚོ་ཐོག་ལ་ཡ་ཡར་རྒྱས་ག་རེ་གཏོང་ས་རེད་བསམ་བསམ་དེ་བྱས་ནས་མ་གཏོགས་ད་ལྟ་འདི་དང་འདི་ཞེས་ཟེར་བ་ཟིན་ན་ཚིག་ཐག་ཆོད་པོ་བྱས། ད་དེ་ནང་ན་ཁོར་ཡུག་དེ་ནང་ན་འགྲོ་ར་བ་དེ་ནང་ན་རྒྱུས་ལོན་བྱས་ན་བྱེད་དགོས་ཀྱི་ཡོད་པ་ཡིན་ཙང་། བྱས་དེ་གི་ཐོག་ལ་ཡང་གང་ཐུབ་ཐུབ་ཀྱི་མདུན་སྐྱོད་བྱེད་ཡག་གི་འཆར་གཞི་འདྲ་པོ་ཅིག་དེ་འདྲ་ཡོད་ཟེར་ན་དེ་འདྲ་ཅིག་བྱེད་ཡ་ཡིན། བསོད་ནམས་སྐམ་ཆུ་ལ། ད་ད་ལྟ་རྒྱལ་མཚམས་བརྒལ་བའི་གི་དྲག་ཐན་འདི་ག་ལ་ཡིན་ན་སུད་སི་ནང་ལོགས་ལ་ང་ཚོ་ལས་ཀ་ཨོ་སི་ཅིག་བྱེད་ཡོད་རེད། དེ་སུད་སི་གཞུང་གིས་ཐུགས་སྣང་མང་པོ་ཅིག་གནང་བསྡད་ཡོད་རེད། འདི་རེད། འདི་སྒང་ལ་ཨ་ནི་ད་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ང་རང་ལས་ཐོག་ཚོགས་གཙོ་ཡིན་པའི་སྐབས་སུ་འདིའི་སྒང་ལ་ང་ཚོ་གྲོས་བསྡུར་ཅིག་བྱུང་ཡོད་རེད་ཞུ་ཡས། འདི་ཞུ་དུས་ང་ཚོ་དེ་གའི་དེ་ཨམ་ཅོག་ཀྲོང་ཀྲོང་བྱས་ནས་བསྡད་ཡོད། ཡིན་ནའི་ད་ད་ལྟ་དྲི་བ་འདི་གཅིག་ནང་ལོགས་ལ་བོད་ནང་ལ་ང་རང་ཚོ་བཙན་བྱོལ་ལ་ཡར་ཕེབས་བྱས་ནས་གུང་སེང་ཕེབས་བྱས་ནས་ཨ་ནི་ཡ་གའི་ཅིག་གི་བརྙན་ཐུང་འདྲ་མ་འདྲ་བཟོས་བྱས་ནས་སྤྲོ་པོ་ཡོད་པའི་གི་རྣམ་འགྱུར་བསྟན་ཡ་དེ་ག་ལ་སྐུ་ངོ་སྲིད་སྐྱོང་མཆོག་ནས་ཀྱི་བཀའ་སློབ་ལམ་སྟོན་ཕེབས་བྱས་ནས་ཨ་ནི་སྐུ་མཁྱེན་བདེ་སྲུང་ནང་འབྲེལ་བ་གནང་རོགས་ཅེས་གསུངས་སོང་། རང་ཉིད་གལ་སྲིད་སྤྱི་འཐུས་ཀྱི་འོས་ལ་ཕེབས་ནས་སྤྱི་འཐུས་ཆགས་པ་འདྲ་པོ་བྱས་ན་ཨ་ནི་དེའི་སྒང་ལ། བཀའ་སློབ་ད་སློབ་གསོ་རྒྱག་ཡ་དང་ཨ་ནི་དེ་གའི་མི་དེ་འདྲ་ཕེབས་ཀྱི་ཡོད་པ་གོ་བ་དང་ཨ་ནི་ཕར་ལམ་སང་བཅར་བྱས་ནས་ཨ་ནི་སྐུ་མཁྱེན་དེ་འདྲ་དེ་འདྲ་རེད། གནས་སྟངས་དེ་འདྲ་དེ་འདྲ་རེད། གང་བྱས་ ང་ཚོ་ཆབ་སྲིད་ཀྱི་གོ་རྟོགས་དེ་ཡག་པོ་སྤྲད་དགོས་ཀྱི་འདུག་ད་ལྟ་ཡིན་ན་བོད་ནང་ལ་དཀའ་ངལ་ཆེ་རུ་ཕྱིན་ཡོད་རེད་མ་གཞི་དཀའ་ངལ་ཆུང་རུ་ཕྱིན་ཡོད་མ་རེད། ཉེ་བའི་ཆར་ལ་ང་ཚོང་ཁང་གི་བདག་པོ་ཡིན། ཚོང་ཁང་ནང་ལ་བུ་མོ་ཅིག་སླེབས། མོ་རང་བོད་ལ་ཉེ་ཆར་ཕྱིན་ནས་དཀའ་ངལ་ག་རེ་ཡོད་པ་དེ་གའི་ཆ་ཚང་ཅིག་ང་ལ་བཤད་དུས་ཙམ་ནས་སོ་སོ་གི་ཤེས་པ་ལས་མང་བ་མོ་རང་ལ་བཤད་ཡ་འདུག་ག་བ་ག་ས་ལ་ཨ་ནི་གཟུགས་མཐོང་གློག་འཕྲིན་དེ་འདྲ་རྒྱབ་བྱས་ནས་སྐད་ཆ་བཤད་ས་ཁོ་རང་མི་འདུག་པས། དབུགས་བཏང་ས་མི་འདུག་ང་ཕ་མ་ཐུག་ཡ་བོད་ལ་ཡང་སེ་འགྲོ་ཐུབ་ས་མ་རེད་གསུང་གི་འདུག་དེ་བྱེད་དུས་ཙམ་ནས་ང་རང་ཚོ་གི་ཕྱི་ནས་རང་དབང་རྒྱལ་ཁབ་ལ་བསྡད་བྱས་ནས་བོད་ལ་ཡོད་མཁན་གྱི་སྐད་དང་མ་སོང་ནས་ང་ཚོ་ཚབ་དེ་ང་ཚོ་ཡིན་དུས་ཙམ་ནས་ང་ཚོ་ཕར་ཕྱིན་བྱས་ནས་སྐྱིད་པོ་ཡོད་པ་བསྟན་སོང་ན་ང་ཚོ་ཕ་གིའི་བོད་མི་ལ་ང་ཚོ་གི་ག་ཚོད་དཀའ་ངལ་སེམས་ནང་ལ་དཀའ་ངལ་སྤྲད་ཀྱི་ཡོད་རེད། འདི་མཁྱེན་པ་དང་འདི་ང་ཚོས་ཡང་སེ་ཡང་སེ་མི་མང་ལ་གསལ་བསྒྲགས་ཞུས་པའི་གི་ཐོག་ནས་ཨ་ནི་མི་མང་ལ་གོ་རྟོགས་འདི་སྤེལ་བ་ཡིན་ན་ཨ་ནི་ཨིན་ཇིའི་ཐོག་ནས་ཟེར་ན་བི་སི་མཱར་ཊི། ང་ཚོ་དཔེ་སྤྱང་པོ་དང་གོམ་པ་སྔོན་ལ་སྤོས་ཐུབ་ཡས་ཀྱི་ང་རང་ཚོ་གི་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་ཤེས་ཡོན་ཡོན་ཏན་ཅིག་རག་ཡོད་དུས་ཡུ་རོབ་ནང་ཡོད་དུས་ང་ཚོ་གི་སྦྱང་ས་དང་ལྟ་ས་མང་པོ་ཡོད་དུས་ཨ་ནི་དེང་དུས་ལ་དྲ་རྒྱ་དང་དེ་འདྲའི་ཐོག་ནས་ང་ཚོ་ལ་དོ་སྣང་བྱེད་དགོས་ཡ་མང་པོ་ཡོད་དུས་ལྟད་མོ་ཟ་ར་བ་ར་རྒྱ་རེ་རྒྱ་ཡ་དེ་འདྲ་མ་སྲིད་པ་བྱས་དེ་ཚོའི་སྒང་ལ་ཐུགས་སྣང་གནང་སོང་ན་ཨ་ནི་རང་བཞིན་གྱིས་དེ་ཚོ་ཉུང་རུ་འགྲོ་གི་རེད་བསམ་གྱི་འདུག་དེ་ལ་འབད་བརྩོན་ཏན་ཏན་ཞུ་གི་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། ང་རང་ཚོ་གི་དྲི་བ་གསུམ་པ་འདི་མཐུན་སྒྲིལ་སྐོར་ལ་ཡིན་རེད་བ། ལན་དང་པོ་རྒྱག་མཁན་ངག་དབང་བསྟན་པ་ལགས། འདི་གཞུག་ལ་ཀརྨ་ཆོས་སྐྱིད་ལགས་དང་ཨ་ནི་ཉི་ལྡན་རྒྱ་མཚོ་ལགས། དྲི་བ་འདི་འདི་ཡིན། ད་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་དངོས་ཡོད་གནས་ཚུལ་བཤད་པ་ཅིག་ཡིན་ན། རང་བཙན་དབུ་མའི་ལམ་ཡང་ན་ཆོལ་ཁ་ག་རེ་ཡིན་ཡང་མིན་ན་ཡུ་ཊུབ་ནང་ལ་དགའ་ཡོད་དགའ་སྐྱོ་མི་འདི་ག་གི་རེད་ལབ་ནས་འདི་བར་ལ་འགྲོ་མཁན་ཡང་མིན་ན་མི་ཐོག་བར་དུ་ལ་ཁྱད་པར་འགྲོ་མཁན་མང་པོ་ཅིག་ཡོད་རེད། ང་ཚོ་གི་བསམ་ཚུལ་ཡིན་ནའི་རེད། ཡིན་ན་ཡང་བསམ་ཚུལ་གཅིག་པོ་མ་རེད། བསམ་ཚུལ་མ་འདྲ་བ་བཏོན་པ་འདི་འདི་ལ་སྐྱོན་མ་རེད་བ། ཡིན་ན་ཡང་ང་རང་ཚོ་གི་སྤྱི་ཚོགས་འདི་མཐུན་སྒྲིལ་འདི་འཐུས་ཤོར་འགྲོ་བ་འདི་འདི་ང་ཚོ་གི་འདི་ལ་ཡ་ད་ང་རང་ཚོ་གི་སྤྱི་འཐུས་འོས་མི་ཚོ་ང་རང་ཚོ་གི་སྤྱི་ཚོགས་འདི་ལ་མཐུན་སྒྲིལ་ཡོང་ཡ། བསམ་ཚུལ་མ་འདྲ་བ་ལ་བཀག་ཡ་གཅིག་པོ་མེད་པ་བྱས། བསམ་ཚུལ་མ་འདྲ་བ་གང་ག་མཉམ་དུ་མཐུན་སྒྲིལ་བྱས་བྱས་ང་རང་ཚོ་གི་དམངས་གཙོ་འདི་ཉམས་ལེན་ག་འདྲས་བྱེད་ཀྱི་ཡིན་ཟེར་ན་ནི་འདི་དྲི་བ་ཡིན། ཨ་ནི་ཐོག་མ་དེ་ལ་ཡང་ངག་དབང་བསྟན་པ་ལགས། ཀརྨ་ཆོས་སྐྱིད་ལགས། ཨ་ནི་ཉི་ལྡན་རྒྱ་མཚོ་ལགས། ད་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ཡང་མཐུན་སྒྲིལ་བྱེད་ཡ་དེ་ཏོག་ཙམ་ཅིག་དེང་སང་གི་དུས་ཚོད་ལ་ཡང་མ་ཞན་པོ་འདྲ་པོ་ཅིག་ངོས་འཛིན་བྱེད་ཆོག་ཡ་འདྲ་པོ་ཅིག་རེད། ད་རང་རང་འདྲ་པོ་ཡིན་པ་ཡིན་ན་ད་བསམ་མནོ་དང་པོ་དེ་མཐུན་སྒྲིལ་གྱི་ཐད་གཏོང་གི་ཡོད། དེ་ག་ཡིན་ཟེར་གཏོང་གི་ཡོད་ཟེར་དུས་ང་ད་སྤྱི་ཚོགས་ནང་ལ་བརྒྱུད་རིམ་མང་པོ་ཅིག་གི་ནང་ལ་འགྲོ་གི་ཡོད་རེད། མདུན་སྐྱོད་བྱེད་ཀྱི་ཡོད་རེད། མདུན་སྐྱོད་བྱེད་དུས་དང་པོ་གི་རྩ་བ་དེ་དེ་ནི་མཐུན་སྒྲིལ་དེ་ལ་བསམ་བློ་གཏོང་གི་ཡོད། མཐུན་སྒྲིལ་དེ་བྱུང་ནས་ལས་ཀ་ཅིག་མཐོང་བ་ཡིན་ན་འགྲུབ་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། མཐུན་སྒྲིལ་མ་བྱས་ལས་ཀ་ཅིག་བྱུང་བ་ཡིན་ན་དེ་འགྲུབ་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། དཔེ་མཚོན་ཅིག་ཞུས་པ་ཡིན་ན། ཆེ་སྐྱབས་མགོན་རིན་པོ་ཆེ་པེ་རི་སི་ལ་ཕེབས་དུས་ང་བོད་རིགས་ཚོགས་པའི་ཚོགས་གཙོ་རེད། སྐབས་དེ་དང་དེའི་ཚེ་ཡང་མཐུན་སྒྲིལ་བྱས་ནས་ང་ཚོ་བར་ལ་ལག་ལེན་གནས་སྟངས་རྩ་བ་ཉིད་ནས་བྱུང་མེད། ད་ག་ནང་བཞིན་གྱི་སྲིད་ཟུར་བྱུང་ཕེབས་དུས་སྐབས་ལ་ཡིན་ན་རེད། ང་ཚོ་ནང་ལ་ང་ཚོགས་གཙོ་ཡིན་པའི་སྐབས་ལ་རེད། ཟང་ངེ་ཟིང་ངེ་མང་པོ་བྱུང་བ་རེད། དེ་ཚོ་མཐུན་སྒྲིལ་གྱི་བསམ་བློ་རང་གཏོང་བྱས་བྱས། སྐད་ཆ་འཇམ་པོ་བཤད་དགོས་དང་འཇམ་པོ་དང་རྩུབ་པོ་བྱེད་དགོས་དང་མི་རྩ་ལ་འགྲོ་ནས་སྐད་ཆ་བཤད་དགོས་དང་བཤད་ན་བྱས་ན་མཐུན་སྒྲིལ་གྱི་ཐོག་ལ་དམ་ཟབ་ཅིག་བྱེད་ཐུབ་ཡ་ཅིག་བྱུང་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་རེས་སྲིད་སྐྱོང་ལས་ཐོག་ཕེབས་དུས་སྐབས་ལ་ཡིན་ན་རེད། དེ་ཚོ་ཐོག་ལ་ཡང་མཐུན་སྒྲིལ་གྱི་ཐོག་ལ་ཡང་ང་རང་གི་པེ་རི་སི་ཕ་རན་སི་རྒྱལ་ཁབ་ནང་ནས་མཐུན་སྒྲིལ་གྱི་གོང་བུ་དེ་གཅིག་ཏུ་སྒྲིལ་ཐུབ་ཡོད་བསམ་བསམ་ནས་དེ་སྤོབས་པ་ཆེན་པོའི་ཐོག་ནས་བཤད་ཆོག་ཡ་གནས་སྟངས་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་ལ། མ་འོངས་པ་ལ་ཡ་ཆ་ང་ཡོ་རོབ་ཀྱི་སྤྱི་འཐུས་བསྐོས་པ་ཡིན་ན་མཐུན་སྒྲིལ་དེ་ཨང་ཀི་དང་པོ་ལ་བཅུག་བྱས། ང་རང་གི་ཆེ་ཆུང་ཆུང་ཆུང་རང་ནུས་དཔག་པའི་ལ་དེ་ནི་ལས་ཀ་དེ་མདུན་སྐྱོད་བྱེད་ཡ་ཡིན་ཞེས་དེ་བྱ་ཡིན། ད་ང་ཚོས་ཀྱི་དང་པོ་དེ་ག་རེ་ཧ་གོ་དགོས་ཀྱི་འདུག་ཞུས་པ་ཡིན་ན། ང་ཚོས་ཀྱི་ཆབ་སྲིད་ཀྱི་ལྟ་བ་ཁ་ཁ་ཡིན་པ་ཡིན་ནའི་མི་རིགས་གཅིག་ཡིན་དུས་རྒྱལ་ཁབ་གཅིག་དང་དམིགས་ཡུལ་གཅིག་ཡིན་དུས་ཙང་ནས་ཆབ་སྲིད་ལྟ་བ་ཁ་ཁ་དེ་བགྲོ་གླེང་གནང་པ་གང་ཞིག་ལ་མི་གང་ཟག་སོ་སོ་གི་བོད་པ་གཅིག་པ་ཡིན་པའི་གི་ང་ཚོས་ཀྱི་གུས་ཞབས་ཞུ་དགོས་ར་གུས་བརྩི་ཞུ་དགོས་ར། སྤྱི་སེམས་ཞུ་དགོས་ར་བ་འདི་ཨ་ནི་མ་ཆག་པ་གནང་སོང་ན་ཨ་ནི་ང་ཚོས་ཀྱི་ལྟ་བ་མ་མཐུན་ནས་བསམ་ཚུལ་མ་མཐུན་ནས་ཆབ་སྲིད་ཀྱི་བསམ་ཚུལ་མ་མཐུན་ནས་བོད་མི་གཅིག་པ་ཡིན་པ་དང་ཨ་ནི་དེ་ནང་བཞིན་མི་གཅིག་གི་གུས་བརྩི་དེ་ཐོག་ནས་ང་ཚོས་སྐད་ཆ་བཤད་ཡ་དང་ལས་ཀ་མཉམ་དུ་བྱེད་ཡ་དེ་བྱེད་ཐུབ་ཀྱི་རེད། དེ་བྱེད་དུས་དཔེར་ན་ཆ་བཞག་ན། དེ་འཆི་མེད་ལགས་ཡིན་ནའི་གི་སྔོན་མ་ཕ་གིའི་ཇི་ནི་ཝ་ས་མིཊ་ལ་ཕེབས་པ་རེད། ང་ཡིན་ནའི་བཅར་གྱི་ཡོད་དེ་གས་ལ། ག་རེ་ཟེར་ན་གཞོན་སྐྱེས་ཚོས་ཀྱི་སྐུ་ལས་བསྐྱོན་ནས་ཕྱག་ལས་གནང་གི་ཡོད་ན་ང་ཚོས་ཀྱི་མཉམ་ཞུགས་ཞུས་བྱས་ནས་ཁོ་ན་ཚོ་གི་བཀའ་མོལ་ཉན་བྱས་ནས་ཨ་ནི་དེ་ཁོ་ན་ཚོ་ལ་བསྔགས་བརྗོད་བྱེད་ཡ་དང་དེ་མཉམ་ཞུགས་དེ་གནང་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་བོད་དོན་སྐོར་ལ་བཀའ་མོལ་ཅིག་བྱུང་བསྡད་ཀྱི་ཡོད་རེད། གོ་སྒྲིག་གནང་མཁན་ས་གནས་བོད་ཀྱི་བུད་མེད་ཚོགས་པ་རེད། དེ་ནང་བཞིན་སྤྱིར་བཏང་གི་ཆོལ་ཁ་ཡིན་པ་ཡིན་ནའི་ད་ལྟའི་གི་འོས་བསྡུ་ལ་ མང་ཆེ་གིས་གཟིགས་ཀྱི་རེད། ཆོལ་ཁའི་དབྱེ་བ་རང་ནས་འོས་བསྡུ་གི་ཅིག་མི་སླེབས་པའི་བཟོ་འདྲ་ཅིག་གཟིགས་ཀྱི་རེད། ང་ཚོ་དངོས་ཡོད་གནས་ཚུལ་དེ་ཞུ་དགོས་ཀྱི་རེད་བ། ཡིན་ནའི་གི་ཆོལ་ཁ་སོ་སོའི་གི་ཤ་ཚ་དང་ཅིག་ཡོད་པ་ཡིན་ནའི་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དགོངས་དོན་མ་བརྗེད་པའི་གི་ཐོག་ནས། ཨ་ནི་ང་རང་ཚོ་གི་ཕྱག་ལས་ཅིག་གནང་པ་ཡིན་ན། དགོངས་པ་ཅིག་བཞེས་པ་ཡིན་ན། ང་ཚོའི་མཐུན་སྒྲིལ་དེ་ཡོང་ཡག་གི་རེ་བ་དེ་ཤུགས་ཆེན་པོ་ཡོད་རེད། དེ་བྱེད་དུས་ཙ་ནས་དབྱེ་བ་དེ་མཛུབ་གུ་བཙུགས་ནས་དབྱེ་བ་དེ་མ་དཔེར་ན་ཆ་བཞག་ན་ད་ནིང་གི་སྤྱི་འཐུས་ཀྱི་འོས་མི་དེ་ལ་ང་ལངས་དུས་ཙ་ནས་མདོ་སྨད་ཀྱི་སྐད་འཕྲིན་ཅིག་ནང་ལ་ཨོ་འདི་སྤྱི་འཐུས་ལངས་མཁན་དང་ལ་ཐོན་མཁན་ཨ་ཅག་དེ་འོས་གཏོར་མཁན་རེད་ཤག་དེ་ནས་མདོ་སྟོད་ཀྱི་སྐད་འཕྲིན་ནང་ལ་ཡིན་ན་དར་ནག་ཚོགས་པ་རེད། ག་རེ། དེ་ལ་མ་དགའ་མཁན་རེད། ཁམས་པ་ལ་ཁམས་ལོག་ལབ་ཀྱི་ཡོད་རེད། མ་དགའ་མཁན་རེད། དབུས་གཙང་གི་དེའི་ནང་ལོགས་ལ་ཡིན་ན་ཡང་སྐད་ཆ་གཞན་པ་ཅིག་ཡོད་རེད། ཡང་དེ་མོ་རང་བཙན་ལྟ་བ་ཏོག་ཙམ་ཡོད་མཁན་རེད། མོ་ཡང་མདོ་སྟོད་ལ་གྲོགས་པོ་གྲོགས་མོ་ཡོད་རེད། དེ་གནང་མཁན་དེ་ཚོ་ལ་ང་ཚོ་གཟབ་གཟབ་གནང་རོགས་གནང་། དཀའ་ངལ་སེལ་རོགས་གནང་། ཕྱག་ལས་ག་རེ་གནང་འདུག་གཟིགས་རོགས་གནང་། དེ་ལས་གཞི་གས་ནི་ཁྱེད་རང་ཚོས་ཐག་གཅོད་དེ་གནང་རོགས་གནང་། ལགས་སོ། དེ་ནས་ང་རང་གི་དམ་བཅའ་ཟེར་ན་ལས་འཆར་ནང་ནས་གལ་འགངས་ནས་གལ་ཤོས་དེ་བོད་མི་ནང་ཁུལ་གྱི་མཐུན་སྒྲིལ་ཆིག་སྒྲིལ་བྱས་རེད་པ། རྩ་དོན་འཐབ་རྩོད་ཀྱི་རྡོག་རྡེག་བྱས། ཨ་ནི་གཞོན་སྐྱེས་ཀྱི་ནུས་སྟོབས་སྐྱེད་སྲིང་བྱས། ཨ་ནི་མི་རིགས་དང་སྲོལ་རྒྱུན་གྱི་རིག་གནས་ཁང་གི་ད་དར་སྤེལ་ཟེར། ད་གང་ག་ནས་ངས་གལ་ཤོས་ཀྱི་མཐུན་སྒྲིལ་མཐོང་གི་འདུག་པ། ད་ལྟའི་གི་གནས་སྟངས་ཀྱི་སྒྲོམ་གཞི་འདི་ནང་ལ་དངོས་གནས་ད་མི་རབས་རྒན་པ་ལ་ན་ངས་ཀྱི་ཡང་སྐྱོན་ལྟ་དགོས་ལུགས་འདུག་དངོས་གནས་མི་རབས་རྒན་པ་གི་དཀའ་ལས་ཞེ་པོ་བརྒྱབ་རེད། ད་ད་ལྟ་གི་སྤྱི་འཐུས་གྲོས་ཚོགས་ནང་ཅིག་གཟིགས་དང་ཁྱེད་རྣམ་པ་རེད་པ། མང་ཆེ་མི་རབས་རྒན་པ་བྱས། ད་རྒན་གྱི་ངས་ཚོ་ད་ཅིག་འཐེན་འཁྱེར་དང་ཕྱོགས་ཁག་གི་ཞེ་དྲག་དངོས་གནས་ཁོ་རང་གང་བྱས་དེ་འདྲ་ཅིག་ཧང་སང་ཡག་གི་དེ་འདྲ་ཅིག་ཁ་གཏད་བཅག་ཡག་རང་གི་ལས་ཀ་བྱེད་ཀྱི་འདུག་རེད་པ། དེ་དངོས་གནས་བློ་འཚབ་ཡོད་ལ་ཁྱེད་རྣམ་པ་ལ་ཕལ་ཆེར་བློ་འཚབ་ཡོད་ཀྱི་རེད། དངོས་གནས་ང་རང་ཡིན་ན་རེད་པ། ན་གཞོན་ལ་ན་ད་ན་གཞོན་ཟེར་ན་ད་ལོ་ཟླ་བ་ཞལ་ལས་འགྲོ་འདུག་པ། དངོས་གནས། དེའི་ཐོག་ལ་ལས་ཀ་བྱེད་ཡག་གི་ད་ལན་ངེད་ཀྱི་ནུས་སྟོབས་མཐོང་གི་འདུག་ལ། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་ཐོག་ནས་ད་ལྟ་ཚོགས་གཙོ་བྱས་སྐབས་ད་ལོ་2་ལྷག་ཙམ་ཆགས་ཀྱི་ཡོད། ང་ཚོ་དངོས་གནས་ཁོ་རང་མཐུན་སྒྲིལ་དང་ཆིག་སྒྲིལ་གྱི་ནུས་སྟོབས་ཀྱི་ཧང་སང་ཡག་གི་དངོས་གནས་ཁོ་རང་ལས་ཀ་ག་རེ་ཐོག་ནས་འཇོན་གྱི་འདུག་དེའི་ཐོག་ལ་ང་ཚོ་དངོས་གནས་ཁོ་རང་ད་ལྟ་ད་ལན་ང་ཚོ་གཞོན་སྐྱེས་ལ་རེད་པ། གལ་སྲིད་བློ་གཟུ་བོ་ཐོག་ནས་ཚུར་བཀུག་ཐུབ་ཡག་དང་ནུས་སྟོབས་དང་གཞོན་སྐྱེས་ཀྱི་སྐྱེད་སྲིང་བྱེད་དགོས་ན། མ་འོངས་པ་ང་ཚོ་མཐུན་སྒྲིལ་ཆིག་སྒྲིལ་རང་རྒྱལ་བ་རིན་པོ་ཆེ་དུས་རྟག་ཏུ་གསུང་གི་འདུག་བོད་ཆོལ་ཁ་གསུམ་གཅིག་ནས་གཅིག་གཅིག་སྡུག་ན་སྡུག་གཅིག་ཡིན་གསུང་གི་འདུག་རེད་པ། དེ་འདུག་ལ་ང་ཚོ་མཐུན་སྒྲིལ་མེད་ན་ཚར་བཞག་ད་གང་བྱེད། ད་ལྟ་ང་ཚོ་སྤྱི་ཚོགས་འབའ་ར་ཁ་ཆུང་ཆུང་ཞིག་རེད་རེད་པ། དེ་འདུག་ལ་ང་ཚོ་གཞོན་སྐྱེས་ལ་ཡོད། གཞོན་སྐྱེས་ལ་དངོས་གནས་ཡིད་ཆེས་ཡོད་ལ། གཞོན་སྐྱེས་ལ་བཟང་ཕྱོགས་ཡག་པོ་ལམ་ཁ་ཡག་པོ་ཞིག་བསྟན་ཐུབ་ཡ་འདི་ང་ཚོ་མི་རིགས་སོ་སོ་མགོ་ནང་ཡར་ཚུགས་ཐུབ་ན་ཡག་པོ་འདུག་དངོས་གནས། དེ་ང་རང་གི་ད་འབོད་སྐུལ་ཡིན་ལ། ད་ལན་གལ་སྲིད་ང་རང་ཅིག་དངོས་གནས་འདི་འདྲ་ཅིག་ཁྱེར་ན། གང་ཅི་ཡུ་རོབ་ནང་ག་རེ་ཐོག་ནས་མཐུན་སྒྲིལ་དང་གཅིག་སྒྲིལ་ཐོག་ལ་དངོས་གནས་ཤུགས་རྒྱབ་ཀྱི་ཡིན་ལ་རེད་པ། ཨ་ནི་སོ་སོ་གི་བློ་དང་རིག་པ་ཡིན་དང་ངེད་ཀྱི་དེ་སྔོན་ལ་ལབ་ཡོད། ལོ་5་ནང་ནས་ཐེངས་མ་གཅིག་བྱེད་ཀྱི་ཡིན། ལོ་5་ནང་ནས་འཇོན་ཚོད་དཔག་ཚོད་ཚེ་ཉིན་མཚན་བཏང་གི་ཡིན། ད་གང་ཅི་རེད་པ། དེ་ངེད་ཀྱི་མཐུན་སྒྲིལ་གཅིག་སྒྲིལ་ཐོག་ལ་ངས་དངོས་གནས་ཁོ་རང་དེ་མཐུན་སྒྲིལ་གཅིག་སྒྲིལ་ཡོད་ན་ང་རང་ཚོ་གི་ཨ་ནི་བྱ་བ་ག་རེ་ན་འགྲུབ་ཀྱི་འདུག་ལ། ང་རང་ཚོ་རྩ་དོན་འགྲུབ་ཀྱི་རེད་ལ་རེད་པ། ང་རང་ཚོ་དཔལ་འབྱོར་བསྡུ་རབས་ཡོང་གི་རེད་ལ། ད་ལན་དམིགས་བསལ་གྱི་ལྟེ་གནས་ཁང་དེ་ང་རང་ཚོ་གི་ད་གང་ཅི་ཚོགས་ཁང་ཆགས་ཡོད། དཔེ་བཤད་ན། དེའི་རིག་གཞུང་ལྟེ་གནས་ཁང་དེ་ཚོགས་ཁང་དེ་ཡོད། དེ་གལ་ཆེན་པོ་ཞིག་འདུག་ལགས་སོ། ཐུགས་རྗེ་གནང་། ད་དྲི་བ་བཞི་པ། ང་རང་ཚོ་གི་བརྗོད་གཞི་དྲི་བ་བཞི་པ་དེ་ད་དཔལ་འབྱོར་གྱི་རང་དབང་དངུལ་གྱི་རང་དབང་གི་ཐོག་ནས་ཡིན། ལན་རྒྱབ་མཁན་ཀརྨ་ཆོས་སྐྱིད་ལགས་དང་པོ། ཉི་ཟླ་སྐལ་བཟང་ལགས་གཉིས་པ། ངག་དབང་བསྟན་པ་ལགས་གསུམ་པ། ད་ལྟ་ང་རང་ཚོའི་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལ་ལྟ་བ་ཡིན་ན་རོ། བརྒྱ་ཆ་90་ལྷག་ད་རོབ་ཅིག་བཤད་ཀྱི་ཡོད། བརྒྱ་ཆ་90་མན་ཅིག་ཕྱི་ལོགས་ནས་སླེབས་ཀྱི་ཡོད་རེད། ཨ་ནི་བརྒྱ་ཆ་9་ང་ཚོ་དཔྱ་ཁྲལ་ཟེར་བ་རེད། རང་བཙན་ལག་དེབ་ཟེར་བ་རེད། འདི་ནས་པེ་ཤག་སླེབས་ཀྱི་ཡོད་རེད། ད་དམིགས་ཡུལ་གཅིག་པུ་མེད་པ་བྱས། དངོས་གནས་ལག་ལེན་བསྟར་བའི་ཐོག་ནས་ང་རང་ཚོའི་གི་དཔལ་འབྱོར་གྱི་རང་དབང་དེ་ག་འདྲས་ཡར་རྒྱས་གཏང་དགོས་རེད་ལབ་ཡ་ཞིག་ཡོད་རེད་བ། ཡང་ན་ཤུགས་ཆེ་རུ་ནུས་པ་ཤུགས་ཆེ་རུ་ག་འདྲས་གཏང་དགོས་རེད་ལབ་ནི། རྣམ་པ་ལྷན་རྒྱས་ཚོ་ལ་དྲི་བ་འདི་རེད། ཨ་ནི་འགན་འདི་གཙོ་བོ་སུ་ལ་སླེབས་ཀྱི་ཡོད་རེད་ལབ་ཡ་དེ་དྲི་བ་ཆགས་ཀྱི་འདུག་རོ། དྲི་བ་ལན་རྒྱག་མཁན་དང་པོ་ཀརྨ་ཆོས་སྐྱིད་ལགས། འདི་ཞིག་ལ་ཉི་ཟླ་རྒྱ་མཚོ་ལགས། མཐའ་མ་དེ་ལ་ངག་དབང་བསྟན་པ་ལགས་ཡིན། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ང་ཚོའི་སྒལ་ཚིགས་རེད། ང་ཚོའི་མ་འོངས་རེད། བོད་མི་རིགས་ཀྱི་མ་འོངས་ཅིག་རེད། དེ་ཟེར་དུས་ཙ་ནས་བོད་མིའི་སྒྲིག་འཛུགས་དེ་གནས་དགོས་ཀྱི་ཡོད་ན། དེའི་ནང་ནས་གལ་ཆེ་གཉིས་ནས་གཅིག་དེ་ང་རང་ཚོ་གི་བཅའ་ཁྲིམས་རིན་པོ་ཆེ་རེད། བཅའ་ཁྲིམས་རིན་པོ་ཆེ་ལ་ང་ཚོ་གོང་འཕེལ་ཡོང་ཡ་དང་དེ་འདྲའི་སྒང་ལ་སྐུ་ལས་སྐྱོན་དགོས་ཀྱི་ཡོད་རེད། གཉིས་པ་དེ་ང་ཚོ་གི་ད་ལྟ་དྲི་བ་དེ་དཔལ་འབྱོར་དེ་རེད། དཔལ་འབྱོར་དེ་ལུང་པ་མང་པོ་གཅིག་ནང་ལོགས་ལ་ཐུགས་སྣང་བྱུང་པ་ཡིན་ན། དཔེར་ན་ཇིའུ་མི་རིགས་ཡིན་པ་ཡིན་ན། ཁོང་ཚོའི་གི་ལུང་པ་ཡར་རྒྱས་འགྲོ་གི་ཡོད་ན་མི་མང་སོ་སོའི་གི་དུས་ཚོད་བཏོན་ནས་ཕྱག་ལས་གནང་མ་ཐུབ་ན་དཔལ་འབྱོར་གྱི་ཕྱག་ལས་གནང་གི་ཡོད་རེད། དེ་ཟེར་དུས་ཙ་ནས་གལ་སྲིད་སྤྱི་འཐུས་འོས་ལ་འཕེན་པ་ཡིན་ནའི་སྤྱི་འཐུས་མ་འཕེན་པའི་གོང་ནས་ང་རང་ཚོ་གི་ཚོགས་ཆུང་ནང་ལོགས་ལ་བཀའ་མོལ་དེ་ཞུ་གི་ཡོད། ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་དངུལ་དང་ག་རེ་ནས་ཚུར་ཕྱག་རོགས་ཞུ་ཡས་ཀྱི་དགོངས་པ་མ་བཞེས་པ་བྱས། ང་རང་ཚོ་ལ་དཀའ་ལས་ཡོད་པ་ཡིན་ན་ང་ཚོས་ཕར་ག་རེ་ཕུལ་ཐུབ་ས་རེད་ཞུ་ཡས་ཀྱི་དུས་ཚོད་དེ་སླེབས་ཤག་དམིགས་བསལ་གྱི་ད་ཡུ་རོབ་ནང་ལ་ལོ་མང་ང་ང་རང་འདྲ་བོ་བྱས་ན་ལོ་མང་པོ་བསྡད་ཡོད་དུས་ཙ་ནས་ཨ་ནི་དེའི་ཐོག་ལ་དགོངས་པ་བཞེས་པའི་ཐོག་ནས་ང་ཚོས་ཀྱི་དཔྱ་དངུལ་ལག་དེབ་བསྡུ་ཡས་དེ་ད་ལྟ་བརྒྱ་ཆ་ཕལ་ཆེར་བོད་མི་ཡོད་མཁན་བརྒྱ་ཆ་70་གིས་བསྡུ་གི་ཡོད་ཀྱི་རེད། ཕལ་ཆེར་100་གིས་བསྡུ་གི་ཡོད་ཀྱི་མ་རེད། དེའི་སྒང་ལ་འབད་བརྩོན་བྱེད་ཡས་གཅིག་ཆགས་ཀྱི་འདུག་གཉིས་པ་དེ་ད་ཉེ་བའི་གི་ཆ་ལ་ཨ་རི་གིས་ང་ཚོ་ལ་རོགས་ཚོགས་དེ་ཆད་པ་དང་ཡང་ཕྱེད་ཀ་མ་ཞིག་མ་རག་ཡ་ཆད་དུས་ང་ཚོ་སེམས་ནང་ལ་དཀའ་ངལ་ག་ཚོད་བྱུང་སོང་། དངངས་སྐྲག་ག་ཚོད་སྐྱེས་སོང་། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་ཡོང་ཡ་ལ་དཔལ་འབྱོར་དེ་ལ་རག་ལས་ཀྱི་ཡོད་དུས་ཙ་ནས་ང་ཚོ་བོད་མི་ཡོངས་ཀྱིས་སོ་སོ་དགོང་དག་ཁ་ལག་ཅིག་བཅད་དགོས་བྱུང་ནས་བཅད་བྱས་ནི་ཟླ་བ་ཟླ་བ་ལ་སྒོར་མོ་10་10་10་གཅིག་ཨ་ནི་ཟླ་བ་གསུམ་རེ་གསུམ་རེ་ནང་ལ་ཕུལ་བ་ཡིན་ན་བོད་གཞུང་ལ། ཨ་ནི་ང་རང་ཚོ་ཕྱི་དེ་ངས་ཡུ་རོབ་གཅིག་པོ་གི་དང་ཨ་རི་དེ་ངས་ཀྱི་ཕུལ་བ་ཡིན་ན་བརྒྱ་ཆ་40་ཕྱིར་ལོག་ཡོད་རེད་བ། དེ་བཟོས་དུས་ཨ་ནི་བཙན་བྱོལ་བོད་མི་གི་ཕྱག་ལས་གནང་ཡ་ལ་ང་ཚོ་གི་དཔལ་འབྱོར་ཐོག་ནས་ཨ་ནི་ཐུགས་ཕན་ཅིག་གསོས་ཡོད་རེད། དེ་ནང་བཞིན་ཚོགས་པ་ཁག་གི་ཕྱག་ལས་གནང་དུས་ཙ་ནས་ཚོགས་པ་ག་འདྲས་བྱས་ནས་ཞུ་གི་ཡོད་ད། དེ་ཚོའི་ནང་ལོགས་ལས་ཀའི་ཞལ་འདེབས་གནང་ཡ་དེ་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་བྱེད་དུས་ཙ་ནས་དེའི་ཐོག་ལ་ང་ཚོ་དངོས་གནས་ཀྱི་རིག་པ་སྒྲིམ་དགོས་ཀྱི་འདུག་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། སོ་སོ་གི་སྤྱི་པའི་གི་ཕྱག་ལས་གནང་ན་གི་སོ་སོ་འགྲོ་སོང་བཏང་ནས་ཕེབས་ཐུབ་པ་དགོས་ཀྱི་འདུག་ལགས་སོ། དེ་ནི་དཔལ་འབྱོར་གྱི་གནས་སྟངས་དེ་སྤྱིར་བཏང་གང་ག་ནས་ད་འཐབ་རྩོད་ཀྱི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ང་ཚོ་དེ་ད་ལྟ་གསུངས་པ་ནང་བཞིན་བརྒྱ་ཆ་ཕལ་ཆེར་བདུན་བརྒྱད་ཁ་ཤས་ལ་དགུ་ལབ་འདུག་དེ་འདྲའི་ཅིག་མ་གཏོགས་ང་ཚོ་དཔྱ་དངུལ་གྱི་དེ་འདྲའི་ཆགས་ཀྱི་འདུག་བརྒྱ་ཆ་93་དེ་འདྲའི་རེ་བ་ཅིག་ད་གང་ཅི་ཕྱི་ལོགས་ནས་ད་ལྟ་རོགས་རམ་ཞུ་བཞིན་པ་རེད་བ། དེ་འདྲའི་གི་རོགས་རམ་ཐོག་ནས་ད་ད་ལན་མ་འོངས་པ་དེ་འདྲ་ག་འདྲ་ཆགས་ཀྱི་ཡོད་ན་རེད་བ། ཡིན་ན་ཡང་ད་ད་ལན་ང་རང་ཚོ་བློ་གཟུ་བོ་ནས་ཅིག་གཟིགས་དང་རེད་བ། ཁྱེད་རྣམ་པ་ང་ཚོ་གི་ཉེ་ཆར་འཁྲུངས་སྐར་གོང་ལ་དེ་འདྲའི་ཨ་ནི་དེ་ནང་བཞིན་ད་ལྟ་བརྟན་བཞུགས་རབ་དང་རིམ་པ་བཅར་འདུག་ག་ལ། བོད་དོན་གྱི་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་དེ་འདྲ་ཅིག་སྐད་བཏང་། རྒྱལ་ཁབ་32་ཀྱི་དེ་འདྲའི་གི་ཚོགས་ཆེན་གྱི་བསྐོངས་ཡོད་རེད། ད་ང་ཚོ་གི་ལོ་རབས་མང་པོ་ཅིག་ལ་འདུག་ག་ལ། ང་ཚོ་གི་དགའ་བོ་ཉེ་བོ་ཐག་ཉེ་བོ་རྒྱལ་བ་རིན་པོ་ཆེ་གི་ད་གྲོགས་པོ་ཟེར་ན་རེད་བ། དད་པ་ཡོད་མཁན་ཟེར་ན་རེད། དེ་འདྲའི་ཅིག་མ་འོངས་པ་ད་ལོ་རྒན་པ་མང་པོ་ཅིག་རྫོགས་འགྲོ་གི་ཡོད་རེད། ད་ང་རང་ཚོ་གཞོན་སྐྱེས་ཀྱི་ད་མི་རབས་གསར་པ་ལབ་དགོས་པ་དེ་འདྲའི་གི་ཆབ་སྲིད་པ་ལབ་ན་རེད། ད་གང་ཅི་ཚོང་པ་ཟེར་ན་རེད་བ། ཨ་ནི་བཟོ་གྲྭ་བདག་པོ་ཟེར་ན་རེད། ད་དེ་འདྲའི་ཅིག་ང་ཚོ་གི་འབྲེལ་ལམ་བཟོ་ཡ་དེ་ང་ཚོ་གི་དངོས་གནས་ལམ་ཁ་ཆགས་ཡོད་རེད། ཡིན་ན་གཙོ་བོ་དཔལ་འབྱོར་བསྡུ་ཡ་དང་ད་བཀའ་ཤག་དང་དེ་ནང་བཞིན་དོན་ཁང་ཁག་གི་འགན་ཆགས་ཡོད་རེད། ཡིན་ན་ང་རང་ཚོ་གི་ཕྱག་རོགས་ཞུ་ཡ་དེ་ཞུ་ཐུབ་ཡ་དེ་བོད་དོན་རྒྱབ་སྐྱོར་ཚོགས་པ་གི་མི་རེ་ངོ་རེ་མི་གལ་ཆེ་ཡ་ས་གནས་ས་ཐོག་ལ་དཔེ་བཞག་ན་ཧྥ་རན་སི་ནང་ནས་སུ་གལ་ཆེ་ཡ་ག་འདྲ་འདུག་སུད་སི་ནང་གལ་ཆེ་ཡ་ག་འདྲ་འདུག་དཔལ་འབྱོར་བསྡུ་རབས་དེ་ཡང་ཕྱི་ལོགས་གཅིག་པོ་མ་ཡིན་པ་བོད་པའི་ནང་གི་དེང་སང་ད་དཔེ་བཞག་ན་ང་ཚོ་སུད་སི་ནང་ལ་དཔེ་མི་སྲིད་ཡག་པོ་དེ་འདྲ་ཡོད་རེད། དེ་འདྲའི་ཐོག་ནས་ང་ཚོ་ད་ལྟ་ལས་ཀ་བྱས་དང་བྱེད་བཞིན་པ་བྱས། དེ་ནང་བཞིན་དཔལ་འབྱོར་མང་པོ་ཅིག་རོགས་པ་བྱེད་ཀྱི་ཡོད་རེད། དེ་འདྲའི་ཐོག་ནས་དངོས་གནས་དཔེ་བཞག་ན་ཉེ་ཆར་ད་ལྟ་ང་ཚོ་གི་རྒྱལ་བའི་དགུ་སྟོན་ལ་ཉི་མ་གཉིས་རིང་གི་ཁ་ལག་གང་ཚང་ད་བོད་པའི་ཅིག་སྦྱིན་བདག་བཏོན་རེད། ད་འདི་དངོས་དཔེ་ཕན་ཆེན་པོ་རེད། དེ་འདྲས། དེ་ནང་བཞིན་ང་ཚོ་གི་ད་བོད་པའི་ནང་ལ་བཟོ་གྲྭ་དེ་ནང་བཞིན་IT་དེ་ནང་བཞིན་མང་པོ་དེ་འདྲ་ཡོད་རེད། ང་རང་ཚོ་དངོས་གནས་ཁོ་རང་མཐུན་སྒྲིལ་དང་གཅིག་སྒྲིལ་ཐོག་ནས་ང་ཚོ་ནུས་པ་མཉམ་སྤུངས་བྱེད་ཐུབ་ན་དཔལ་འབྱོར་ངས་ག་རེ་སྐུ་ཆང་བསམ་གྱི་མི་འདུག་ད་ད་ལྟ་ང་རང་ཚོ་ནང་ཁུལ་གྱི་འདི་ཅིག་མཐུན་སྒྲིལ་དང་དོ་ཕོག་ཆགས་འདུག་ག་ལ། ང་ཚོ་དཔལ་འབྱོར་ཆགས་ཀྱི་ཡོད་མ་རེད་རེད་བ། རྒྱལ་སྤྱིའི་སྡིངས་ཆ་ཐོག་ལ་སྙོབ་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་ང་རང་ཚོ་གི་དངོས་གནས་ཁོ་རང་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་ད་རྫོགས་འགྲོ་གི་རེད། དེ་འདུག་ག་ད་ད་ལན་ང་ཚོ་གཞོན་སྐྱེས་ཀྱི་མཉམ་དུ་དངོས་གནས་ཁྲིད་ནས་གང་ཅི་འདི་དུས་ལ་སོ་སོ་ན། ད་རྩ་བའི་སྤྱི་འཐུས་ལྷན་ཚོགས་ཀྱི་ལས་གཞི་དེ་དཔལ་འབྱོར་མ་རེད། སྤྱི་འཐུས་ལྷན་ཚོགས་ཀྱི་ལས་གཞི་དེ་ཁྲིམས་སྒྲིག་གཞི་དེ་གོང་དུ་བཀུར། དེ་ནི་འཛིན་སྐྱོང་བཀའ་ཤག་ལ་ཡ་འགྲིག་ན་འགྲིག་གི་ཟེར་གཏོང་སྔགས་བཞག་འགྲིག་མ་ཐུབ་ན། དེ་ནི་འཛིན་སྐྱོང་བཀའ་ཤག་གིས་མ་འགྲིག་པ་དེ་ཐེར་འདོན་བྱེད་མཁན་གྱི་སྤྱི་འཐུས་ལྷན་རྒྱས་ཀྱི་ལས་གཞི་དེ་རེད། ཡིན་ན་ད་དཔལ་འབྱོར་ཟེར་ཡ་དེ་གང་ཟག་སྒེར་གཅིག་ལ་མཚོན་པ་ཡིན་ན་ད་མེད་ན་ཐབས་མེད་རེད། དཔལ་འབྱོར་དེ་མེད་ན་ང་ཚོ་དེ་རིང་མཛད་སྒོ་ཅིག་བྱས་ན་འགོ་ཁྲིད་རྒྱག་ཐུབ་ཀྱི་མེད་པ་དེ་གསལ་པོ་རེད། ཚང་མ་ཚོགས་པ་ཅིག་སྐྱིད་སྡུག་ཅིག་ཡིན་པ་ཡིན་ན་ཡང་དཔལ་འབྱོར་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ན་ཡང་དཔལ་འབྱོར་དེ་མི་གིས་བེད་སྤྱོད་དཔལ་འབྱོར་ཕར་གཏོང་དགོས་མ་ཚད་དཔལ་འབྱོར་གྱིས་མི་བེད་སྤྱོད་གཏོང་བ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་གནས་སྟངས་དེ་སླེབས་འགྲོ་སླེབས་འགྲོ་བྱེད་ཀྱི་འདུག་བསམ་གྱི་འདུག་ངས། དེ་འདྲའི་བྱ་བ་ཡིན་ན་བློ་ཕམ་གྱི་གནས་སུ་སྐྱེ་ཡ་རེད། ང་རང་འདྲ་བོ་མཚམས་མཚོན་པ་ཡིན་ན་ལོ་30་གི་མ་གཏོགས་23་གྱི་ལྷག་ནང་ལ་སྤྱི་ཚོགས་ནང་ལས་བསྡད་དུས་སྤྱི་ཚོགས་དེ་གི་ནང་ལ་ཚོགས་པ་ཡིན་ན་རེད། སྤྱི་ཚོགས་ཡིན་ན་རེད། ཕ་རན་སི་བོད་རིགས་ཚོགས་པ་ཡིན་ན་རེད། མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་པ་ཡིན་ན་རེད། ལོ་30་40་གི་ནང་ལ་དཔལ་འབྱོར་དེ་འདྲ་བོ་ཅིག་ཆགས་མ་མྱོང་ཅིག་གཟིགས་ཡོད་རེད། དེ་ཡང་ང་རང་གི་བསོད་ནམས་དང་དབང་ཐང་གི་རེད་བསམ་གྱི་ཡོད་རེད། དཔལ་འབྱོར་དེ་གལ་ཆེན་པོ་ལ་བརྩི་གི་ཡོད་དེ། ཡིན་ན་ཡང་དཔལ་འབྱོར་དེ་གཏོང་ས་དེ་ཡག་པོ་གཏོང་དགོས་འདུག་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བརྒྱ་ཆ་90་ཚུད་ཡོང་གི་ཡོད་རེད་བ། ད་ཚུད་རྒྱལ་ཁབ་ཁག་ནས་རྒྱལ་ཁབ་ཁག་ནས་ཡོང་ཡ་དེ་བསྡུ་སྒྲུབ་བྱེད་མཁན་དེ་སྤྱི་འཐུས་ལྷན་ཚོགས་མ་རེད་བསམ་གྱི་ཡོད་རེད། ཡིན་ན་ཡང་ང་ཚོ་ཚང་མ་གི་ཚ་དྲོད་མཉམ་འདེབས་བྱེད་དགོས་ཡ་དེ་ལས་འགན་གྱི་རེད་ཟེར་བྱས་ཡ་དེ་འདྲ་ཡིན། ཐུགས་རྗེ་གནང་། ལགས་སེ། དྲི་བ་ལྔ་པ་དེ་ད་ང་རང་ཚོ་གི་བརྗོད་གཞི་མ་འདྲ་བ་ལྔ་ཡོད་ཙང་མཐའ་མ་དེ་ཆགས་ཀྱི་འདུག་ཨ་ནི་དེའི་གཞུག་ལ་ཡ་མི་མང་ཚོ་དེ་ལ་ཡ་ཕེབས་མཁན་དངོས་སུ་བཅར་མཁན་དེ་ཚོ་ལ་ཡ་དྲི་བ་དྲི་ཡ་གི་དྲི་བ་གཉིས་ལེན་གྱི་ཡིན། སོང་ཙང་དྲི་བ་ཡོད་ཅིག་ཡོད་པ་ཡིན་ན་ད་ལྟ་སྐུ་མཁྱེན་བསྡུས་བསྡུས་ཅིག་བསམ་བློ་བཏང་རོགས་གནང་ཟེར་ནས་ཞུ་ཡ་ཡིན། དྲི་བ་ལྔ་པ་དེ་ལན་རྒྱབ་མཁན་དང་པོ་ཉི་ཟླ་རྒྱ་མཚོ་ལགས། གཞུག་ལ་ངག་དབང་བསྟན་པ་ལགས། ཨ་ནི་ཁམས་པ་ཆོས་འཕེལ་ལགས་ཡིན། ང་རང་ཚོ་གི་བརྗོད་གཞི་དེ་ཡུ་རོབ་ཀྱི་ཐབས་ཇུས། ད་ཡུ་རོབ་ཀྱི་སྤྱི་འཐུས། Europe and Africa སྤྱི་འཐུས་ཆགས་དུས་སྐབས་སུ་ནི། ང་ཚོ་ཧ་གོ་གི་ཡོད་རེད། རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་ཡུ་རོབ་དེ་ཆབ་སྲིད་ཀྱི་ཐོག་ནས་གནད་འགག་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། ཁོར་ཡུག་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ཁྱེད་རང་གཉིས་སམ་སྤྱི་འཐུས་ཆགས་པ་ཡིན་ན་ཨ་ནི་སོ་སོའི་ངོས་ནས་ཐབས་ཇུས་དང་ལྡན་པའི་ཐོག་ནས་ས་གནས་ཡུ་རོབ་ལ་རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་ཨ་ནི་ག་རེ་བྱེད་ཀྱི་ཡིན་དེ་གཅིག་བྱས། ཨ་ནི་སོ་སོའི་ངོས་ནས་བཤད་ཡ་གི་འདོད་པ་ཡོད་པ་ཡིན་ན། ལོ་3་ཡིན་ནའི་རེད། ལོ་5་ཡིན་ནའི་རེད། འདི་ནང་ལ་ཡ་ང་ཚོ་སྤྱི་ཚོགས་ནང་ལ་ཡོད་པའི་མི་མང་ཚོ་གིས་རེ་བ་ག་རེ་རྒྱབ་ཐུབ་ཀྱི་རེད་ཁྱེད་རང་ཚོ་ནས། ལགས་སེ། དྲི་བ་དང་པོ་ལན་རྒྱབ་མཁན་ཉི་ཟླ་རྒྱ་མཚོ་ལགས་བྱས། ཨ་ནི་ངག་དབང་བསྟན་པ་ལགས་བྱས། ཨ་ནི་ཁམས་པ་ཆོས་སྐྱིད་ལགས། ད་ང་ཚོ་ཡུ་རོབ་ཀྱི་སྤྱི་འཐུས་དེ་ལྷག་པར་དུ་ཨ་ནི་ཡང་ཅིག་འགན་ཆེན་པོ་ཞེ་པོ་ཆགས་ཡོད་རེད། ནམ་རྒྱུན་རྒྱ་གར་གྱི་རང་སྤྱི་འཐུས་བྱས། དེའི་ནང་རྒྱ་གར་གྱི་གནད་ཡོད་མི་སྣ་ཡིན་ན་རེད། རྒྱ་གར་གྱི་མི་སྣ་དེ་ནང་བཞིན་ང་རང་ཚོ་གི་ཅིག་རྒན་གཞོན་བར་གསུམ་ལ་འབྲེལ་བ་བྱེད་ཐུབ་མཁན་ཅིག་རེད་བ། དེའི་སྒང་ལ་ལྷག་པར་དུ་གལ་ཆེ་ལུང་པའི་གི་ཡུལ་མི་གི་ད་གང་ཅི་ད་ལྟ་ང་རང་ད་ལྟ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་གི་ལས་ཐོག་དེ་འདྲ་ལ་ཨ་ནི་གྲོས་ཚོགས་འཐུས་མི་མང་པོ་ཐུག་ཡ་རག་སོང་། དེའི་སྒང་ལ་ལྷག་པར་དུ་གྲོས་ཚོགས་འཐུས་མི་གསར་པ་དེ་འདྲ་ལོ་ཆུང་ཆུང་ཞིག་ཐུག་ཡ་རག་སོང་། དེ་འདྲའི་ཐོག་ནས་ང་རང་ཚོ་གི་ད་དུང་ཅིག་མངའ་སྡེ་གི་སྤྱི་ཁྱབ་འགན་འཛིན་ཡིན་ན་རེད། གྲོང་སྡེ་གི་སྤྱི་ཁྱབ་འགན་འཛིན་ཡིན་ན་རེད། དེ་ནང་བཞིན་ང་ཚོ་བོད་པའི་གི་ན་གཞོན་མང་པོ་ཅིག་ད་ལྟ་ང་ཚོ་སུད་སི་གི་ད་ལྟ་དཔེ་བཞག་ན་ཆབ་སྲིད་ཀྱི་དེ་ནང་ལ་དེ་འདྲའི་ནང་ལ་ལས་ཀ་བྱེད་བཞིན་པ་ཡོད་རེད། དེ་འདྲའི་གི་ད་གནད་ཡོད་མི་སྣ་བོད་པའི་གི་གཞོན་སྐྱེས། ངས་ལྷག་པར་དུ་ག་ཅི་ན་གཞོན་སྐྱེས་ལབ་པ་ཅིག་བོད་པའི་ལ་རྒྱུ་མཚན་དེ་ང་ཚོ་བོད་པའི་གི་ནུས་སྟོབས་དེ་དཔེ་མི་སྲིད་ཤུགས་ཆེན་པོ་རེད། དེ་འདྲ་ཡིན་དུས་ག་ལ་ང་ཚོ་གི་ཕྱི་ལོགས་ཀྱི་མི་མཉམ་དུ་ལ་འབྲེལ་བ་བྱེད་ཡ་ལ་གཞོན་སྐྱེས་གང་ག་ནས་གལ་ཆེ་ཆགས་འདུག་དེ་ཡིན་དུས་ག་ལ་ལྷག་པར་དུ་ང་རང་གལ་སྲིད་འདི་འདྲའི་སྤྱི་འཐུས་ཆགས་ན་གཞོན་སྐྱེས་མཉམ་དུ་དངོས་གནས་འབྲེལ་བ་བྱེད་ཀྱི་ཡིན་ལ། གང་ཅི་ས་གནས་15་ལྷག་ཙམ་ཡོད་རེད། ང་ཚོ་ཡུ་རོབ་ནང་ལོགས་རེད་བ། དེའི་ཐོག་ལ་ཉུང་མཐའ་ལ་གང་ཅི་མང་ན་གསུམ་གཉིས་དེ་འདྲས་ཅིག་འགྲོ་ནས་རེད་བ། གནད་ཡོད་མི་སྣ་ཐུག་དགོས་ན་རེད་རེད་བ། དེ་ནང་བཞིན་འབྲེལ་བ་གསར་པ་བཟོ་དགོས་ན་རེད། བོད་པའི་གི་ན་གཞོན་བརྒྱུད་ནས་བཟོ་དགོས་ན་རེད་རེད་བ། བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་མི་རྙིང་པ་དེ་འདྲ་བརྒྱུད་ནས་བཟོ་དགོས་ན་རེད། གང་ཅི་ང་རང་ཚོ་གི་དངོས་གནས་རེ་བ་འདུག་ལ། དེ་འདྲའི་ཐོག་ནས་སོ་སོ་གི་ད་འདི་འཆར་སྣང་ཅིག་ལབ་ན་རེད། གང་ཅི་ལོ་5་འདི་ནང་ལ་དངོས་གནས་ཁོ་རང་འཇོན་ཚོད་དཔག་ཚོད་སོ་སོ་གི་འགྱོད་པ་མེད་པ་ཐོག་ལ་གང་ཅི་དེ་འདྲའི་ཅིག་ལས་འཆར་ཅིག་སོ་སོ་བསམ་བཏང་གི་ཡོད་ལ། ལྷག་པར་དུ་གང་ཅི་ཆབ་སྲིད་པ་ང་ཚོ་གི་བོད་པའི་གི་གཞོན་སྐྱེས་མང་པོ་ཅིག་དེ་འདྲའི་ཅིག་ཆབ་སྲིད་ནང་ཡར་ཚུད་ཐུབ་ཡ་དང་དེ་འདྲའི་གི་ང་ཚོ་གི་གསར་གཏོད་ཟེར་ན་རེད། ད་གང་ཅི་དཔེ་བཞག་ན་རེད། ཁོ་རང་ཚོ་སེམས་ཤུགས་གང་ཅི་སྤར་དགོས་འདུག་བ། ད་སྤྱི་བཏང་གི་ད་སོ་སོ་གི་ལག་ཤེས་མང་པོ་ཡོད་རེད། དེ་ནང་བཞིན་ང་རང་ཚོ་གི་ཆབ་སྲིད་ནང་ལ་མང་པོ་ཅིག་ང་ཚོ་བོད་པའི་གཞོན་སྐྱེས་ཀྱི་ཆ་ཤས་ཅིག་བལྟས་ན་དངོས་གནས་ཁོ་རང་ང་རང་ཚོ་གི་ད་ཅིག་འབྲེལ་ལམ་གསར་པ་དང་དེ་ནང་བཞིན་ལྷག་པར་དུ་དཔེ་བཞག་ན་ད་ཧྥ་རན་སི་ལ་འབྲེལ་གཏུག་པ་ཅིག་མ་གཏོགས་ཡོད་མ་རེད། དོན་ཁང་ཅིག་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲའི་ཐོག་ལ་དངོས་གནས་ཤུགས་རྒྱབ་ཀྱི་ཡིན་ཟེར་ན་བཀའ་དྲིན་ཆེ། རེད། ད་ཡོ་རོབ་ཀྱི་ནང་ལ་ཡ་ཐབས་ཇུས་དེ་རེད། ད་ཡོ་རོབ་ཀྱི་ནང་ལ་སྤྱིར་བཏང་གི་ད་ང་ཚོ་བོད་མི་མང་པོ་ཅིག་ཧ་ལས་ཡ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་སུད་སི་ལན་གྱི་ནང་ལ་ཡང་མི་རྙིང་པ་ཟེར་ན་རེད། མི་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེང་སང་གི་དུས་ཚོད་ལ་ཡང་ང་ཚོ་གཞོན་སྐྱེས་གང་ལ་གང་འཚམ་ཅིག་བོད་པའི་སྤྱི་ཚོགས་ནང་ལ་གོ་ཡ་འདུག་ལ་རིག་ཡ་འདུག་ལས་ཉིན་དེ་འདྲ་མཐོང་ཡོང་གི་འདུག་དེ་ཡིན་དུས་དགའ་ཡ་སྐྱེ་དགོས་ཡ་ཅིག་ཡིན་དུས་མ་འོངས་པ་ལ་ཡང་གཞོན་སྐྱེས་དེ་དག་གིས་ཡོ་རོབ་ནང་ལ་འཚར་ལོངས་བྱེད་རྒྱུ་གཞོན་སྐྱེས་དེ་དག་གིས་དེ་ནི་བོད་པའི་འདུ་ཤེས་ཟེར་ཡ་དེ་དང་གཞིས་ལུས་བོད་མི་རྣམས་ཀྱི་དཀའ་སྡུག་དང་གཞིས་ལུས་བོད་མི་རྣམས་ཀྱི་གནས་སྟངས་དང་ང་ཚོ་བོད་རྒྱལ་ཁབ་ཀྱི་ལས་ཀ་ཡིན་ན་རེད། བོད་རྒྱལ་ཁབ་ཀྱི་བྱུང་རབས་ཡིན་ན་རེད། དེ་དག་གོང་ནས་གོང་དུ་འཕེལ་ཐུབ་ཡག་གི་ཅིག་བསམ་མནོ་འདྲ་པོ་ཅིག་ཀློག་ཐུབ་པ་ཡིན་ན། ད་དེ་དག་ཐོག་ལ་ཡང་ང་ཚོ་ཐབས་ཇུས་ཅིག་རེད་བསམ་གྱི་འདུག་མ་འོངས་པ་ལ་ཡང་ད་ང་ཚོ་མི་རབས་གསུམ་པ་ཆགས་འགྲོ་གི་ཡོད་དུས་མི་རབས་བཞི་པ་དེ་གས་བོད་རྒྱལ་ཁབ་ཀྱི་བདག་པོ་ཆུང་བ་དེ་ད་གཞོན་སྐྱེས་དེ་ཚོ་ཆགས་ཀྱི་ཡོད་དུས་དེ་ཚོ་གི་ཐབས་ལམ་ཐོག་ནས་ད་ནི་ཡོ་རོབ་ཁག་སོ་སོ་ལ་ཡང་ད་རྒྱལ་ཁབ་མང་པོ་རེད། རྒྱལ་ཁབ་15་16་ནས་ད་མི་དེ་བྱེད་ཀྱི་འདུག་བ། དེ་འདྲ་སོང་དུས་དེ་དག་གི་ཐོག་ལ་ཡང་ད་ཆེ་འབྲེལ་ལམ་དེ་ནི་གང་གི་ཐོག་ལ་ཡང་ཚ་དྲོད་མཉམ་འཐབ་བྱེད་ཡ་དང་རྩ་བའི་ཆེ་བོད་མི་རྣམས་ལ་གཞོན་སྐྱེས་རྣམ་པ་དེ་ཚོ་རུག་རུག་ཅིག་བྱས་ནས་གཞོན་སྐྱེས་རྣམ་པའི་ལྟ་བ་ལངས་ཕྱོགས་དེ་དག་མ་འོངས་པ་ལ་ཡང་ང་ཚོ་བོད་རིག་གཞུང་དེ་ཀློག་ཐུབ་པ་ཅིག་བྱུང་བ་ཡིན་ན། ཨ་ནི་ང་ཚོ་བོད་མི་རིགས་དེ་གལ་སྲིད་ཀྱི་ང་ཚོ་མི་རབས་གསུམ་པ་བཞི་པ་དེ་ཚོ་བྱུང་བ་ཡིན་ན་ཨ་ནི་གནས་ཀྱི་རེད་བསམ་བསམ་བྱས། ང་རང་གི་བསམ་བློ་གཏོང་ཚུལ་དེ་མི་རབས་གསར་པ་དེ་དག་ལ་ཡང་ཅིག་གོང་འཕེལ་འགྲོ་ཡ་དང་མི་རབས་གསར་པ་དེ་ཤེས་ཡོན་དང་རིག་གཞུང་དེ་དག་ཐོག་ལ་ཡང་གོང་འཕེལ་བྱེད་ཐུབ་ཡག་གི་འབད་བརྩོན་བྱས། རང་རང་གི་དུས་ཚོད་ཡོད་པ་དེ་སྤྱིར་བཏང་གི་སྤྱི་གི་ལས་ཀ་ལས་ཚར་དུས་སྒེར་གྱི་ལས་སྤྱི་ལས་ཀ་དེ་གནད་དོན་ཆེ་ བརྩིས་ནས་འགྲོ་བསྡད་མཁན་ཅིག་ཡིན་པ་ཡིན་དུས་མ་འོངས་པ་ལ་ཡང་དེ་འདྲ་ཅིག་བྱེད་ཡག་གི་རེ་བ་བྱེད་ཀྱི་ཡོད། ད་ད་ལྟ་སྤྱི་འཐུས་ཆགས་པ་ཡིན་ན་སྤྱི་འཐུས་ཀྱི་ལས་འགན་དེ་དཔལ་འབྱོར་བཟོ་ཡ་མ་རེད་གསུངས་སོང་། དཔལ་འབྱོར་བཟོ་མ་ཐུབ་ན་བོད་གཞུང་དཔལ་འབྱོར་བཟོ་མ་ཐུབ་ན་སྤྱི་འཐུས་ལྷན་ཁང་ནས་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེའི་དགོངས་པ་བཞེས་རོགས་གནང་། དེ་ནང་བཞིན་ད་ད་ལྟ་ཐབས་ཇུས་ག་རེ་ཡོད་རེད་གསུངས་སོང་། ཡུ་རོབ་ནང་ལོགས་ལ། ད་ཡུ་རོབ་ནང་ལ་ཕེབས་མཁན་ཚོ་ང་རང་ཚོ་ཡུ་རོབ་ནང་གསར་པ་ཕྱིས་སུ་ཕེབས་མཁན་ཡིན་ན་ཧ་གོ་གི་རེད། ཡང་དེ་ལ་དཀའ་ངལ་གཅིག་མི་མང་མང་པོ་ཅིག་ལ་སྐད་ཡིག་གི་ཐོག་ནས་དཀའ་ངལ། སོ་སོ་ལྟོ་གོས་ཐོག་ནས་དཀའ་ངལ། ཨ་བ་ཚོ་ད་གིན་གོང་དུ་བཀའ་མོལ་བྱུང་སོང་། དེ་གའི་ཐོག་ལ་དཀའ་ངལ་དེ་འདྲ་མང་པོ་བྱུང་རེད། དེ་དེ་བཞིན་གྱི་དཀའ་ངལ་སེལ་བ་ལ་དཔེར་ན་སུད་སི་ལིག་ཏེན་ཤི་ཊན་བོད་མི་མང་སྒྲིག་འཛུགས་དེ་སྔོན་མ་ཕེབས་མཁན་ཚོ་གི་སྐུ་ལས་སྐྱོན་བྱས་ནས་ཚགས་ཚུད་པོ་ཡོད་རེད། དེ་བྱེད་དུས་ཙ་ནས་དེ་གི་དཔེ་བཞག་བྱས་ནས་ཨ་ནི་ཡུ་རོབ་ཆ་ཚང་ནང་ལོགས་ལ་དང་པོ་བོད་རིགས་ཚོགས་པ་དེ་ཚགས་ཚུད་པོ་ཅིག་དགོས་ཀྱི་འདུག་དེ་ཚགས་ཚུད་པོ་མེད་པ་ཡིན་ན་ང་རང་ཚོ་གི་སྒལ་ཚིགས་དང་མ་སོང་ནས་མེད་པ་ཆགས་ཀྱི་འདུག་དེ་ཚགས་ཚུད་པོ་ཡོད་པའི་གི་ཐོག་ནས་སྤྱི་འཐུས་ཆགས་ནས་མི་གཅིག་གིས་སྐོར་ར་ཞེ་པོ་ཅིག་བརྒྱབ་ནས་ཞེ་པོ་ཅིག་བྱེད་ཐུབ་ཡ་ད་ཕལ་ཆེར་དཀའ་ལས་ཁག་པོ་ཡིན་གྱི་རེད་དེ། ཡིན་ནའི། སོ་སོ་སྤྱི་འཐུས་ཀྱི་འོས་མི་ནང་ལ་སྤྱི་འཐུས་ཆགས་པ་འདྲ་པོ་བྱས་ན་ཡུ་རོབ་ནང་ལ་སྐོར་ར་ལ་འགྲོ་གི་ཡིན། ཚོགས་པ་དེ་གས་དེ་ཚགས་ཚུད་པོ་ཡོང་ཡ་གི་ཐབས་ཤེས་ཞུ་གི་ཡིན། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ལ་གཞོན་པ་མང་པོ་ཅིག་ཡོད་དུས་ཙ་ནས་དེ་གས་ལ་སྙོབ་པའི་གི་འབད་བརྩོན་ཞིག་ཞུ་བྱས་ནས་དེ་གས་དང་འབྲིང་ང་དང་རྒན་པ་དེ་གས་དེ་བར་ལ་ང་རང་ཚོ་གི་ཟམ་པ་དང་མ་སོང་ནས་ཡིན་གཅིག་མིན་གཅིག་ཅིག་བཟོ་དགོས་ཀྱི་འདུག་དེ་དང་ཨ་ནི་དམིགས་བསལ་གྱི་ལོ་18་ནས་25་གི་བར་གྱི་ལོ་གཞོན་པ་དེ་གས་ལ་ཨ་ནི་ང་ཚོས་ཀྱི་སྙོབ་ཐུབ་ཡ་གི་དྲ་རྒྱ་གི་ཐོག་ནས་ཨ་ནི་དྲི་བ་དྲིས་ལན་ཡོད་ནའི་རེད། དཀའ་ངལ་ཡོད་ནའི་རེད། བཤད་ས་གཅིག་དེ་གས་དེ་སྤྱི་འཐུས་གཅིག་བཟོ་ཐུབ་པ་ཡིན་ན་ཟླ་བ་རེ་རེ་ལ་ཐེངས་གཅིག་གཅིག་དེ་འདྲ་བྱས་ནས་ཆུ་ཚོད་5་6་ཅིག་དུས་ཚོད་བཏོན་བྱས་ནས་བཀའ་མོལ་གནང་པ་ཡིན་ན་ཡང་དེའི་ཐོག་ནས་ང་ཚོ་གི་དཀའ་ངལ་མང་པོ་ཅིག་སེལ་སོང་ན་དེ་མཐུན་སྒྲིལ་ག་རེ་ཟེར་དེ་སྙོབ་ཡ་གི་ད་དེ་འདྲ་ཅིག་ཡོང་ས་རེད། དེ་ནང་བཞིན་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དེ་གས་ཁོ་རང་ཚོ་གི་སོ་སོ་སོ་གི་དམིགས་ཡུལ་མ་འདྲ་གི་ཐོག་ནས་བོད་དོན་སྒང་ལ་ལས་ཀ་ཕྱག་ལས་གནང་གི་ཡོད་པ་དེ་ག་ལ་ང་ཚོ་སྤྱི་འཐུས་ཀྱི་ཏན་ཏན་ཕྱག་རོགས་ཞུ་ཡ་དང་སྙོབ་ཡ་དང་ཨ་ནི་དེའི་ནང་ལ་ང་ཚོ་གི་མཉམ་ཞུགས་བྱེད་ཡ་དང་དེ་གས་དང་ཚང་མ་གནང་དགོས་ཀྱི་འདུག་དེ་བྱེད་དུས་ཙ་ནས་ཨ་ནི་དེའི་ཐོག་ལ་དཀའ་ལས་རྒྱབ་ཀྱི་ཡིན་ཟེར་ལབ་ནས་དེ་ཨ་ནི་སོ་སོའི་དམ་བཅའ་གཙང་མ་ཡིན། ཐུགས་རྗེ་གནང་། ཨོ་ལགས་སེ། ཨ་ནི་ང་རང་ཚོའི་ངོས་ནས་ད་ལྟ་བརྗོད་གཞི་མ་འདྲ་བ་ཐོག་ནས་དྲི་བ་ལྔ་ཅིག་ཚར་སོང་། ཨ་ནི་མི་མང་ཚོ་དེ་ལ་ཡང་ཕེབས་མཁན་ཚོ་དྲི་བ་ཡོད་པ་ཡིན་ན་སྐུ་མཁྱེན་ཡར་ལངས་བྱས་དྲི་བ་གནང་དྲི་བ་བསྐུར་རོགས་གནང་ཟེར་ནས་ཞུ་ཡ་ཡིན། དྲི་བ་བསྐུར་རྒྱུ་དེ་ཡིན་གཅིག་མིན་གཅིག་ཁོ་རང་ཚོ་དེ་ལ་ཡང་དངོས་སུ་བཅར་མཁན་ཚང་མ་ལ་ལན་རྒྱབ་ཐུབ་ཡ་གི་དྲི་བ་ཅིག་བསྐུར་རོགས་གྱིས། དམིགས་བསལ་མི་གཅིག་གཅིག་པོ་ལ་དྲི་བ་དེ་འདྲ་མ་བསྐུར་རོགས་གནང་ལབ་ནས་རེ་སྐུལ་ཞུ་གི་ཡིན། ངའི་དྲི་བ་དེ་སྤྱི་འཐུས་ཀྱི་འོས་མི་གསུམ་ཀ་ལ་ཡིན། དྲི་བ་དེ་ག་རེ་ཡིན་ལབ་ཡིན་ན། ཉེ་ཆར་ཕྱི་ཟླ་3་པའི་ཚེས་པ་12་ཀྱི་ཉིན་མོ་དེ་ལ་རྒྱ་ནག་དམར་ཤོག་ཚོགས་པའི་གི་ཚོགས་ཆེན་དེའི་སྐབས་སུ་ལ། ས་གནས་རང་སྐྱོང་དང་འབྲེལ་བའི་སྐད་དང་ཡི་གེ་སྐོར་ལ་འབྲེལ་བའི་གི་ཁྲིམས་གསར་པ་ཞིག་བཟོས་རེད། ད་ག་ནང་བཞིན་གྱི་2018་ཀྱི་ལོ་རྒྱ་ནག་གི་རྩ་ཁྲིམས་དེ་བསྐྱར་བཟོ་བྱས་པའི་སྐབས་སུ་ཡང་ས་གནས་རང་སྐྱོང་དང་འབྲེལ་བའི་གི་ཐོག་ལ་ཅིག་བཟོས། ད་ག་ནང་བཞིན་གྱི་དེའི་གི་ནང་ལོགས་ལ་རྩ་ཁྲིམས་ལེའུ་དང་པོ་དེའི་གི་ནང་ལོགས་ལ་རྒྱ་ནག་གི་རྩ་ཁྲིམས་ལས་དམར་ཤོག་ཚོགས་པ་དེ་མཐོ་བ་ཡོད་པ་དེ་བཟོས་བཞག་ཡོད་པའི་གནས་སྟངས་དེ་འདྲས་ཀྱི་ཆགས་བསྡད་ཡོད་རེད། ད་ག་ནང་བཞིན་2026་ལོ་ད་ལོ་ཕྱི་ཟླ་3་པའི་ནང་བཟོས་འཇོག་དེ་ཡིན་ནའང་། ད་ང་ཚོས་དབུ་མའི་ལམ་གྱི་ཐོག་ནས་ད་ལྟ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས་ས་གནས་རང་སྲིད་ཀྱི་རྩོད་ཀྱི་ཡོད་ལ། ཡིན་ནའི་ད་ལོ་ཁྲིམས་བཟོ་རྒྱུ་དེའི་ནང་ཕར་ཅིག་བལྟས་ཡོང་པ་ཡིན་ན། ས་གནས་རང་སྐྱོང་རྩོད་ཡ་དེ་སྐད་དང་ཡི་གེ་ཁོངས་རྩོད་དགོས་རེད་བ་གོ། སྐད་དང་ཡི་གེ་དེ་ཡིན་ན་སློབ་གྲྭ་ནང་ལོགས་རེད། གཞུང་གི་ལས་ཁུངས་ཁག་དེ་ཚོ་གི་ནང་ལོགས་ལ་བེད་སྤྱོད་གཏོང་ཡ་མེད་འགྱོ་ཅིག་བཟོས་བཞག་ལ། གལ་སྲིད་དེ་འདྲས་ཀྱི་བེད་སྤྱོད་གཏོང་པ་ཡིན་ན། ཨ་ནི་མི་རིགས་འཆམ་མཐུན་ལབ་ཡ་དེ་ཁྲིམས་དང་འགལ་བའི་གི་ཐོག་ནས་ཉེས་ཆད་ཀྱི་ཐོག་ནས་རྩོད་ས་མེད་པ་དེ་འདྲ་ཆགས་བསྡད་ཡོད་འདྲ། དེ་འདྲ་ཡིན་པ་སོང་ཙང་ངའི་དྲི་བ་དེ་རྡོག་རྡོག་ག་རེ་ཡིན་ལབ་པ་ཡིན་ན། དབུ་མའི་ལམ་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས་རྩོད་ཀྱི་ཡོད་ལབ་དགོས་རེད། རྩོད་ཡས་དེ་ཡང་སྐད་དང་ཡི་གེ་ས་གནས་རང་སྐྱོང་གི་གནས་བབ་ཅིག་དང་རྩོད་ཀྱི་ཡོད་རེད་བ། སྤྱི་འཐུས་སླེབས་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལོགས་ལ་དབུ་མའི་ལམ་འགྱུར་བ་གཏོང་ཡས་ཀྱི་གྲོས་འཆར་དེ་འདྲའི་འཁྱེར་ཡས་དང་བསམ་ཚུལ་བཤད་ཡས་དེ་འདྲའི་ཡོད་དམ་མེད་ཟེར་བ་དྲི་བ་དེ་ཡིན། ཐུགས་རྗེ་ཆེ། ད་ད་ལྟ་དྲི་བ་དཔེ་གཏིང་ཟབ་པོ་རེད། ཨ་ནི་དྲི་བ་གནང་མཁན་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ད་ལྟ་ངེད་ཀྱིས་ཁྱེད་རང་གིས་རྒྱ་ནག་ལ་2018་དང་ཨ་ནི་ཉེ་བའི་ཆར་ལ་ཕྱི་ཟླ་3་པའི་ཚེས་12་ལ་བཅའ་ཁྲིམས་དང་དེ་ཚོ་ལ་འགྱུར་བ་བཏང་པ་དེ་དེ་གའི་སྒང་ལ་དམིགས་བསལ་གྱི་ཞུ་མ་དགོས་པ་བྱས་མཁྱེན་པའི་གི་ཐོག་ནས་ཚུར་དྲི་བ་ཅིག་གནང་གི་ཡོད་དུས་ཨ་ནི་དེ་ཕེབས་མཁན་ཚང་མས་ཀྱི་མཁྱེན་གྱི་ཡོད་ཤག་ར་ཅིག་བརྩི་གི་ཡོད། ད་ཡིན་ནའི་གལ་ཆེ་དེ་ད་ལྟ་དཔེར་ན་ཆ་བཞག་ན་ཁྱེད་རང་གིས་གསུང་ཡ་ནང་ལོགས་ལ་ཨ་ནི་དམར་ཤོག་གི་གཞུང་དེ་བཅའ་ཁྲིམས་ལས་གལ་ཆེ་ ཅིག་བརྩི་ཡས་ཀྱི་ཁོང་ཚོས་ཀྱི་བཟོས་ཡོད་རེད་གསུང་ཡས་ཡོད་རེད་བ། ད་དེ་དམར་ཤོག་གི་བྱེད་སྟངས་ལ་ལྟ་ཡ་དེ་ལ་ང་ཚོས་ཀྱི་དཔེ་མཚོན་དེ་ག་དུས་ནས་ཁ་ཕྱོགས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་གནང་བཞག་པའི་གི་ཨ་ནི་དམངས་གཙོའི་གི་ཨ་ནི་ལམ་ལུགས་ཀྱི་ཐོག་ནས་འགྲོ་གི་ཡོད་དུས་ཙང་ནས་ཨ་ནི་དེ་ཐོག་ལ་ང་ཚོ་གི་སེམས་ཁྲལ་བྱེད་དགོས་ཡ་ཅིག་མཐོང་གི་མི་འདུག་ཞུ་ཡས་ཡིན། ད་ཡིན་ནའི་ད་ལྟ་ཁྱེད་རང་གིས་སྤྱི་བཏང་སྐད་ཡིག་བེད་སྤྱོད་བཏང་ཡ་དང་མང་པོ་ཅིག་སྒང་ལ་གསུངས་སོང་། འདི་ད་ལྟ་དབུ་མའི་ལམ་འདི་སྤྱི་འཐུས་རྣམ་པ་ཚོས་ཀྱི་ཨ་ནི་སྤྱི་འཐུས་ལྷན་ཁང་རང་ནས་འདུག་ཕྱིན་ནས་ཨ་ནི་གྲོས་ཆོད་བཞག་བཞག་པའི་གི་ཨ་ནི་ད་ལྟའི་གི་ཨ་ནི་བོད་གཞུང་གི་ཨ་ནི་ག་རེ་ཞུ་དགོས་རེད། ལངས་ཕྱོགས་ཀྱི་ཐོག་ནས་དབུ་མའི་ལམ་གྱི་ལངས་ཕྱོགས་ནས་ང་ཚོ་གི་འདུག་ཕྱིན་ཤར་བསྐྱོད་བྱེད་ཀྱི་ཡོད་དུས། ད་ལྟའི་རིང་ལ་ང་རང་གི་བསམ་ཚུལ་ལ་སོ་སོ་སྤྱི་འཐུས་ལངས་ཀྱི་ཡོད་པ་ཡིན་ན། ཨ་ནི་ད་བཅའ་ཁྲིམས་འདི་གལ་ཆེན་པོ་ཡིན་དུས་བཅའ་ཁྲིམས་ད་ག་རང་གི་ཐོག་ནས་ཨ་ནི་སོ་སོ་གི་དབུ་མའི་ལམ་ལབ་དགོས་རེད་བསམ་གྱི་ཡོད། ཡིན་ནའི་ཀྱི་ངས་བཅར་འདྲི་གཞན་དག་ཅིག་ལ་ཞུ་རྒྱུ་བྱུང་། སོ་སོ་སྒེར་གྱི་དང་ཚོགས་པ་ཁག་ཁ་ཤས་གཞོན་ནུ་དང་ཨེ་འདྲས་ཀྱི་སོ་སོ་གི་ག་རེ་ཞུ་དགོས་རེད། རང་བཙན་གྱི་ལྟ་བ་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཕྱག་ལས་གནང་གི་ཡོད་པ་ཡིན་ན། དེ་ལ་ང་ཚོས་ཀྱི་འགོག་རྐྱེན་དང་དགག་བྱ་བརྒྱབ་ན་ཨ་ནི་ཡང་ང་ཚོ་ཏག་ཏག་ཅིག་བསྡད་ཀྱི་རེད་བསམ་གྱི་མི་འདུག་དེ་གའི་མཐའ་གཉིས་ལ་མཉམ་པོ་འགྲོ་ཆོག་གི་རེད་བསམ་གྱི་འདུག་ཡིན་ནའི་གལ་སྲིད་གྲོས་གཞི་གྲོས་འཆར་དེ་འདྲས་ཅིག་ཕེབས་པ་ཡིན་པ་ཡིན་ན། ཨ་ནི་དེའི་ནང་ལ་བགྲོ་གླེང་གནང་བྱས་ནི་ཨ་ནི་ང་ཚོས་ཀྱི་དེ་གི་གལ་ཆེ་དེ་གཟིགས་དགོས་ཀྱི་རེད། སྤྱིར་བཏང་ཨ་ནི་ང་ཚོས་ཀྱི་རྩ་དོན་གྱི་ལས་ཀ་ཟེར་དེ་དུས་ཚོད་རིང་པོ་ཅིག་འགོར་ཡ་ཡོད་དུས་དེའི་ནང་ལ་ང་ཚོས་ཀྱི་ལངས་ཕྱོགས་དེ་ལ་འགྱུར་བ་ཐེབས་མ་སྲིད་པ་དང་ཕར་ཕྱོགས་པ་གཅིག་མ་རེད་ཞུ་ཡས། ཐུགས་རྗེ་གནང་། སྤྱིར་བཏང་རྒྱ་ནག་གི་དེ་དམར་ཤོག་གི་དེ་ཡིན་འདུག་ག་ལ། དངོས་གནས་བཅའ་ཁྲིམས་ཀྱི་དགོངས་དོན་དང་མཐུན་དང་མེད་ཀྱི་འགྲོ་བསམ་གྱི་མི་འདུག་ར་བ། དེ་རེད། ད་ལྟ་ཉེ་ཆར་ཕྱི་ཟླ་3་པའི་ནང་ད་ཁོང་ཚོ་ད་ལྟ་མི་རིགས་མཐུན་སྒྲིལ་གྱི་ཡར་ཐོན་གྱི་དེ་འདྲའི་ཀྱི་Ethnic Identity ལབ་ཡོད་པ་དེ་འདྲའི་ཐོག་ལ་ཁྲིམས་འཆར་ཅིག་བཞག་བྱས། ད་ཕྱི་ཟླ་7་པའི་གི་ཚེས་1་ལ་ཁོང་ཚོ་ལག་བསྟར་གནང་གི་ཡོད་པ། ད་འདི་སྲིད་ཇུས་བྱུས་ངན་ངན་པ་ཞེ་པོ་རེད། ཁ་ཅིག་སྔོན་མ་ཁོ་རང་ཚོ་ལྐོག་ནས་བྱེད་ཀྱི་ཡོད་རེད། ད་འཛམ་གླིང་གཞན་པ་ལ་ཅིག་ནང་ཁུལ་ལ་གྲངས་ཉུང་མི་རིགས་ཚང་མ་ལ་ཅིག་ཐབས་ཚང་མ་འདྲ་མཉམ་ཡོད་པ་མང་པོ་ཞེ་པོ་ཅིག་ཁོང་ཚོ་ལབ་ཀྱི་ཡོད་རེད་པ། ད་ད་ལན་མངོན་གསལ་ཕྱི་གསལ་ནང་གསལ་དཔེ་མངོན་གསལ་ཆེན་པོ་ཞེ་པོ་ཅིག་འདུག་ག་ལ། ང་ཚོ་དངོས་གནས་ང་རང་ཚོ་ད་ཉེན་ཁ་དཔེ་ཆེན་པོ་རེད། ད་ད་ལྟ་ཁོ་རང་ཚོ་གི་མི་སེར་སྤེལ་ཡུལ་དང་དེ་ནང་བཞིན་ད་ད་ལྟ་དངོས་གནས་ཁོ་རང་རྒྱལ་མཚམས་བརྒལ་བ་ད་དཔེ་བཤད་ན། ད་ལན་ཁོ་རང་ཚོ་ངས་གོ་ཡ་ལ་འདི་ན་ལེའུ་6་པ་ནང་ལ་རེད་ཅིག་ཁོ་རང་ཚོ་གི་65་གོང་དང་65་ནང་བརྩིས་ན། ང་ཚོ་ཕལ་ཆེར་ཁོ་རང་ཚོ་གི་ཕྱི་ལོགས་ལ་བསྡད་མཁན་ལ་འོ་ད་ང་རང་ཚོ་གི་ཕྱི་ལོགས་ལ་བསྡད་མཁན་དེ་ཚོ་གི་དེ་འདྲས་ཅིག་དེ་ལ་དོ་ཕོག་བཏང་ཡ་དང་ཁོ་ཚོ་གི་བཅའ་ཁྲིམས་དང་ཁྲིམས་འཆར་དེ་ལ་ཕྱིན་ན་ཕལ་ཆེར་ཉེས་པ་ཕོག་གི་ཡོད་པ་དེ་འདྲས་ཀྱི་བརྡ་ལན་བསྟན་ཡོད་རེད། དེ་འདུག་བ། ད་ང་རང་ཚོ་གི་སྲིད་བྱུས་འདི་དངོས་གནས་ཁོ་རང་ད་ལྟ་ཁ་ཞེ་གཉིས་མེད་དབུ་མའི་ལམ་ལབ་ཀྱི་ཡོད་རེད་བ། ད་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པ་རེད། ཡིན་ན་ཡང་ང་ཚོ་གི་སྲིད་བྱུས་ལབ་མཁན་དེ་ག་དུས་ཡིན་ན་འགྱུར་བ་བཏང་ཆོག་གི་རེད། འགྱུར་བ་བཏང་སྲིད་པ་རེད། ཡིན་ན་ཡང་གཙོ་བོ་དེ་ང་རང་ཚོ་གི་ད་གང་ཅི་ཐབས་བྱུས་ང་རང་ཚོ་ནས་བཏིང་ཡ་དཔེ་གལ་ཆེན་པོ་རེད་ལ། རྒྱ་ནག་གི་ཐབས་བྱུས་བཏིང་བ་གཞིར་བཟུང་གི་ད་ང་རང་ཚོ་གི་ད་གནད་དོན་ག་འདྲ་ཞིག་འགྲིག་གས་ཟེར་བ་དེ་ཡིན་འདུག་ག་ལ། ད་ལྟ་ང་ཚོ་གི་དབུ་མའི་ལམ་རེད། མ་འོངས་པ་ང་རང་ཚོ་གི་ཡང་དཔེ་བཞག་ན་རང་ཐག་རང་གཅོད་ཡིན་ན་རེད། བདེན་པའི་ཨུ་ཚུགས་དེ་ནང་བཞིན་རང་བཙན་རང་བཙན་རྩོད་ཆོག་གི་རེད་དངོས་གནས་ཁོ་རང་། ཡིན་ན་ཡང་གཞན་མ་སྟབས་བསྟུན་ཡིན་འདུག་ག་ལ། ད་ང་རང་ཚོ་གི་འཆར་གཞི་ག་འདྲས་འགྲིག་གས་ཟེར་བ། ཡིན་ན་ཡང་ང་ཚོ་རྩོད་ས་དེ་རྒྱ་ནག་ལ་ཡིན་འདུག་ག་ལ། ང་རང་ཚོ་ནང་ཁུལ་ནང་ལོགས་ལ་དབུ་མ་དང་རང་བཙན་རྩོད་ན་འགྲིག་གི་མི་འདུག་ཟེར་བ། དེ་ཡིན་འདུག་ག་ལ། འཐབ་རྩོད་དེ་ད་རྒྱ་ནག་ལ་ཕར་རྩོད་འོང་འདུག་ག་རེ་ཐོག་ནས་དངོས་གནས་ཁོ་རང་མི་རིགས་སླར་གསོ་ཡིན་ན་རེད་རེད་བ། ཨ་ནི་མི་རིགས་ཀྱི་རྒྱལ་ཞེན་ཡིན་ན་རེད། ང་རང་ཚོ་གི་དངོས་གནས་ཁོ་རང་དེའི་ཐོག་ལ་དངོས་གནས་ང་རང་ཚོ་བསམ་བློ་འགན་ཞིག་འཁྱེར་ན་ང་རང་ག་རེ་ཐོག་ནས་གང་བྱས། དངོས་གནས་ཁོ་རང་རྒྱ་ནག་གི་སྲིད་བྱུས་བྱུས་ངན་དེ་ལ་མ་འོངས་པ་ང་རང་ཚོ་གི་བོད་རང་དབང་སླར་གསོ་གང་ག་ནས་གལ་ཆེ་མཐོང་གི་འདུག་ལགས་སོ། ཐུགས་རྗེ་གནང་། རེད། ད་དེ་དྲི་བ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཡིན་ན་ད་མ་འོངས་པ་ལ་སྤྱི་འཐུས་ཐོབ་ན་ག་རེ་བྱེད་ཀྱི་རེད་ཟེར་ཡ་དེ་གནད་དོན་ཅིག་ཆགས་འདུག་བསམ་སོང་། དེ་ཡིན་དུས་ཁྱེད་སྤྱི་འཐུས་ཅིག་ཐོབ་པ་ཡིན་ན། ད་ང་ཚོ་སྤྱིར་བཏང་གི་བོད་གཞུང་གི་ཟེར་དགོས་རེད་ཡ། ད་ར་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་གཏན་ལ་ཕབ་བཞག་པ་དེ་ལམ་དབུ་མ་རེད། ཡིན་ན་ཡང་2008་ལོ་ལ་ཡ། དེ་ནི་བོད་གཞུང་མང་ཚོགས་ཆེན་དང་རྒྱལ་ཡོངས་ཚོགས་ཆེན་ཐེངས་དང་པོ་བཅས་ང་ཚོ་བཙན་བྱོལ་ནང་ཚུགས་ཡོད་རེད། དེའི་སྐབས་ལ་གུས་པ་རང་བཅར་བྱུང་སོང་ལ། སྐབས་དེ་དང་དེའི་ཚེ། རྒྱ་ནག་གི་ད་རེས་ཆབ་སྲིད་ལ་ཡ། ལོ་ཤས་ལ་ཡ་འགྱུར་བ་མ་གཏོང་བ་ཡིན་ན། མ་འོངས་པ་ལ་ཡ་ང་ཚོ་བཙན་བྱོལ་གྱི་ཆབ་སྲིད་དེ་ལ་འགྱུར་བ་འགྲོ་གི་རེད་ཟེར་ན། ཚོགས་ཆེན་ཐོག་ནས་གཏན་འབེབས་བྱས་ནས་གྲོས་ཆོད་བཞག་བཞག་པ་དེ་འདྲའི་ཡིག་ཆ་ཡོད་རེད། སོང་དུས་མ་འོངས་པ་ལ་ཡ། ཁྱེད་རང་བཙན་གྱི་ཐོག་ལ་ན་རེད། ད་ང་ཚོ་ལ་ཡ་གདམ་ཁ་མང་པོ་ཅིག་ཡོད་བསྡད་པ་དེ་དག་ཐོག་ལ་ཡ། འགྲོ་མི་སྲིད་པ་མ་རེད་བསམ་ཡ། རང་རང་གི་སེམས་ནང་ཚོར་བ་དེ་བསྡད་ཡོད། ཡིན་ན་ད་ ད་རྒྱ་ནག་གི་ཁོ་ཚོ་གི་བཅའ་ཁྲིམས་དེ་ཕར་ས་ལ་བཞག་བྱས་བྱས། སྲིད་ཇུས་དེ་ཚུར་ཁུར་ནས། ད་སྲིད་ཇུས་དེ་ཡང་ཀུ་ཀུ་སི་ཚན་གྱི་ད་དེང་སང་འཛམ་བུ་གླིང་གི་ནང་ལ་ས་ར་རྡོ་ར་བྱེད་ཡོང་གི་ཡོད་པ་དེ། དེ་ནི་ང་ཚོ་ལ་ཡ་ཆེ་སྔོན་མ་འདྲ་བོ་ཡིན་ན་ང་ཚོ་མགོ་སྐོར་གཏོང་གི་བཟོ་འདྲ་བོ་ཞིག་ད་དེང་སང་མགོ་སྐོར་གྱི་རྣམ་པ་དེ་དོན་དངོས་སུ་གང་ལ་མ་ཡོང་གི་ཡོད་པ་ཡིན་དུས། དེ་ནི་དེ་གི་ཐོག་ལ་ཡ་ང་ཚོ་དངོས་གནས་ཀྱི་ལངས་ཕྱོགས་དེ་ལ་ཡ་དངོས་གནས་ཀྱི་འགྱུར་བ་ཅིག་གཏོང་དགོས་རེད་བསམ་བསམ་གྱི་རང་རང་གི་ངོས་འཛིན་དེར་བྱེད་ཀྱི་ཡོད། དྲི་བ་གཉིས་པ་ད་ལྟ་དུས་ཚོད་ཅིག་བཟོས་ཀྱི་ཡིན། རྣམ་པ་ངེད་ཚོ་དྲི་བ་ཡོད་ཡིན་ན་ཁྱུག་ཅིག་ད་འདི་དྲི་བ་འདི་ཚང་མ་ལ་གཅིག་མཚུངས་ཅིག་དགོས་ཀྱི་རེད་གསུང་གི་འདུག་བ། དེ་ངས་འདི་ངའི་ཐོག་ལ་དྲི་བ་ཁ་ཤས་བསམ་བློ་བཏང་ཡིན། ད་ད་ལྟ་རྣམ་པ་གསུམ་གྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་ཐད་ནས་དྲི་བ་གཅིག་མཚུངས་ཅིག་བསྐུར་དགོས་ཀྱི་ཡོད་དུས། འདུག་ལྟ་དུས་རྣམ་པ་གསུམ་ཀ་སྔོན་མ་བོད་རིགས་ཚོགས་པའི་གི་ཚོགས་གཙོ་བྱས་མྱོང་མཁན་དང་ད་ལྟ་ལས་ཐོག་རེད་ཤག་འདི་ཡིན་དུས་ད་དྲི་བ་འདི་ལས་སླ་ཅིག་བཟོས་བཞག་ན་བསམ་སོང་ངས་ཀྱི། ག་ཟེར་ན་རྣམ་པ་གསུམ་བོད་རིགས་ཚོགས་པའི་གི་ཚོགས་གཙོ་ད་བྱས་མྱོང་མཁན་གྱི་ཉམས་མྱོང་ཡོད་མཁན་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བོད་པ་ཕྱི་རྒྱལ་ག་པར་གནས་པ་ཡིན་ན་Tibetan community ལབ་དུས་ང་ཚོ་བོད་རིགས་ཚོགས་པ་འདི་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་བ། ཡིན་ན་དེང་སང་བོད་རིགས་ཚོགས་པ་ཡང་ཉམས་ཆག་འགྲོ་གི་ཡོད་རེད། ག་ས་མི་མང་གིས་མཉམ་ཞུགས་བྱས་དང་ལྷག་པར་དུ་གཞོན་སྐྱེས་མཉམ་ཞུགས་བྱས་མ་ཐུབ་དང་དེ་མང་པོ་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་ངོས་ནས་ད་ལྟ་སྤྱི་འཐུས་འདུག་ཅིག་གི་གདན་འདྲེན་བྱུང་བ་ཡིན་ན། ང་ཚོ་བོད་རིགས་ཚོགས་པ་འདི་ཡར་རྒྱས་བཏང་ཡ་ལ། འདིའི་ནང་ལ་མཉམ་ཞུགས་གནང་ཡ་ལ་གཞོན་སྐྱེས་དང་གཞོན་སྐྱེས་འགོ་ཁྲིད་སླེབས་ཐུབ་ཡས། ད་ལྟ་བར་དུ་བོད་རིགས་ཚོགས་པའི་ནང་ལ་ད་འདུག་སྟེ་དུས་རྡ་རམ་ས་ལ་དང་རྒྱ་གར་བོད་ཡིག་གི་རྒན་པ་ཚོ་གིས་ཧུར་ཐག་པ་ཐག་ཅིག་འགན་འཁྱེར་བསྡད་ཀྱི་ཡོད་རེད་པ། ཡིན་ན་གཞོན་སྐྱེས་འདི་སླེབས་ཐུབ་ཡས་དང་འདི་འདྲ་ཐོག་ལ་དེ་ནི་འདི་གང་ཟག་བོད་རིགས་ཚོགས་པ་འདི་རྡ་རམ་ས་ལ་དང་ང་ནང་བཞིན་ཕྱི་རྒྱལ་ཁག་གི་འདི་ག་ལ་འགན་འཁྱེར་བའི་སྐབས་དང་སྤྱི་འཐུས་འདི་ཟམ་པ་འདྲ་བོ་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་འཐབ་རྩོད་ག་འདྲ་བྱེད་དགོས་ལས་འགུལ་ག་རེ་སྤེལ་དགོས་ན་བོད་རིགས་ཚོགས་པ་འདི་དགོས་ཀྱི་ཡོད་རེད། འདི་ཡར་རྒྱས་བཏང་ཡ་ལ་འདི་རྣམ་པ་ཚོ་ངོས་ནས་འདི་ཅིག་འཆར་གཞི་འདྲ་བོ་ཅིག་གཞོན་སྐྱེས་ཡར་སླེབས་ཡ་ལ། གཞོན་སྐྱེས་ལ་སྐུལ་སློང་སླེབས་ཡ་ལ། གཞོན་སྐྱེས་ལ་སྡིངས་ཆ་དཀྲུག་ཡ་ལ། ཨོ་དེ་འདྲས་ཀྱི་ཐོག་བྱས་ནས་དེའི་ཐོག་ལ་དེ་ནི་སོ་སོ་གི་དགོངས་འཆར་ག་རེ་ཡོད་ན་ཞུ་ཡིན། ཐུགས་རྗེ་ཆེ། ད་དེ་དྲི་བ་དེ་རེད། ང་ཚོ་ད་ཕྱི་རྒྱལ་ལུང་པ་ལ་བསྡད་ཀྱི་ཡོད་རེད། ཡིན་དུས་རང་རང་ཡང་ས་གནས་ས་ཐོག་ཏུ་བསྡད་ཀྱི་ཡོད་དུས་ས་གནས་ས་ཐོག་བོད་རིགས་ཚོགས་པ་དེ་ཚོ་ད་ཉམས་རྒུད་འགྲོ་མི་དགོས་ཡ་དེ་ང་ཚོ་བོད་པ་སྤྱི་ཡོངས་ཀྱི་ད་ཚོགས་པ་ཆེ་ཤོས་དེ་བོད་རིགས་ཚོགས་པ་དེ་ཆགས་ཀྱི་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ལ་ཡང་ཚ་དྲི་ཉེན་འདབས་བྱེད་མཁན་ང་ཚོ་སྤྱི་ཚོགས་ནང་ལ་བོད་རིགས་ཚོགས་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ར་གོང་དུ་དྲི་བ་དྲི་མཁན་གསུངས་པ་ནང་བཞིན་གྱི་ང་ཚོ་བོད་རིགས་ཚོགས་པའི་ནང་ལ་ཡང་དེང་སང་གཞོན་སྐྱེས་དེ་ཚོ་ལོ་རྙིང་ད་བྱུང་གི་ཡོད་རེད། ཡིན་ན་ཡང་ལོ་རྙིང་བྱུང་གི་ཡོད་རེད། དེ་ནི་ལོ་རེ་རེ་ས་12་ས་ཆགས་ཚར་དུས་ཡང་གཞོན་སྐྱེས་དེ་གི་རྟགས་འདྲ་པོ་ཆེ་ཆགས་ན་མ་ད་ཚུར་བཤད་བྱེད་འགྲོ་ཡ་ཅིག་རྒྱབ་བཤད་བྱེད་འགྲོ་ཡ་འགྲོ་ཅིག་དེ་འདྲའི་བྱུང་བསྡད་ཀྱི་འདུག་དེའི་རྒྱུ་མཚན་རྒྱབ་ལྗོངས་དེ་ཚོ་མ་འོངས་པ་ལ་ཡ་ཅིག་བསམ་ཞིབ་འདྲ་བོ་ཅིག་བྱས་བྱས་ན་མ་འོངས་པ་ལ་ཡ་བོད་རིགས་ཚོགས་པ་དེ་ཚོ་ཡར་རྒྱས་གཏོང་དགོས་ཡ་དེ་ཧ་ལས་ཡ་གལ་ཆེན་པོ་ངོས་འཛིན་བྱེད་ཀྱི་ཡོད། ལྷག་པར་དུ་ང་ཚོ་ཕ་རན་སི་འདྲ་བོ་ཚབ་མཚོན་པ་ཡིན་ན་བོད་རིགས་ཚོགས་པ་གཅིག་པོ་གི་ལས་ཀ་ལས་ཐུབ་ཡ་ཡོད་མ་རེད། སྔོན་མ་ནས་ངས་བཤད་ཀྱི་ཡོད། ཕ་རན་སི་ལ་ཡ་ཅིག་ས་གནས་གྲོས་ཚོགས་འདྲ་བོ་དང་རང་བཙན་ཚོགས་ཆུང་འདྲ་བོ་འདྲ་བཙུགས་ཡ་གི་འབད་འབུངས་བྱེད་རོགས་གྱིས་ཟེར་ངས་མི་གནད་ཡོད་མི་སྣ་མང་པོ་ཅིག་འཛོམས་སར་ཞུས་མྱོང་། མ་འོངས་པ་ལ་ད་ས་གནས་དེ་ན་རེད། ཡོ་རོབ་ཁག་ཚང་མ་ད་སྦེལ་ཇམ་ལ་ཡིན་ན་དཀའ་ངལ་འདུག་ཨ། སུད་སི་ལ་ཡང་ད་ར་བོད་རིགས་ཚོགས་པ་དེ་བོད་མིའི་སྒྲིག་འཛུགས་རེད། ད་ཚོགས་པ་ཡག་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ར་ཁོང་རྣམ་པས་གསུང་གི་འདུག་ཨ། སློབ་གྲྭ་མང་པོ་ཅིག་ས་21ས་དེ་རེད་འདུག་ཨ། དེ་ཡིན་དུས་མ་འོངས་པ་ལ་ཡང་ང་ཚོ་ཡོ་རོབ་ཚོགས་པ་ཡོ་རོབ་ནས་བོད་རིགས་ཚོགས་པ་དེ་དག་ད་ཡར་རྒྱས་གཏོང་དགོས་ཡ་གི་ཐོག་ལ་ཡང་འབད་འབུངས་འདྲ་བོ་ཅིག་ནུས་པ་རང་རང་ལ་གང་ནུས་དེ་རྩ་ནས་བྱེད་ཡ་ཡིན་ཟེར་བྱ་དེ་འདྲ་ཡིན། ད་ད་ལྟ་དྲི་བ་འདི་ད་སྤྱིར་བཏང་དྲི་བ་ག་རེ་ཡིན་ནའི་རྩ་ཆེན་པོ་རེད། ད་ལྟ་དྲི་བ་འདི་དངོས་གནས་ཀྱི་སྐབས་སུ་བབས་པའི་གི་དྲི་བ་ཞིག་མཐོང་གི་འདུག་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ཁྱེད་རང་གསུང་ཡས་དེ་ད་ག་རང་རེད། སྤྱི་འཐུས་འདི་ཨ་ནི་བོད་གཞུང་དང་མི་མང་བར་གྱི་ཟམ་པ་དེ་ཆགས་བསྡད་ཀྱི་ཡོད་དུས་ཙ་ནས། ཨ་ནི་སོ་སོའི་གི་གཏམ་བཤད་ནང་ལས་ཀྱི་ཞུས་ཡོད། བོད་རིགས་ཚོགས་པ་ཡུ་རོབ་ནང་ལོགས་ལ་ཚགས་ཚུད་པོ་བཟོ་ཡ་གལ་ཆེན་པོ་འདུག་འདི་གལ་ཆེན་པོ་དེ་གི་ཉམས་མྱོང་དེ་ག་ནས་ཞུ་གི་ཡོད་ཞུས་པས་ན། ད་ལྟ་སུད་སི་ནང་ལ་སུད་སི་ལིག་ཏེན་ཤི་ཊན་བོད་མི་མང་སྒྲིག་འཛུགས་ཞུ་རེད། དེ་སྒྲིག་འཛུགས་དེ་ཨ་ནི་གཞུང་འབྲེལ་གྱི་ཚོགས་པ་གཅིག་གི་ངོ་བོ་འཛིན་དགོས་རེད། དེ་ཟེར་དུས་ཚོགས་ཆུང་24སུད་སི་ནང་ལ་བྱས། ཚོགས་ཆུང་གཅིག་ལིག་ཏེན་ཤི་ཊན་ལ་ཡོད་དུས་ཙ་ནས་དེ་གས་ལ་ཨ་ནི་ཚོགས་ཆུང་སོ་སོ་སོའི་ས་གནས་ཐག་ཉེ་ལོས་ཞུ་བའི་གི་དཔེ་བའི་གི་ཚོགས་ཆུང་སོ་སོ་སོ་ནས་འཐུས་མི་རེ་རེ་བདམས་གནང་དགོས་རེད། འཐུས་མི་དེ་གས་ཀྱི་མི་མང་ཚབ་བྱེད་ནི་ཨ་ནི་ཕྱག་ལས་དེ་གས་ཚོགས་ཆུང་ནང་གནང་ཡ་དེ་གས་གནང་གི་ཡོད་རེད། ཡང་མི་མང་ཡོངས་ལ་ཨ་ནི་ཡང་ང་ཚོས་ཀྱི་ཐག་གཅོད་བྱེད་དགོས་ཡ་དེ་གས་གནང་དགོས་རེད། དེ་ཟེར་དུས་ས་གནས་སོ་སོ་སོ་གི་སྒྲིག་གཞི་དེ་ཡང་ས་གནས་འཐུས་ཚོགས་ཚོགས་གནང་དགོས་རེད། ལོ་གཅིག་ལ་གཉིས་སྤྱི་འཐུས་ལྷན་ཁང་ནང་བཞིན་བྱས། ད་ང་ཚོ་སྤྱི་འཐུས་ལྷན་ཁང་གི་སྤུན་ཀྱག་ཆུང་བ་འདྲ་བོ་ར་ཅིག་རེད། དེ་ཞུ་དུས་དེ་ནང་བཞིན་བྱས་ནས་གནང་གི་ཡོད་དུས་དེ་ཚགས་ཚུད་པོ་དེ་ག་ལ་སྒྲིག་གཞི་བཅས་ཡོད་རེད། དེ་ཟེར་དུས་དེ་གས་དེ་ངོ་སྤྲོད་ཞུས་པའི་ཐོག་ནས། ཨ་ནི་ཡུ་རོབ་ནང་ལོགས་ལ་བོད་རིགས་ཚོགས་པ་དེ་འདྲའི་འདྲ་བོ་ཞིག་བཙུགས་ཐུབ་ན། ཨ་ནི་ང་ཚོ་དཀའ་ངལ་ཆུང་བ་མེད་འགྲོ་བསམ་གྱི་འདུག་དམིགས་བསལ་གྱི་གཞོན་སྐྱེས་སྙོབ་ཡ་སྒང་ལ་བཀའ་མོལ་ཞིག་གནང་སོང་། འདི་གལ་ཆེན་པོ་ཆགས་ཀྱི་འདུག་ང་ཚོ་སུད་སི་ནང་ལོགས་ལ་ཡིན་ནའི་གཞོན་སྐྱེས་ཕེབས་ཀྱི་མི་འདུག་གསུང་ཡ་དེ་འདྲས་ཀྱི་གསུང་ཡ་མང་པོ་ཞིག་ཡོད་རེད་དེ། ཡིན་ནའི་གཞོན་སྐྱེས་ད་ལྟའི་གི་སྐབས་19་རེད། ད་ལྟ་ཚོགས་གཙོ་ཁོ་རང་གནང་པ་དེའི་ནང་ལ་གི་ཡོད་རེད། ང་སྐབས་18་ཀྱི་ཚོགས་གཙོ་ཡིན་དུས་ཙང་ནས་གཞོན་སྐྱེས་མང་པོ་ཡོད། ཡིན་ནའི་ང་ཚོས་གི་གཞོན་སྐྱེས་ཕེབས་ཡ་ལ་ང་རང་ངོས་ནས་ཡར་རྒྱས་གཏང་དགོས་ཡ་ཁ་ཤས་ཤིག་འདུག་ཚོགས་འདུ་རིང་པོ་མ་ཚོགས་ཡ། སྐོར་ར་རྒྱག་ནས་སྐད་ཆ་མ་བཤད་ཡ། ཁ་རི་ཁ་ཐུག་བྱེད་ཀྱི་ཡིན་ཟེར་བ་དེ་བྱེད་ཐུབ་ཡ། ཕར་ལས་ཀ་བསྐུལ་བ་དེ་ཁོ་རང་ཚོ་གིས་ཏག་ཏག་བྱེད་འགྲོ་གི་རེད། ང་རང་ཚོ་ལ་འཚོ་བའི་ལས་འགན་ཡོད་པ་དེ་ཏག་ཏག་བསྒྲུབས་སོང་ན། ང་ཚོ་གཞོན་སྐྱེས་དེ་གའི་མཉམ་རུབ་བྱས་ནས་སླེབས་ཐུབ་ཀྱི་འདུག་དེ་མེད་ན་ཡང་གཞོན་སྐྱེས་དེ་ཚོ་གིས་དགའ་རོགས་བྱས་ནས་དབུ་འབུད་འགྲོ་གི་འདུག་དེ་བྱེད་དུས་འདི་གལ་ཆེན་པོ་ཆགས་ཀྱི་འདུག་དེའི་སྒང་ལ་ཨ་ནི་འབད་བརྩོན་ཞུ་གི་ཡིན། ཐབས་ཤེས་ཆ་ཚང་ཅིག་ཞུ་གི་ཡིན། དེའི་ཐོག་ནས་ཨ་ནི་སོ་སོ་གལ་སྲིད་སྤྱི་འཐུས་འོས་མི་སྤྱི་འཐུས་ཅིག་ཆགས་པ་ཡིན་ན། ཨ་ནི་སྐོར་ར་རྒྱག་གི་ཡིན་ཞུ་ཡས་དེ་དོན་ཚན་གཅིག་དེའི་ནང་ལ་ཐུག་ཡོད། ཐུགས་རྗེ་གནང་། ད་ང་ཚོ་བོད་རིགས་ཚོགས་པ་15་ལྷག་ཙམ་ཡོད་རེད། ཡུ་རོབ་ནང་ལོགས་རེད་བ། དེ་འདྲས་ཀྱི་ཨ་ནི་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་རེད། འདི་ང་རང་ཚོ་གི་ནང་མི་གཅིག་གི་ཁྱིམ་ཚང་འདྲ་བོ་ཆགས་ཡོད་རེད་ད། ཨ་ནི་སོ་སོ་གི་ཁྱིམ་ཚང་ག་ཚད་གལ་ཆེན་པོ་ཡོད་པ་ནང་བཞིན། དེ་ནང་བཞིན་ཨ་ནི་བོད་རིགས་ཚོགས་པ་དེ་དངོས་གནས་ཁོ་རང་སྤྱིར་བཏང་སྐྱིད་སྡུག་མང་པོ་ཡོད་རེད། སྐྱིད་སྡུག་གལ་ཆེན་པོ་རེད། ཨ་ནི་བོད་རིགས་ཚོགས་པ་གི་དུས་རྣམ་པ་ཀུན་ཏུ་ལས་འགུལ། ཆོས་ཕྱོགས་ཀྱི་མཛད་འཕྲིན། ཆབ་སྲིད་ཀྱི་མཛད་འཕྲིན་རེད་བ། མི་རིགས་དང་དེ་ནང་བཞིན་སོ་ཤལ་ལ་རེད་བ། སྤྱི་ཚོགས་ཀྱི་དེ་འདྲའི་ཐོག་ལ་མར་ཐུགས་སྣང་ཞེ་པོ་གནང་བྱས་ལས་འགུལ་ཁྱབ་ཆེན་པོ་གནང་གི་ཡོད་རེད། ང་རང་འདྲ་བོ་ལྟ་བུ་འདྲ་བོ་ཞིག་ན་ང་གཞོན་སྐྱེས་ལབ་ན་རེད། ད་ལོ་ཡར་སླེབས་འགྲོ་གི་རེད་བ། སོ་སོ་གི་མི་རིགས་འགན་ཆེན་པོ་ཡིན་བསམ་ནས་རེད་བ། དེ་སྔ་ཚུན་ཆོད་མི་10་ག་ལ་ལས་ཀ་བྱེད་མ་མྱོང་། དངོས་གནས་སྤོབས་པ་མཐོ་པོ་ཐོན། ད་ལན་སུད་སི་ལ་ཡུ་སི་ལ་བོད་རིགས་མི་མང་གི་ཚོགས་གཙོ་བྱས་པ་ཡིན། འདི་ག་ཅིག་བྱས་ལབ་ན། ཡོང་འགྱུར་གྱི་མི་རབས་གསར་པ་ལ་དཔེ་མཚོན་བསྟན་ཡ་ཆེད་དུ། སོ་སོར་ནུས་པ་ཡོད་ན། མི་རིགས་ཀྱི་རྒྱལ་ཞེན་ཡོད་ན། ལ་རྒྱ་ཡོད་ན། གནད་དོན་ལས་ཀ་ག་རེ་ཞིག་དང་འགྲུབ་ཐུབ་ཀྱི་རེད། ཡིན་གཅིག་མིན་གཅིག་འཐབ་རྩོད་པ་ལ་འདུག་ག་ལ་གཅིག་དཔེ་བེང་ནང་ལས་ཀ་བྱེད་མཁན་དང་རེད་བ། སྤྱི་ཚོགས་ལས་ཀ་བྱེད་དགོས་ན་དཔེ་མི་སྲིད་སློབ་སྦྱོང་མཐོ་པོ་བྱེད་དགོས་ཡ་དེ་འདྲས་མ་རེད་ད། འགོ་ཁྲིད་ལ་འདུག་ག་ལ་དངོས་གནས་རྒན་གཞོན་བར་གསུམ་ལ་འབྲེལ་བ་བྱེད་ཐུབ་མཁན། ཡུལ་མི་ལ་འབྲེལ་བ་བྱེད་ཐུབ་མཁན་དེ་འདྲའི་གི་ཐོག་ནས་ང་རང་ཚོ་གི་ད་ལན་སོ་སོ་བས་ན་དངོས་གནས་སྤོབས་པ་མཐོན་པོ་དེ་ནས་དཔེ་མཚོན་ཆེན་པོ་ཞིག་བསྟན་བཞག་ཡོད་བསམ་གྱི་ཡོད་རེད་བ། དེ་ཡིན་འདུག་ག་ལ། དེ་དང་དེ་བཞིན་གཞོན་སྐྱེས་མང་པོ་ཞིག་ད་ལྟ་མཉམ་ཞུགས་བྱས་ཡོད་རེད་ལ། ང་རང་ཚོ་གི་ད་ལྟ་གལ་སྲིད་ང་རང་སྤྱི་འཐུས་ཆགས་ན་དངོས་གནས་ཁོ་ན་བོད་རིགས་ཚོགས་པ་དེ་དག་15་ལྷག་ཞིག་ད་ལྟ་དམིགས་བསལ་གྱི་ད་ལྟ་ང་ཚོ་ལྟེ་གནས་ཁང་དེ་ངེད་ལ་སོགས་ཚོགས་ཁང་ཆགས་ཀྱི་ཡོད་རེད། ཚོགས་ཁང་དེ་ཡོད་ན་རང་བཞིན་གྱིས་ང་ཚོ་མི་ཚོགས་འཛོམས་ཡ་དང་ག་རེ་ཙམ་ཕན་གྱི་རེད། དེ་ནང་བཞིན་ཁེ་ན་ཌ་ཡིན་ན་དེ་འདྲའི་དཔལ་འབྱོར་འདུ་ར་ཡག་པོ་ཆགས་ཚོགས་ཁང་ཡོད་རེད། དེ་ནང་བཞིན་ཨ་རི་ད་ང་རང་ཚོ་གི་དངོས་གནས་ཤུགས་རྒྱག་ཡ་དེ་བསམ་བློ་གཅིག་ལ་འདུག་ག་ལ། མི་ལིཡོན་11་མི་ལིཡོན་10་ལ་འདུག་ག་ལ། ཧང་སང་དཔལ་འབྱོར་ཆེན་པོ་ཡིན་གྱི་རེད། ཡིན་ན་ཡང་མི་རིགས་གཅིག་གི་སྲོག་རྩ་སྐད་ཡིག་རིག་གཞུང་ལ་འདུག་ག་ལ། མི་ལིཡོན་10་མོ་མི་ལིཡོན་100་ཡི་ཁ་མ་རེད། དེ་འདྲའི་ཐོག་ལ་དངོས་གནས་ང་རང་ཚོ་དཔལ་འབྱོར་ལ་ཟེར་ད་དཔལ་འབྱོར་ག་ལ་དཔལ་འབྱོར་ང་རང་ཚོ་མཐུན་སྒྲིལ་དང་ལས་ཀ་བྱེད་ཡ་ནུས་པ་ཡོད་ན། དེང་སང་གཞོན་སྐྱེས་ཀྱི་རྣམ་དཔྱོད་དང་དེ་ནང་བཞིན་ཁོ་རང་ཚོ་གི་ད་འབྲེལ་ལམ་དང་དེ་འདྲའི་ཧང་སང་གི་ཡག་པོ་ཡོད་འདུག་ག་ལ། ང་རང་ཚོ་དངོས་གནས་ཁོ་རང་གོ་སྐབས་ཆེན་པོ་རེད་ལ། སོ་སོ་དེ་ཐོག་ལ་དངོས་གནས་ཤུགས་རྒྱག་གི་ཡིན་ལ་རེད་བ། ཨ་ནི་བོད་རིགས་ཚོགས་པ་འདི་གནད་དོན་གང་ག་ནས་གང་ག་ནས་གལ་ཤོས་བཞག་གི་ཡོད་ཟེར་བ། བཀའ་དྲིན་ཆེ། ཐུགས་རྗེ་གནང་། ད་ང་ཚོ་དྲི་བ་དྲིས་ལན་དེ་མཚམས་བཞག་ཚར་སོང་། ཨ་ནི་མཐའ་མ་དེ་ལ་ཡ་ད་མཇུག་བསྡོམས་ཀྱི་གཏམ་བཤད་སྐར་མ་2་རིང་ག་ལ་ཡ་རྣམ་པ་ལྷན་རྒྱས་ཚོ་དངོས་སུ་བཅར་མཁན་ལ་ཡ་གོ་སྐབས་ཡིན། སྐར་མ་2་རིང་ག་ལ་ཡ་ཨ་ནི་ང་ཚོ་དང་པོ་འགོ་བཙུགས་མཁན་ངེས་དོན་རྒྱ་མཚོ་ལགས་ཡིན། ངག་དབང་བསྟན་པ་ལགས། ཨ་ནི་ཀརྨ་ཆོས་སྐྱིད་ལགས། ཨ་ནི་ད་ལྟ་ང་ཚོ་ངོ་སྤྲོད་དང་དྲི་བ་ལྔ། ཨ་ནི་མི་མང་ཚོ་ནས་དྲི་བ་དྲིས་ལན་གཉིས། ཨ་ནི་མཇུག་བསྡོམས་བྱེད་དུས་སྐབས་སུ་མཐའ་མ་དེ་ལ་ཚང་མ་ལོག་ལ་ཐེངས་ཁ་ཤས་རིང་ག་ལ་ཡ་དང་པོ་གཉིས་པ་གསུམ་པ་བར་རི་གང་གང་ཏག་ཏག་འགྲོ་བའི་ང་ཚོའི་གི་རྩིས་བརྒྱབ་ཡིན། སོང་ཙང་གོ་སྐབས་ལོས་སེ། ཨ་ནི་ཀརྨ་ཆོས་སྐྱིད་ལགས་དང་པོ་སྐར་མ་2། དྲི་བ། དགོངས་འགལ་མེད་པ་ཅིག་ད་དྲི་བ་ལ་ཕལ་ཆེར་དུས་ཚོད་ཁག་པོ་ཆགས་ས་རེད། ཡིན་ནའི་ཡང་ང་ཚོ་དེ་མི་མང་ཚོ་འགྲིག་གི་ཡོད་ན་ལགས་སེ། གཞོན་སྐྱེས་ཅིག་རེད་ཤག་སོང་ཙང་ང་ཚོ་གཞོན་སྐྱེས་ཅིག་ཡིན་ཙང་དྲི་བ་དེ་ལེན་གྱི་ཡིན་ར། ལགས་སེ། དང་པོ་ཀརྨ་ཆོས་སྐྱིད་ལགས། དྲི་བ་དེ་ད་ལྟ་ཞུས་པ། ཨོ་ད་ཀརྨ་ལན་རྒྱག་མཁན་པ་གོ་སྐབས་དེ་གཅིག་པ་ཆགས་ཡོད་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ལ་དྲི་བ་ཆུང་ཆུང་ཞིག་ཡོད། ཨ་ནི་ང་འདི་བོད་ཡིག་ནང་ཏིས་ལས་ཀ་ལས་འོ་བྱུང་ཟེར་དགོངས་དག How can the Tibetan government in exile can stop the erasure of the Tibetan identity in the world? For example, in museums such as the Gyume Museum. Such as which museum? Gyume Museum. Gyume Museum. France. I have no idea about the Korean. ཐུགས་རྗེ་གནང་། དྲི་བ་དྲིས་པ་དེ་ང་རང་ཚོ་གི་གཞོན་སྐྱེས་དམིགས་བསལ་བློ་སྟོབས་སྐྱེས་ནས་དེ་ལ་ཡ་དྲི་བ་དྲིས་པ་དེ་དཔེ་དགའ་པོ་བྱུང་སོང་། ངེད་ཀྱིས་ཁྱུག་ཅིག་བསྒྱུར་ཆོག་པ་བྱེད། ཨ་ནི་ནོར་བ་ཡིན་ན་གསུང་རོགས་གནང་རེད་བ། ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ང་རང་ཚོའི་བོད་པའི་ངོ་བོ་དེ་ད་ནང་ཁུལ་ལ་མེད་པ་བྱས་རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་ཡ་རྩ་མེད་བཏང་ཡ་གི་ཐབས་ཤེས་ཅིག་ད་སྲིད་བྱུས་ནག་པོ་ཅིག་བསྟེན་གྱི་ཡོད་རེད་བ། འདི་དཔེ་ཆ་བཞག་ན་ང་ཚོ་ད་ལྟ་དེང་སང་མིའུ་ཛི་ཡམ་ང་ཚོ་གི་མེ་མིའུ་ཛི་ཡམ་ཧྥ་རན་སི་ལ་ཡོད་རེད། དེ་ནང་བཞིན་བྷི་རི་ཊིཤ་མིའུ་ཛི་ཡམ་ནང་ལ་ཡ་ང་རང་ཚོ་གི་བོད་པའི་གི་ངོ་བོ་དང་བོད་པའི་གི་ངོ་བོ་དེ་རྩ་མེད་བཏང་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་དེ་ལ་ཡ་ཁྱེད་རང་ཚོ་བོད་གཞུང་གི་དེ་ལ་ཡ་བཀག་སྡོམ་ག་འདྲས་བྱེད་ཐུབ་ཀྱི་རེད་པས་ལབ་ནས་དེ་དྲི་བ་རེད་ཤག་དྲི་བ་ང་ཚོ་དང་པོ་ལན་རྒྱབ་མཁན། གོང་གའི་མེད་པ་ཆི། ཉན་ཐོས་རྒྱལ་མཚན་ལགས། ངག་དབང་བསྟན་པ་ལགས། ཀརྨ་ཆོས་སྐྱིད་ལགས་རེད་ཤག་ལགས་སོ། ཐུགས་རྗེ་གནང་། དེ་ནས་དྲི་བ་འདི་གཞོན་སྐྱེས་ཀྱིས་བཀོད་སོང་འདུག་དཔེ་མི་སྲིད་དགའ་བོ་བྱུང་རེད་བ། ཨ་ནི་ད་ལྟ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དཔེ་བཞག་ན་རྒྱ་ནག་གི་ཐབས་ཇུས་བཏིང་བྱས་དམིགས་བསལ་གྱི་ད་ལྟ་མཐོ་སློབ་ཁག་དེ་ཚོ་ལ་གནོན་ཤུགས་ཤུགས་ཆེན་པོ་སྤྲད་བྱས། སྔོན་མ་ཡིན་ན་དེ་རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར་དེ་ཚོ་ལ་བཀག་སྡོམ་བྱེད་ཡ་དང་། དེ་ནང་བཞིན་ཡུ་ནི་ཝར་སི་ཊི་དེ་ཚོ་ལ་ད་ལྟ་ཀོན་ཧྥུ་ཤི་ཡས་ཨིན་སི་ཊི་ཊུཊ་ལབ་ཀྱི་རེད་པ། དེ་ཐོག་ལ་ཨ་རི་དང་ཨིང་ལན་མང་པོ་ཅིག་ལས་འགུལ་ཤུགས་ཆེན་པོ་སྤེལ་བྱས། ང་རང་ཚོ་འདི་གཞུང་འབྲེལ་བོད་གཞུང་ལབ་ན་རེད། བོད་མི་སྒྲིག་འཛུགས་གཅིག་པུ་ཆགས་ཀྱི་ཡོད་མ་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་ད་ལྟ་ལྷག་པར་དུ་ཨ་ནི་SFT་དེ་ནང་བཞིན་ད་ལྟ་སློབ་ཕྲུག་ཚོགས་པ་ལབ་པ། དེ་ནང་བཞིན་གཞོན་ནུ་ཚོགས་པ་དེ་ཚོ་གིས་ཨ་ནི་ད་ལྟ་ང་ཚོ་སུད་སི་ནང་ནས་ཡུ་གེན་ཕེ་རན་ལབ་རེད་པ། དེ་ཚོ་གིས་དངོས་གནས་ཁོ་རང་དཀའ་ལས་ཤུགས་ཆེན་པོ་བརྒྱབ་ཡོད་རེད། དེ་ནང་བཞིན་ལྷག་པར་ད་ལན་གཟེངས་སུ་ཐོན་པ་ད་ལྟ་དཔེ་བཞག་ན་ང་ཚོ་ཡིན་གཅིག་མིན་གཅིག་ད་བོད་གཞུང་གིས་གཅིག་བྱེད་ཀྱི་རེད་སྒུག་བསྡད་ཡ་ཡོད་མ་རེད། ག་དུས་ན་དཔེ་བཞག་ན་ང་ཚོ་གི་མི་རིགས་ཀྱི་ད་ག་ཅིག་ངོ་བོ་ཡིན་འདུག་ག་ད་ཧྥ་རན་སི་གི་ཁོ་རང་ཚོ་གི་གཞོན་སྐྱེས་ཀྱི་ནུས་སྟོབས་དང་མི་རིགས་ཀྱི་འདི་ཆེད་དུ་ལ་ད་ལན་ང་ཚོ་གི་ད་ལྟ་མིའུ་ཛི་ཡམ་དེ་ཤིས་ཙང་ལ་དེ་མིང་དེ་ཁོ་རང་ཚོ་གི་ད་དེ་འདྲ་ཅིག་འདི་བྱེད་འདུག་ག་ལ། མཐའ་མ་ད་དུང་དེ་ལ་ཁོང་ཚོ་གི་བོད་ལ་ནི་དེ་མེད་པ་བཟོ་ཡ་གི་དེ་འདྲ་ཅིག་བསམ་བློ་བྱུང་ངེས་བསྟན་འདུག་ག་ལ། ང་ཚོ་དེ་བཀག་ཐུབ་ཡོད་པ། དེ་དང་ལྷག་པར་དུ་ཨ་རི་ལ་ཡུ་ནི་ཝར་སི་ཊི་མང་པོ་ཅིག་ལ་ང་ཚོ་གི་གདོང་ལེན་བྱས་བྱས་དེ་འདྲའི་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཐ་ན་ཡང་ཅིག་མི་རེ་ངོ་རེ་གི་རེད་བ་མཆན་བྱ་ཡ་དང་འགན་བྱ་ཡ་དང་ང་ཚོ་གི་སྐད་འབོད་དང་དེ་ནང་བཞིན་ང་ཚོ་གི་བོད་དོན་གི་འཐབ་རྩོད་ལབ་མཁན་དེ་གཅིག་ཡིན་གཅིག་མིན་གཅིག་ས་ལམ་སྟེང་ཐོན་དགོས་ཡ་ཡོད་མ་རེད། དྲ་ལམ་ཐོག་ནས་བྱེད་ཡ་ཡོད་རེད། སྒྱུ་རྩལ་བ་དེ་ནང་བཞིན་ས་ཁྲ་ཐོག་ཡིན་ན་རེད། ག་རེ་ཐོག་ནས་ང་ཚོ་གི་མཆན་བྱ་ཡ་དང་རེད་བ་རྒྱ་ནག་གདོང་ལེན་བྱེད་ཡ་དང་དེ་ནང་བཞིན་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་ང་ཚོ་གི་མཚན་རྟགས་བསྡུ་རུབ་དང་ག་རེ་ཐོག་ནས་ང་ཚོ་བྱེད་ཡ་ཡོད་ལ་དེ་འདུག་ག་ལ། ལྷག་པར་དུ་དེ་ནང་བཞིན་ང་རང་ཚོ་གི་ད་གཞུང་འབྲེལ་ཚོགས་པ་མང་པོ་ཅིག་འདྲ་ན་རེད། གཞུང་འབྲེལ་མ་ཡིན་པ་དེ་ཚོ་གི་ཐབས་ཇུས་ལྡན་པ་དེ་ནང་བཞིན་ང་ཚོ་དྲིལ་བསྒྲགས་ལས་ཁུངས་དེ་ཚོ་གི་དངོས་གནས་ཉམས་ཞིབ་བྱེད་ཀྱི་ཡོད་རེད་ལ། དེ་འདྲའི་ཐོག་ནས་ང་ཚོ་གི་དངོས་གནས་ལམ་ཁ་མང་པོ་ཡོད་རེད་ལ། ང་རང་ཚོ་གི་བདེན་པ་དེ་ཡོད་འདུག་ག་ལ། ག་དུས་ན་ང་ཚོ་རྒྱལ་ཁ་ཆགས་ཀྱི་རེད། སོ་སོ་གི་ཡིད་ཆེས་ཡོད་ཟེར་ནས་རེད་བ། བཀའ་དྲིན་ཆེ། ད་ང་ཚོ་ལུམ་བི་ནི་མིའུ་ཛི་ཡམ་གྱི་ཐོག་ལ་ཡ་གཞུང་གི་ཐོག་ནས་ག་རེ་བྱེད་ཐུབ་རེད་ཟེར་ཡ་དེ། ཡིན་པ་ཡིན་དུས་ད་ལུམ་བི་ནི་མིའུ་ཛི་ཡམ་དེ་རྟག་པར་ད་ཕལ་ཆེར་མང་པོ་ཅིག་ཆགས་བསྡད་ཡོད་རེད། ད་གཞུང་གི་རྣམ་པ་ག་དུས་ཡིན་ན་ཡང་ཕེབས་བསྡད་མཁན་དེ་ཆགས་བསྡད་ཀྱི་འདུག་ད་དྲི་བ་དྲིས་མཁན་ཁོ་རང་ཡང་ཧ་ལས་ཡག་གི་སེམས་ཤུགས་རྒྱག་ནས་སྐད་རྒྱག་བསྡད་མཁན་ཆགས་ཀྱི་ཡོད་རེད། རང་རང་འདྲ་བོ་ཡིན་པ་ཡིན་ན། མཚམས་རེ་མཚམས་རེ་ལ་ཡང་མང་ཆེ་ཆེ་འདྲ་བོ་ཅིག་བཅར་ཐུབ་ཡ་བྱེད་ཀྱི་ཡོད་དེ། ཡིན་ན་ཡང་ཏག་ཏག་དེ་ཚོ་འདང་གི་མི་འདུག་རེད་བ། ཡིན་དུས་ཁོང་རྣམ་པ་གི་སྐད་སྒྱུར་ཐོག་དང་བོད་མི་རིགས་ཀྱི་ཐོག་ལ་དཀའ་ངལ་བརྒྱབ་བསྡད་པ་དེ་ལ་ཡང་དེ་རིང་དེའི་དྲ་ལམ་དེ་བརྒྱུད་བྱས་བྱས་ནས་ཚང་མ་ཐུགས་རྗེ་ཆེ་ཞུ་འདོད་པ་དེ་གཅིག་བྱུང་སོང་། དེའི་མཉམ་དུ་མ་འོངས་པ་ལ་ཡང་ང་ཚོ་གཞུང་གིས་བྱེད་ཀྱི་རེད་མ་རེད་ཟེར་ཡ་དེ་མ་དགོས་པ་བྱས་ན། ད་ར་གོང་དུ་གསུངས་པ་ནང་བཞིན་གྱི་ང་ཚོ་ས་གནས་ས་ཐོག་ལ་ཡང་ཚོགས་པ་ཇི་ལྟ་བུ་འོག་ཏུ་དེ་དག་གིས་ད་ཕ་རན་སི་འདྲ་བོ་ཡིན་ན་SFT་དང་གཞོན་ནུ་གཉིས་དེ་དང་རྣམ་པ་ཀུན་ནས་མཉམ་འཇོག་བྱེད་ཀྱི་ཡོད་རེད། ལས་དོན་གྲུབ་འབྲས་གང་ལ་གང་འཚམ་འདྲ་དེ་ཡོད་རེད། ཡིན་དུས་ཆེ་གང་ཟག་སྒེར་སོ་སོ་གི་ངོས་ནས་རྒྱབ་སྐྱོར་བྱེད་ཆེད། ང་ཚོ་འགྲོ་ཐུབ་ཐུབ་རྣམ་པ་བཅར། འགྲོ་མ་ཐུབ་པ་ཡིན་ན་ཡང་དེང་སང་བརྡ་འཕྲིན་དྲ་ལམ་ཡིན་དུས་བརྒྱུད་སྐུར་བྱེད་བྱས་ནས་ང་ཚོ་གི་དེ་ཚོ་རང་དབང་འཐབ་རྩོད་ཟེར་ཡ་དེ་མི་རེ་རེའི་ངོས་ནས་རྩོད་རྒྱུ་ཡོད་པ་ཡིན་དུས་དེ་དག་ཐོག་ལ་ཡང་ཚང་མ་གི་འགན་ཅིག་འཁུར་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་སོང་དུས་མ་འོངས་པ་ལ་ཡང་ཆེ་གཞོན་སྐྱེས་རྣམ་པ་ཡིན་ན་ཡང་མདུན་ནས་མདུན་དུ་སྐྱོད་བྱེད་ཆེད། མ་འོངས་པ་ལ་ཡང་བོད་རྒྱལ་ཁབ་ཀྱི་ཆབ་སྲིད་བསྟན་པའི་བདག་པོ་ཁྱེད་རྣམ་པ་ཡིན་པ་ཡིན་དུས། ཁྱེད་གོ་སྐབས་དེ་བརྒྱུད་ནས་ས་ཚུགས་ག་པར་ཡོད་ན་ཡང་མདུན་སྐྱོད་གནང་རོགས་གནང་ཟེར་ནས་ཞུ་གི་ཡོད་ལ། མ་འོངས་པ་ལ་ཡང་ཡོ་རོབ་ཀྱི་སྤྱི་འཐུས་ཅིག་ཐུབ་པའི་དབང་བཏང་ན་ཁྱེད་རྣམ་པ་ལ་ཡང་ཐུགས་ཕན་གསོས་ཡག་གི་ག་རེ་ཡོད་པ་ཡིན་ན་ཡང་རང་རང་གི་ཚ་རོགས་ཞི་ཅང་གི་ཐོག་ལ་ཡང་ཆོད་སེམས་དེ་ཡོད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ཐོག་མར་ད་ལྟ་བུད་མེད་གཞོན་པ་ཅིག་གི་དྲི་བ་འདི་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ང་ཚོས་ཀྱི་ཁྱུག་ཅིག་ཞུ་ཡས་ལ། མཚམས་རེ་ང་ཚོ་བོད་སྐད་མ་བཏང་ནས་ཡིན་ནའི་དབྱིན་ཇི་རྒྱབ་བྱས་ནས་སོ་སོ་གི་ཚོར་བ་དེ་སྟོན་ཐུབ་ན། དེ་ང་ཚོ་རྒྱལ་ཁ་ཅིག་རེད། ད་དེ་ཅིག་ཞུ་ཡས་དེ་བྱས་ནས་ཐུགས་རྗེ་གནང་ཞུ་ཡས་ཡིན། དེ་ནས་ད་ད་ལྟ་གོང་དུ་གསུང་མཁན་ཚོས་ཚང་མས་གསུངས་སོང་། ད་ག་རེད། བོད་གཞུང་གཅིག་པོ་གཅིག་གིས་ག་རེ་གནང་ཐུབ་མ་ཐུབ་མ་རེད། ང་རང་ཚོ་གིས་ག་རེ་བྱེད་ཐུབ་ཀྱི་འདུག་ཞུ་ཡས་དེ་ལ། ད་ལྟ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཕྱི་འབྲེལ་གྱི་ནང་ལ་ཨ་ནི་བོད་རྒྱལ་རབས་ལོ་རྒྱུས་དང་ལྡན་པའི་གི་ཐོག་ནས་ཨ་ནི་འགྲེམས་སྟོན་བྱེད་ཀྱི་རྒྱུ་ཆ་མང་པོ་ཅིག་ཡོད་རེད། རྒྱུ་ཆ་མང་པོ་ཅིག་ཡོད་དུས་འདི་གས་དེ་ཨ་ནི་ང་ཚོས་ཀྱི་བོད་གཞུང་ལ་ཞུས་བྱས་ནི་འདི་གས་དེ་ཌི་ཇི་ཊ་ལའི་ཛི་བཟོ་ཐུབ་པ་ཡིན་ན། དྲ་ཐོག་གི་ཐོག་ནས་གཞལ་ཡོད་པ་བཟོ་ཐུབ་པ་ཡིན་ན། ང་རང་ཚོ་གི་ས་གནས་སོ་སོ་སོ་ནང་ལོགས་ལ་རྒྱལ་ས་ཆེ་དེ་འདྲའི་ནང་ལ་པེ་རི་སི་ཡིན་ནའི་རེད། སུད་སི་ལ་ཛུ་རིག་ཡིན་ནའི་རེད། དེ་འདྲའི་ནང་ལོགས་ལ་ང་རང་ཚོ་གི་བོད་རིགས་མི་མང་གི་ཐུགས་འགན་བཞེས་པའི་ཐོག་ནས་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ཚོགས་པ་གཞན་དག་གི་ཐུགས་འགན་བཞེས་པའི་ཐོག་ནས་ཡིན་ནའི་རེད། ང་ཚོས་ཀྱི་གལ་སྲིད་སྲོལ་རྒྱུན་གྱི་ཨ་ནི་འགྲེམས་སྟོན་དེ་འདྲ་གནང་ཐུབ་པ་ཡིན་ན། རྒྱལ་རབས་ལོ་རྒྱུས་ཀྱི་འགྲེམས་སྟོན་དེ་འདྲ་གནང་ཐུབ་པ་ཡིན་ན། དམིགས་བསལ་གྱི་ང་རང་ཚོ་གི་གཞས་ཞབས་བྲོ་འཁྲབ་ནས་སྲོལ་རྒྱུན་དེ་དགོས་ཀྱི་འདུག་ཨ་ནི་ད་བོད་སྐད་དགོངས་འགལ་མེད་པ་ཞིག་ཡིན་ནའི་བོད་སྐད་དང་བོད་ཡིག་སྒང་ལ་སྐུ་ལས་བསྐྱོན་པ་ཡིན་ན། དེ་ནང་བཞིན་གྱི་ཨ་ནི་རྒྱ་མི་གི་ཁ་གཏད་བཅག་ཡ་ལ་རྒྱུ་འབྲས་ཡག་ཤོས་ཅིག་ཐོན་གྱི་རེད་བསམ་གྱི་འདུག་ཁོང་ཚོས་ཀྱི་མེད་པ་ཅིག་བསྟན་གྱི་ཡོད་ན་ང་ཚོ་ཡིན་པ་ཅིག་ཚུར་ཕྱོགས་དེ་ལ་བསྟན་དགོས་ཀྱི་འདུག་འོ་དེ་བྱེད་དུས་དེའི་སྒང་ལ་ཨ་ནི་སོ་སོ་སྤྱི་འཐུས་ཆགས་པ་ཡིན་ན་ཨ་ནི་ཡུ་རོབ་ཆ་ཚང་ནང་ལོགས་ལ་ཉུང་མཐའ་ལ་ལོ་གཅིག་ལ་ཐེངས་མ་གཉིས་ཅིག་གྲ་སྒྲིག་བྱེད་ཐུབ་ཡས་ཀྱི་ད་རེས་ཀྱི་དྲི་བ་དེ་ངོས་ནས་འབད་བརྩོན་ཞུ་གི་ཡིན། དེ་སྔོན་ནས་བསམ་བློ་དེ་ཞེ་དྲག་བཏང་མེད། དྲང་པོ་ཞུས་པ་ཡིན་ན། ཡིན་ནའི་ད་རེས་བསམ་བློ་གསར་པ་ཞིག་རྙེད་སོང་། དེ་བྱེད་དུས་གཞོན་པ་ཚོས་ཀྱི་དྲི་བ་ནང་ལོགས་ནས་དང་ཁྱེད་རང་ཚོ་དགོངས་ཚུལ་ནང་ལོགས་ནས་ང་ཚོ་ལས་ཀ་བྱེད་ཕྱོགས་དེ་ལ་ཁྱད་པར་ཅིག་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ཡང་བསྐྱར་ང་རང་ཚོའི་གི་མཐའ་མ་དེ་ལ་ཡ་མཇུག་སྡོམ་གྱི་གཏམ་བཤད་སྐར་མ་གཉིས་གཉིས་རིང་ག་ལ། དགོངས་འགལ་མེད་པ་ཅིག་ད་ལྟ་དྲི་བ་ཐེབས་པ་ཅིག་སླེབས་ཡིན་ཙང་། ཨ་ནི་ང་ཚོ་ད་གིན་སྐབས་རེ་གཅིག་གཅིག་གོ་སྐབས་གཅིག་གཅིག་ཡིན་ལབ་བྱས་ལབ་ཡིན། ཨ་ནི་ད་ལྟ་ང་ཚོ་འགོ་ནས་དང་པོ་འགོ་ཚུགས་པ་ནང་བཞིན་ཀརྨ་ཆོས་སྐྱིད་ལགས་དང་པོ། ངེས་དོན་རྒྱ་མཚོ་ལགས་གཉིས་པ། ངག་དབང་བསྟན་པ་ལགས་གསུམ་པ་ཅིག་ཡིན། སྐར་མ་གཉིས་རིང་ག་ལ་ད་འདི་མཐའ་མ་དེ་རེད། སོ་སོའི་ངོས་ནས་ག་རེ་བཤད་དགོས་ཡ་གི་འདོད་པ་ཡོད་པ་ཡིན་ནའི་རེད། ང་ཚོ་དྲ་ཚིགས་ཀྱི་བརྒྱུད་ནས་མི་མང་པོ་ཅིག་གང་ལྟར་ཡུ་ཊུབ་བརྒྱུད་ནས་དང་ཕེ་སི་བུག་བརྒྱུད་ངོ་དེབ་བརྒྱུད་ནས་གཟིགས་གནང་གི་འདུག་འདི་དངོས་སུ་བཅར་མཁན་ལ་ཡ་ག་རེ་ཞུ་ཡ་ཡིན་པས་འདི་སྐར་མ་གཉིས་རིང་ག་ལ་ཡ་གསུང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ། ད་མི་མང་ལ་སེམས་ཤུགས་འདུག་སེམས་ཤུགས་མེད་པ་མ་རེད་ཤག་དངོས་སུ་དོད་པོ་རེད། དེ་ནང་བཞིན་མི་མང་ནང་ནས་བློས་བཏང་གནང་མཁན་འདུག་དེ་བྱེད་དུས་ད་ག་རེ་དགོས་ཀྱི་འདུག་ཞུས་པ་ཡིན་ན། སྤྱི་འཐུས་སུ་འདྲ་ཅིག་ཕེབས་པ་ཡིན་ནའི་ཀྱེ་མི་མང་འགོ་ཁྲིད་ཡ་དེ། ད་འགོ་ཁྲིད་ཟེར་དུས་ཏག་ཏག་ཅིག་ད་བསྡད་ཀྱི་མ་རེད། ཚིག་དེ་གཅིག་བྱས་ན། ཡིན་ནའི་མི་མང་མཉམ་དུ་ལ་ཕྱིན་བྱས་ནས་ལས་ཀ་བྱེད་ཡ་ཅིག་ཡོད་རེད་པ། འདི་ལ་དངོས་གནས་ཀྱི་སེམས་ཤུགས་ཅིག་དང་ལྷག་བསམ་གྱི་ཐོག་ནས་བྱས་པ་ཡིན་ན། ཨ་ནི་ང་ཚོ་གི་ལས་དོན་མང་པོ་ཅིག་ལ་འགུལ་སྐྱོད་ཅིག་ཐེབས་ཀྱི་རེད་བསམ་གྱི་འདུག་ད་ང་ཚོ་བཙན་བྱོལ་གྱི་བོད་མི་ང་རང་ཚོ་གི་གནས་སྟངས་ཅིག་ཡོད་རེད་པ། འདི་གནས་སྐབས་ཀྱི་གནས་སྟངས་རེད། བཙན་བྱོལ་བོད་མིའི་གཞུང་དེ་གའི་གནས་སྐབས་ཀྱི་གནས་སྟངས་ཅིག་རེད། ཡིན་ནའི་ང་ཚོ་གི་དམངས་གཙོ་ཅིག་ཡོད་རེད་པ། སྐྱབས་མགོན་རིན་པོ་ཆེ་གནང་བཞག་པའི་གི་དམངས་གཙོ་དེ་འདི་ཨ་ནི་གཏན་འཇགས་ཀྱི་བརྒྱུད་རིམ་ཅིག་རེད། དེ་བྱེད་དུས་ང་ཚོས་ཀྱི་དམངས་གཙོ་དེ་ལོངས་སུ་སྤྱོད་ཡ་གི་ཆེད་དུ་ང་རང་ཚོ་མི་མང་འདི་གའི་ཨ་ནི་དམངས་གཙོའི་གི་འགྲོ་ལུགས་དང་འདི་གའི་ལ་ང་རང་ཚོ་གི་ག་རེ་ཞུ་དགོས་རེད། ཡར་རྒྱས་དང་འདི་གའི་བཏང་ཡ་ལ་སོ་སོས་ཀྱི་ཨ་ནི་དམངས་གཙོ་ལག་ལེན་འཁྱེར་ཡ་དེ་ལ་དཔྱད་ཞིབ་བྱས་ནས་སོ་སོ་སོ་གི་འདི་ག་ལ་གདོང་ལེན་འདི་ལག་བསྟར་ཞིག་བྱེད་དགོས་འདུག་ང་ཚོ་གི་བོད་ཀྱི་རྩ་དོན་འདི་ཡིན་ནའི་ད་རེས་ཁྱེད་རང་ཚོ་གི་སྤྱི་འཐུས་བདམས་ཡ་འདི་སྤྱི་འཐུས་གཅིག་པོ་ཅིག་སྐུ་ཚབ་བདམས་ཀྱི་ཡོད་མ་རེད། བོད་ཀྱི་རྩ་དོན་ལ་ལས་ཀ་བྱེད་མཁན་ཅིག་བདམས་དགོས་རེད། ཨ་ནི་རྒྱ་གར་གཞིས་ཆགས་ནས་ཕྱིན་ད་ཡུ་རོབ་དང་ཨ་རི་བར་དུ་ཨ་ནི་ང་རང་ཚོ་གི་རང་དབང་དང་ཅིག་དམིགས་ཡུལ་དེ་གའི་དེ་གཅིག་གི་ང་རང་ཚོ་གི་དམིགས་ཡུལ་དང་ང་རང་ཚོ་གི་ག་རེ་ཟེར་དགོས་རེད། ཚོར་བ་དེ་གཅིག་ཡིན་དུས་ཙ་ནས་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡ་ལ་ལས་ཀ་བྱེད་མཁན་ཅིག་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡ་དང་མཐུན་སྒྲིལ་ལ་ཤུགས་རྒྱབ་ཡ་དེ་ང་རང་ཚོ་ཚང་མ་གི་ལས་འགན་ཆགས་བསྡད་ཤག་དམིགས་བསལ་གྱི་ད་སྤྱི་འཐུས་འདྲ་པོ་བྱས་ན་ཨ་ནི་དེ་ལ་ལས་འགན་ཆགས་བསྡད་ཤག་ཞུ་ཡ་ཡིན། ད་དུས་ཚོད་ཐུང་ཐུང་དེ་ལ་ང་ཨིན་ཇི་ནས་ཁྱུག་ཞུ་བ་ཞུ་ཆོག་པ་བྱེད། བོད་སྐད་ནས་མཐའ་མ་དེ་ང་བོད་ཡིན། ངས་བོད་གཅིག་སྒྲིལ་ལ་འོས་འཕེན་ཞུ་ཡ་བྱོས་ར། ང་བོད་གཅིག་སྒྲིལ་ལ་ཞུ་ཡོད་མ་རེད་དེ། གཅིག་སྒྲིལ་ལ་འོས་འཕེན་ཞུ་ཡ་དེ་ཨ་ནི་ཁྱེད་རང་ཚོ་གི་ཐུགས་སྣང་ཅིག་གནང་རོགས་གནང་། Our exile is a temporary state, but our democracy is permanent. It's a permanent commitment. In this 2026 election, we aren't just choosing a representative, we are choosing the resilience of the Tibetan cause. From the settlements in India to the cities of Europe and America, we, one people with one goal, is freedom for Tibetans and a robust united Central Tibetan Administration. I'm Tibet and I vote for a united Tibet. ཐུགས་རྗེ་ཆེ། ཨ་ནི་སང་ཉིན་ང་རང་སྒེར་གྱི་ལེ་པེ་ཏི་ཊི་བེཊ་ལ་7་ནས་9་པ་བར་དུ་ཡོད། ཕེབས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། སྐར་ཆ་15་ཅིག་ཐེ་བ་ཅིག་ཆགས་སོང་། འདི་ངས་མུ་མཐུད་ནས་ཚང་མ་ལ་ཡར་ཕུལ་ཆོག་ཆེ། ངེས་དོན་རྒྱ་མཚོ་ལགས། ད་ང་ཚོ་བོད་འདི་རྒྱ་ནག་གི་དྲག་གནོན་གྱི་བཙན་འཛུལ་གྱི་དེ་འདྲ་བྱས་ད་གང་ཅི་ཟིན་བྱས་གང་ཅི་ལོ་65་ལྷག་ཙམ་ཆགས་ཀྱི་ཡོད་རེད། མང་པོ་ཅིག་བློ་འཚབ་ཡོད་རེད། ད་ང་ཚོ་སྐད་དང་རིག་གཞུང་མ་འོངས་པ་འཐབ་རྩོད་དེ་ག་འདྲ་ཆགས་ཀྱི་ཡོད་ན། བོད་ནང་གི་ག་འདྲ་ཆགས་ཀྱི་ཡོད་ན། བོད་ཕྱི་ནང་བསྡད་མཁན་ཚོ་ག་འདྲ་ཆགས་ཀྱི་ཡོད་ན། བསམ་བློ་གཅིག་བཏང་འདུག་ག་ལ། ང་རང་ཚོ་དངོས་གནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་གྱི་དེ་ཧང་སང་ཡ་དེ། ལོ་60་རེ་གྲངས་ཅིག་ནང་ད་གང་ཅི་65་ནང་ལ་ནི་རེད། རྒྱ་ནག་གི་སྲིད་ཇུས་ངན་པ་ཇུས་ངན་མང་པོ་བཏིང་ཡོད་རེད། ཡིན་ན་ཡང་ང་ཚོ་གི་འཐབ་རྩོད་ལབ་མཁན་དེ་ཉི་མ་གཅིག་ཐོབ་འགྲོ་ཡ་ཡོད་མ་རེད། ད་ལྟ་ང་རང་ཚོ་སྒྲིག་འཛུགས་ཧྲག་ཐག་ཐག་ཆགས་དེ་དེ་གཟི་བརྗིད་རེད། དེ་ང་ཚོ་འཐབ་རྩོད་ཀྱི་རྒྱལ་ཁ་རེད། ལུང་པ་35་ནང་ལ། ཉི་མ་གཅིག་དུས་ཐོག་གཅིག་རྒྱ་བོད་འབྲུག་གསུམ། འཛམ་གླིང་ཕྱི་རྒྱལ་ཁག་གི་ད་ཚང་མ་བསྡོམས་རྒྱལ་ཁབ་35་ལབ་འདུག་བ། དེ་འདྲའི་ཐོག་ལ་ཕྱིའི་རྒྱལ་ཁབ་ནང་ལོགས་ལ་འོས་འཕེན་ནས་ང་རང་ཚོ་གི་བཀའ་ཤག་དང་དེ་ནང་བཞིན་ང་རང་ཚོ་གི་སྤྱི་འཐུས་རྣམ་པ་དེ་འདྲས་ཅིག་བདམས་བྱེད་ཡ་གི་དེའི་ང་རང་ཚོ་གི་དངོས་གནས་རྒྱལ་ཁ་ཆགས་ཀྱི་ཡོད་རེད། དེ་ང་རང་ཚོ་གི་ཨང་གོང་དུ་ཅིག་བསམ་བཏང་དགོས་རེད། ད་ལྟ་ཉེ་ཆར་ཉེ་བའི་ཆར་ལ་མི་90142་ཀྱིས་དེབ་སྐྱེལ་བྱས་ཡོད་རེད། ད་ཕྱི་རྒྱལ་བརྩིས་ན་34293། བརྒྱ་ཆ་37.7། དེ་ནང་བཞིན་556,749། བརྒྱ་ཆ་62.3། དེ་འདྲའི་གཅིག་གིས་དེབ་སྐྱེལ་བྱས་པ་དེ་ང་རང་ཚོ་གི་གཟི་བརྗིད་རེད་ལ། ད་ངེད་ཀྱི་འབོད་སྐུལ་ཆེ་ཤོས་དེ་དེབ་སྐྱེལ་བྱས་པ་ཙམ་མ་ཟད་པ་ད་ལན་འོས་འཕེན་རོགས་གནང་། དམངས་གཙོ་ལོངས་སུ་སྤྱོད་ནས་གང་ཅི་རྒྱ་ནག་ལ་ད་ལན་གསལ་པོ་ཞིག་བསྟན་དགོས་རེད། གང་ཅི་དེ་ང་རང་ཚོ་གི་རྒྱལ་ཁ་ཆགས་ཀྱི་ཡོད་རེད། དེ་འདུག་སོ་སོ་གི་དུས་རྣམ་པ་ཀུན་ཏུ་འབོད་སྐུལ་ཞུ་ཡ་ལ། ང་རང་ཚོ་གི་མཐུན་སྒྲིལ་གཅིག་སྒྲིལ་ལ་བསམ་བློ་བཏང་བྱས། སོ་སོ་གི་འགོ་ཁྲིད་ཡང་དག་པ་ཞིག་བདམས་བྱས། ལོ་5་སུ་འཁེལ་ན་དེ་ལ་དངོས་གནས་ཅིག་ག་རེ་ཐོག་ནས་མཉམ་ཞུགས་བྱེད་ཡ་དང་རེད་བ། དེའི་ཐོག་ལ་དངོས་གནས་ཁོ་རང་སོ་སོ་གི་མི་རེ་ངོ་རེ་གི་ཚང་མས་གི་ཨ་ནི་ང་ཚོ་གི་བོད་ཀྱི་རྩ་དོན་དང་བོད་མི་རིགས་དང་བོད་ཀྱི་གང་ཅི་རྒྱལ་ཁབ་དོན་དུ་ལས་ཀ་བྱེད་ཀྱི་ཡོད་བསམ། དེ་འདྲའི་ཐོག་ལ་དངོས་གནས་ང་རང་ཚོ་གི་ལས་ཀ་ནུས་པ་མཉམ་སྤུངས་བྱེད་ཐུབ་ན། དེ་ང་ཚོ་གཟི་བརྗིད་རེད་ལ། མཚམས་མཚམས་ང་ཚོ་དེ་འདྲའི་སྐུ་ངལ་ཆགས་ཀྱི་རེད། དཀའ་ངལ་འཕྲད་ཀྱི་རེད། དེ་ང་ཚོ་ད་ལྟ་ལོ་ད་15་ལྷག་16་ལྷག་ཆགས་ཀྱི་རེད་པ། དེ་འདྲའི་ཅིག་དམངས་གཙོ་གསོལ་རས་རྒྱལ་བ་རིན་པོ་ཆེ་གནང་བྱས་ཊ་རན་སི་ཕོར་མེ་ཤན་ལབ་ཀྱི་རེད་པ། དེའི་ཐོག་ལ་ང་ཚོ་གི་འགྱུར་བ་ཆེན་པོ་ཞིག་འདུག་ག་ལ། ང་ཚོ་གི་མཚམས་མཚམས་བརྡབ་གསིག་ནང་ལ་འཐེན་འཁྱེར་ནང་ལ་ད་ཅིག་ཁྲིམས་སྒྲིག་གཞི་དང་བཅའ་ཁྲིམས་ཐོག་ལ་ད་ཡིན་ན་རེད། ནང་ལོགས་ཀྱི་འཐེན་འཁྱེར་ཆགས་ཀྱི་རེད། ཡིན་ན་དེ་མ་འོངས་པ་དེ་འདྲའི་ང་ཚོ་དཀའ་ངལ་སེལ་གྱི་རེད་ཟེར་རེད་པ། ཐུགས་རྗེ་གནང་། ད་མཐའ་དོན་དེ་ཡིན་པ་ཡིན་དུས་རྣམ་པ་ལྷན་རྒྱས་ལ་ཡང་གུས་ཞབས་ཆེད་དུ་ལ་ལུང་ནི་སྐར་མ་2་དེ་བཞག་ཡིན། ད་རྩ་བའི་ཆེ་བོད་རིགས་ཚོགས་པའི་ཚོགས་གཙོ་འདྲ་བོ་གཅིག་དང་ཚོགས་པ་ག་གེ་མོ་གཅིག་གི་ཚོགས་གཙོ་དེ་ད་ར་འོས་བསྡུ་དེ་གདམ་གི་ཡོད་མ་རེད། དེ་མི་མང་རྣམ་པ་གིས་ཡག་པོ་བྱས་ན་མཁྱེན་པ་གནང་ན་ཡག་པོ་ཡོད་རེད་ཟེར་དེ་གཅིག་བཤད་བྱས། དེ་ནི་རྩ་བའི་ཡོ་རོབ་སྤྱི་འཐུས་དེ་ཡོ་རོབ་ཀྱི་སྤྱི་འཐུས་ནས་གདམ་གི་ཡོད་རེད། དེ་ན་ཡིན་ན་ཡང་གཞིས་བྱེས་བོད་མི་ཡོངས་ཀྱི་སྤྱི་འཐུས་ཅིག་ཆགས་ཀྱི་ཡོད་རེད་ལ། གཞིས་བྱེས་བོད་མི་ཡོངས་ཀྱི་མགྲིན་ཚབ་པ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་བྱེད་པར་མཛད་པ་ལ་ཡང་ང་ཚོ་སྤྱི་ཚོགས་དེ་ལྷིང་འཇགས་ཡག་པོ་ཡོང་མཁན་ཅིག་དང་ལྷིང་འཇགས་བཟོ་ཐུབ་མཁན་ཅིག་དང་མདུན་ནས་མདུན་ས་ལ་མདུན་སྐྱོད་བྱེད་ཐུབ་མཁན་ཅིག་དགོས་ཡ་དེ་ཧ་ལས་ཡ་གལ་ཆེན་པོ་ཡིན་པ་ཡིན་དུས། འདི་ལོ་ཡོ་རོབ་ཁག་ལ་བཞུགས་བསྡད་མཁན་བོད་མི་རྣམ་པ་གིས་ཟླ་4་པའི་ཚེས་26་རེས་གཟའ་ཉི་མ་དེ་ལ་ཡ་འོས་ཀྱི་འཕེན་ཡ་དེ་རང་རང་གི་ཐོབ་ཐང་ཆེ་ཤོས་ཡིན་པ་ཡིན་དུས། དེའི་ཐོག་ལ་ཡ་རང་རང་འཕེན་མ་འཕེན་གྱི་རྒྱུ་མཚན་ཆགས་ཀྱི་ཡོད་མ་རེད། འོས་འཕེན་མཁན་དེ་མཉམ་འཇོག་བྱེད་དགོས་ཡ་དེ་ཧ་ལས་ཡ་གལ་ཆེན་པོ་ཡིན་པ་ཡིན་དུས། རྣམ་པ་ལྷན་རྒྱས་ཀྱིས་དེའི་སྐོར་ལ་མཉམ་འཇོག་བྱེད་རོགས་གྱིས་ཟེར་ན་གནད་དོན་གཅིག་དེ་བཤད་ཀྱི་ཡོད། གནད་དོན་བཞི་པ་དེ་གལ་སྲིད་ཀྱི་ཆེ་འོས་དེ་ཐུབ་པ་ཡིན་ན་དེ་རྣམ་པ་ལྷན་རྒྱས་ཡོངས་ཀྱི་སྔོན་འགྲོ་གི་ཐོག་ལ་དཔེ་མི་སྲིད་པའི་འོས་མང་པོ་ཅིག་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་བདེན་པའི་འཐབ་རྩོད་ཐོག་ལ་ཐུགས་བསམ་བཞེས་བྱས་གནང་བ་དེ་ལ་ཧ་ལས་ཡ་གི་དགའ་བའི་སྐྱེ་གི་ཡོད་ལ། མ་འོངས་པ་ལ་རྣམ་པ་ལྷན་རྒྱས་ཀྱིས་རྒྱབ་སྐྱོར་བྱས་པ་ཡིན་ན་ཞབས་འདྲེན་ཞུ་ཡ་དང་ཐུགས་ཕམ་འགྲོ་ཡ་དང་དེ་འདྲའི་གི་གནས་སྟངས་བྱུང་མ་རེད་ལ། དེ་ག་ནང་བཞིན་གྱི་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་མཚན་ཤས་ཅིག་མི་འགྲོ་ཡ་དེ་ཚོ་ཡང་རང་རང་གི་བློ་ཕམ་བཙན་པོ་ཡོད་ཟེར་ན་དེ་བཤད་ཡིན། མཐའ་མ་དེ་ལ་གལ་སྲིད་འོས་ཐུབ་པ་ཡིན་ན་དེ་ནི་ང་ཚོ་བོད་རིགས་ཚོགས་པ་ས་གནས་ཁག་གི་བོད་རིགས་སྤྱི་མཐུན་ཚོགས་པ་དེ་དག་ལ་ཡང་འབྲེལ་བ་བྱས་ནས་གང་ཟག་སྒེར་དང་ལྷག་པར་དུ་གཞོན་སྐྱེས་དེ་དག་ལ་ཡང་དམིགས་སུ་བཀར་མ་ཡང་བསམ་ཚུལ་དུ་བསྡུ་ལེན་བྱས་ནས་ད་ང་རང་གི་དམ་བཅའ་འདྲ་བོ་ཅིག་དེ་འདྲ་ཅིག་ཞུ་གི་ཡོད་ལ། དེ་ནི་དེའི་མི་མང་རྣམ་པའི་ཐུགས་ཀྱི་རེ་བ་དང་ཆུད་ཟོས་དུ་མ་སོང་བ་དེ་ང་རང་གི་མདུན་སྐྱོད་བྱེད་ཡ་དེ་རང་ནུས་གང་ལྕོགས་ཀྱི་ཐོག་ནས་ད་རག་བར་དུ་ལ་ཡ་ཁྱེད་རང་གི་སྒེར་དོན་དེ་ཕར་བཞག་སྤྱི་དོན་ཁུར་ནས་འགྲོ་བསྡད་མཁན་གང་ཟག་ཅིག་ཡིན་པ་ཡིན་དུས། མ་འོངས་པ་ལ་ཡ་དེ་འདྲའི་བྱེད་ཡག་གི་འབད་བརྩོན་དང་ཆོད་སེམས་མདུན་སྐྱོད་བྱེད་ཡག་གི་སྤོབས་པ་དེ་ཡོད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། ཨ་ནི་ཐུགས་རྗེ་གནང་། ཚང་མ་ལོ། ད་རིང་ང་རང་ཚོའི་གི་སྤྱི་འཐུས་འོས་མི་གི་བགྲོ་གླེང་དེ་ལ་ཡང་མཚམས་བཞག་གི་ཡིན། ཨ་ནི་ཡང་བསྐྱར་འགོ་ནས་ཅིག་ཞུ་ཆོག་ཅེས་ང་རང་ཚོའི་རྣམ་དཔྱོད་ལྡན་པའི་བོད་མིའི་འོས་ཀྱི་ལས་འཆར་ཚབ་ཞུས་ནས་ང་རང་ཚོ་ཕྱོགས་སུ་ཡིན་ནའི་ མཐའ་ཡིན་ནའི་རེད། ག་བ་ཡིན་ནའི་ཕྱོགས་ལ་ཡ་འགྲོ་མེད། ང་རང་ཚོའི་ཕྱོགས་གཅིག་ཡོད་པ་ཡིན་ན་འདི་ང་རང་ཚོའི་བོད་རང་ཡིན། བོད་དང་ཨ་ནི་ང་རང་ཚོའི་གི་དམངས་གཙོ་འདི་ནུས་པ་ཤུགས་ཆེ་རུ་བཏང་ཡ་གི་ལས་འགུལ་ཅིག་སྤེལ་ཡ་གི་ཐབས་ཤེས་བྱེད་བྱས་ང་ཚོ་ད་རིང་འདི་ངོ་སྤྲོད་བྱས་པ་ཡིན། འདི་དང་མཉམ་དུ་ང་རང་ཚོའི་གི་རྣམ་དཔྱོད་ལྡན་པའི་བོད་མི་འོས་ཀྱི་ལས་འཆར་འདི་དྲ་ཚིགས་ནང་ལ་ཡ་རྣམ་པ་ལྷན་རྒྱས་ཚོ་གང་གང་ཕེབས་རོགས་གནང་ཟེར་ནས་ཞུ་ཡ་ཡིན། འདི་ནང་ལ་ཡ་དྲི་བ་33འདི་ལན་རྒྱབ་རོགས་གནང་། ཁོ་རང་ཚོ་འོས་མི་གཅིག་པུ་དེ་བརྙན་ཐུང་བརྒྱུད་ནས་བཅར་མཁན་དང་དེ་དངོས་སུ་བཅར་མཁན་ཁོ་རང་ཚོ་གི་བསམ་ཚུལ་དེ་ག་རེ་རེད་འདུག་གཟིགས་རོགས་གྱིས་ཟེར་ནས་རེ་སྐུལ་ཞུ་ཡ་ཡིན། ཡང་བསྐྱར་དེ་ལ་ཡ་དངོས་སུ་བཅར་མཁན་སྤྱི་འཐུས་འོས་མི་རྣམ་པ་ལྷན་རྒྱས་ཚོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་བརྙན་ཐུང་བསྐུར་བ་དེ་ལ་ཡ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ཚང་མ་ལོ་བཀའ་དྲིན་ཆེ། ཐུགས་རྗེ་གནང་།